ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་རག་གི། དེ་སུ་རག་འདུག་ཟེར་ན་ང་རག་འདུག་བ། དེ་རག་ཡ་རེད། དུས་དང་པོར་དེ་སུས་བྱུང་འདུག་ཟེར་ན་དགྲ་དེས་བྱུང་འདུག་བ། དགྲ་དེས་གནོད་པ་བསྐྱལ་བ་ལ་བརྟེན་ནས་ངས་བཟོད་པ་སྒོམ་ཡ་དེ་བྱུང་བ་རེད་བ། གནོད་པ་མ་བསྐྱལ་བ་ཡིན་ན་བཟོད་པ་སྒོམ་ཡ་མི་འདུག་བ། དེ་སོང་ཙང་ད་བཟོད་པའི་འབྲས་བུ་དེ་སུ་ལ་བསྔོ་དགོས་རེད་ཟེར་ན། དགྲ་དེ་ལ་ཕར་བསྔོ་ཤོག་གསུངས་པ་རེད། ཡ་ད་སྐུ་ཞབས་ཁྱེད་ད་རེས་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་བརྟེན་ནས་ང་བཟོད་པ་སྒོམ་ཡ་ཡག་པོ་ཞེ་པོ་ཅིག་རག་སོང་། བཟོད་པའི་འབྲས་བུ་འདི་ང་ད་ལྟ་ཕན་ནུས་སུ་ཁོང་ཁྲོ་ལངས་མཁན་གྱི་དགྲ་དེ་མི་ཚེ་རིང་པོ་ཆོས་སྣང་དཀར་པོ་ཆོས་ལམ་ལ་འགྲོ་བ་བློ་ཁ་ཆོས་ལ་ཕྱོགས་པ་ཆོས་ལ་བར་ཆད་མ་ཡོང་བ་ཡག་པོ་ཅིག་ཡོང་བ་ཤོག་བསམ་བསམ་ཁོ་རང་འཚོ་བ་དེ་ཚོ་དཔེ་བདེ་སྐྱིད་ཉེན་གསུམ་ཕུན་སུམ་ཚོགས་པོ་ཕ་མ་སྤུན་ཀྱག་འཆམ་པོ་ཧྲག་པོ་ཡག་པོ་ཡོང་བ་ཤོག་ཁོ་རང་ལ་ཕར་བསྔོ་ཤོག་གསུངས་པ་རེད། ཁོ་རང་ལ་ཕར་བསྔོ་བ་སྨོན་ལམ་ཐོབ་ཤོག་འདི་ལ་ཐོག་མར་བདར་བའི་རེ་ཞེས་འདི་སུ་དགྲ་དེ་དང་དེ་ལ་ཕར་བདར་དགོས་རེད་གསུངས་པ་རེད། ད་ནི་བདར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་འདི་ལྟར་འདི་ནི་བཟོད་པའི་རྒྱུ། བཟོད་པའི་རྒྱུ་ཨང་ཀི་དང་པོ་དེ་ཁོས་བྱས་འདུག་ག་ཁྱེད་རང་བཟོད་པ་སྒོམ་འདོད་ཞེ་པོ་ཅིག་ཡོད་ནའི་ལས་ཁོ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་དཔེར་ན་ང་ཚོ་དེང་དུས་སུ་དཔེར་ན་སྦྱིན་པ་བཏང་ཡག་སོགས་ཅིག་ཡིན་ནའི་ཡིན་གཅིག་མིན་གཅིག་གི་སྤྲང་པོ་དགོས་ཡ་ཅང་མི་འདུག་ག་ཡིན་གཅིག་ཕུལ་ཡག་འདུག་ཕྱི་མི་ཕུལ་ཡག་འདུག་སྦྱིན་པ་འདྲ་མ་འདྲ་བཏང་ཚུལ་ཤག་ནང་ལ་བསྡད་ཅིག་སྦྱིན་པ་བཏང་འདུག་ག་ཡིན་གཅིག་མིན་གཅིག་གི་ཕ་གི་ད་ལྟ་སློང་མོ་བ་དེ་དགོས་ཡ་ཅང་མི་འདུག་ག་ཁོ་ཡོད་ནའི་སྦྱིན་པ་བཏང་འདུག་ཁོ་མེད་ནའི་སྦྱིན་པ་བཏང་འདུག་ག་ད་བཟོད་པའི་སོགས་དེ། ཁོ་ཡོད་ནའི་བཟོད་པ་སྒོམ་ཡ་འདུག་ཁོ་མེད་ནའི་བཟོད་པ་སྒོམ་ཡ་འདུག་དེ་འདྲའི་ཟེར་ཡ་མི་འདུག་ག་ཁོ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་ད་ཁོ་རང་གི་བཀའ་དྲིན་ལ་བརྟེན་ནས་བཟོད་པ་སྒོམ་ཡ་དེ་བྱུང་ཤག་མ་གཏོགས་ཅིག་ཁོ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་ང་ཚོ་རིགས་གཅིག་ཁོ་རང་བྱུང་ནའི་འགྲིག་ཁོ་རང་མ་བྱུང་ནའི་འགྲིག་ཟེར་འདུག་ག་དཔེར་ན་དེ་ཅིག་ཅག་ཚེ་སྦྱིན་པ་བཏང་ཟེར། སྤྲང་པོ་བྱུང་ནའི་ང་ཚོ་སྦྱིན་པ་བཏང་ཡོད། ཡིན་གཅིག་མིན་གཅིག་གི་སྦྱིན་པ་བཏང་པ་ལ་སྤྲང་པོ་དགོས་ཡ་ཡོད་མ་རེད། དཀོན་མཆོག་ལ་སྦྱིན་པ་བཏང་ནའི་ལ་འགྲིག་གི་འདུག་ག་ཡ་ཡིན་གཅིག་བཏང་དེ་ཕུལ་བཞག་ན། དེ་ཁོ་སྦྱིན་པ་ག་འདྲས་བཏང་བཏང་རེད་འདུག་ག་ཁོ་བྱུང་ནའི་འགྲིག་ཁོ་མ་བྱུང་ནའི་འགྲིག་ཟེར་ནས་ཞུ་ཡ་འདུག་ག་ཁོ་ཁོ་ན་ལ་བརྟེན་ནས་ཡོང་དགོས་པ་ཅང་མ་རེད་པ། ད་བཟོད་པ་དེ་ཁོང་ཁྲོ་ལངས་མཁན་དེ་བྱུང་ནའི་འགྲིག་མ་བྱུང་ནའི་འགྲིག་ཟེར་ཡ་མི་འདུག་ག་ཁོང་ཁྲོ་ལངས་མཁན་དེ་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་ཡིན་གཅིག་མིན་གཅིག་གི་ཁོང་ཁྲོ་ལངས་མཁན་ཞིག་དགོས་འདུག་ག་ཁོང་ཁྲོ་ལངས་མཁན་ཁོ་ན་ལ་བརྟེན་ནས་བཟོད་པ་ཡོང་དགོས་འདུག་ག་དེ་སོང་ཙང་བཟོད་པའི་རྒྱུ་དེ་ཁོ་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད་དེ་སོང་ཙང་བཟོད་པའི་འབྲས་བུ་དེ་ཁོ་ལ་ཕར་བསྔོ་ཤོག་གསུངས་པ། ཁོ་ཚེ་རིང་པོ་ཡོང་ཡ་སྐྱིད་པོ་ཡོང་ཡ་དེ་འདྲ་ལ་ཕར་བསྔོ་ཤོག་འོ་འདུག་ཟེར་གྱི་རེད། འདི་ལྟར་འདི་ནི་བཟོད་པའི་རྒྱུ་ཞེས་ད་ཁོ་བཟོད་པའི་རྒྱུ་རེད་དེ་ཡོད་རེད། རྒྱུ་ཆགས་བསྡད་ཡོད་རེད། ད་ཡང་བསམ་བློ་གཏང་གི་ཡོད་རེད་ད། དགྲ་དེ་ལ་བཟོད་པ་སྒོམ་ཤོག་བསོད་ནམས་འདི་བསྔོ་དགོས་ཡ་ཅང་ཡོད་རེད་པས། ཁོའི་དོན་དག་ལ་སྨོན་ལམ་རྒྱག་དགོས་ཡ་ཅང་ཡོད་རེད་པས། ག་རེ་ཟེར་ན་ཁོས་ཕ་ནས་ཚུར་གནོད་སྐྱེལ་ཡོང་དུས་ཁྱོད་རང་ལ་གནོད་སྐྱེལ་བསམ་བསམ་གྱི་བསམ་བློ་ཞིག་འཁྱེར་བྱས་གནོད་སྐྱེལ་བ་རེད་མ་གཏོགས་ངས་ཁོའི་རྒྱུད་ལ་བཟོད་པ་ཅིག་སྒྲུབ་པ་བྱེད་ཡ་བསམ་དེ་འདྲའི་གི་ཅིག་བསམ་བློ་ཞིག་འཁྱེར་བྱས་ཁོས་གནོད་སྐྱེལ་མེད་པ། དེ་སོང་ཙང་དགྲ་དེ་ལ་ཅིག་རྩ་ཆེན་པོ་བརྩི་དགོས་ཡ་གང་ཡོད་རེད་པས་ཟེར་གྱི། དེ་འདྲ་ཡིན་ན། ང་ཚོས་དཔེ་ཆ་ལ་རྩ་ཆེན་པོ་བརྩི་དགོས་ཡ་ཅང་མི་འདུག་ག་ག་རེ་ཟེར་ན་དཔེ་ཆས་ང་ཚོ་དཔེ་ཆ་ལྟ་མཁན་དེ་ག་ལ་ཕན་ཐོགས་བསམ་བསམ་ཅང་ཡོད་མ་རེད་པ། དཔེ་ཆ་ཁོ་རང་ཞུ་དགོས་རེད་པ། ཡོན་ཆབ་ཕུལ་ཡ་ལ་རྩ་ཆེན་པོ་བརྩི་ཡ་ཅང་མི་འདུག་ག་ཡོན་ཆབ་ཀྱིས་ང་ཚོ་ཕུལ་མཁན་དེ་ལ་ཕན་ཐོགས་བསམ་བསམ་ཅང་མེད་པ། ཨ་ནི་སྐུ་མདུན་དེ་ལ་ཕྱག་འཚལ་མཆོད་པ་ཕུལ་བྱེད་དགོས་ཡ་ཅང་མི་འདུག་ག་སྐུ་མདུན་དེས་ང་ཚོ་ཕྱག་འཚལ་མཁན་དེ་ལ་ཕན་ཐོགས་བསམ་བསམ་ཅང་མེད་པ། ག་རེ་ཟེར་ན་སྐུ་མདུན་དེ་ནི་དད་པ་རེད། ཕན་ཐོགས་བསམ་བསམ་ལ་ཕར་བཞག་ཁ་གྲག་ཡ་ཡོད་མ་རེད། ད་མི་དེ་ལ་དད་པ་བྱས་ན་བསོད་ནམས་ཕུན་སུམ་ཚོགས་པ་ཐོབ་ཀྱི་ཡོད་རེད་མ་གཏོགས་ཅིག་གི། ཅེས་ཁྱད་མི་འདུག་ཨ། འདི་ག་ལ་ད་ཨ་ནི་མང་པོ་ཞིག་ཐལ་འགྲོ་གི་འདུག་ཨ་ཟེར་གྱི་ཡོད་རེད། ཡིན་གཅིག་མིན་གཅིག་གི་ཕ་གིའི་གཅིག་རྩ་ཆེན་པོ་བརྩི་དགོས་བྱེད་པ་ལ་ཕ་གིས་སོ་སོ་ཚོའི་ཕན་ཐོགས་བསམ་བསམ་གྱི་བསམ་བློ་ཅིག་ཡོད་དགོས་དོན་མེད་ཀྱི་བསམ་བློ་བཏང་གི་བསྡད་ན། བརྒྱད་སྟོང་ཡང་རྩ་ཆེན་པོ་ཅང་མ་རེད་པ། ག་ཟེར་ན་བརྒྱད་སྟོང་ལ་སེམས་མེད་ཙང་བརྒྱད་སྟོང་ཀློག་མཁན་གྱི་མི་དེ་ལ་སྦྱིན་བདག་ལ་ཕན་ཐོགས་པ་བྱེད་ཨ་ཟེར་བསམ་བློ་ཅང་མེད་པ་བྱས་བརྒྱད་སྟོང་ལ། འདི་ག་ལ་ད་ཁྱད་མཚར་འདུག་ག་མང་པོ་ཞིག་རྩ་མ་ཤེས་པ་ཆགས། མཆོད་རྟེན་ལ་ཆོས་ཅང་ཡོད་མ་རེད། སྐོར་ར་བསགས་ཀྱི་དེ་ནི་ག་ཟེར་ན་མཆོད་རྟེན་ལ་སྐོར་ར་བསགས་ནས་སྐོར་ར་རྒྱག་མཁན་དེ་ག་ལ་ཕན་ཞིག་ཐོགས་པ་བྱེད་ཨ་བསམ་ཁོ་ཚོ་ཚེ་རིང་པོ་ཡོང་ཤོག་བསམ་མཆོད་རྟེན་དེ་བསམ་གཏོང་གི་མེད་པ། བསམ་བློ་འཁོར་ཡ་མེད་པ། ཁྱོད་རང་ག་རེ་ཟེར་ན་དགྲ་དེ་རྩ་ཆེན་པོ་མ་རེད། ག་རེ་ཟེར་ན་དགྲ་དེ་ཁྱོད་རང་ལ་ཕན་ཐོགས་བསམ་བསམ་བསམ་བློ་ཡོད་མ་རེད། ང་ཚོ་ད་ལྟ་དགྲ་དེ་རྩ་ཆེན་པོ་རེད་ལབ་རེད་བ། བཟོད་པའི་རྒྱུ་ཁོས་བྱས་རེད། དགྲ་དེ་རྩ་ཆེན་པོ་རེད་ལབ་མི་འདུག་དགྲ་དེ་རྩ་ཆེན་པོ་མ་རེད། ག་རེ་ཟེར་ན་དགྲ་དེ་ལ་ཁྱོད་ཕན་ཐོགས་བསམ་བསམ་བློ་ཡོད་མ་རེད། འདི་ལ་ངས་ད་ནི་དཔེ་ཆ་འདི་ཚོ་གང་ལ་རྩ་མ་ཆེ་བའི་ཆགས་འགྲོ་འདུག་གལ་ཏེ་བདག་ལ་གནོད་བྱས་པས། བསམ་ཡོད་མཆོད་བྱ་མིན་ཞེ་ན་ཞེས། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་མཆོད་བྱ་མིན་ཞེ་ན། དགྲ་ལ་མཆོད་དགོས་ཡ་ཡོད་མ་རེད། དགྲའི་དོན་དག་ལ་བསྔོ་བ་སྨོན་ལམ་འདེབས་དགོས་ཡ་ཡོད་མ་རེད། དེ་དེ་འདྲ་མ་རེད། ད་སོ་སོ་ལ་བརྟེན་ནས་ཁེ་བཟང་ཞིག་རག་གི་ཡོད་ཙང་ཕ་གིས་སོ་སོ་ལ་ཕན་ཐོགས་བསམ་བསམ་ཡོད་ནའི་འདྲ་མེད་ནའི་འདྲ། དཔེར་ན་ང་ཚོ་སྨན་ཟ་དུས་སྨན་གྱིས་ནད་པ་ཕན་ཨ་བསམ་བསམ་ཅང་མེད་པ། སྨན་གྱི་ངོས་ནས་བསམ་དེ་འདྲ་ཅང་ཁོག་མ་རེད། ཡ་ད་ད་རེས་ཁོས་ང་ཟས་སོང་ན་ངས་ཁོའི་རྒྱུད་ལ་ཡོད་དུས་ཉོ་གི་ན་ཚ་དེ་མེད་པ་བཟོ་ཨ་བསམ་བསམ་ཅང་སྨན་གྱིས་དེ་འདྲ་བསམ་འདྲ་ཅང་ཁོག་མ་རེད་པ། རེད་དེ་ཁོ་བསམ་བློ་ཅང་ཡོད་མ་རེད། ཁོ་རང་སེམས་མེད་ཀྱི་བེམ་པོ་རེད་དེ། ཟས་པ་ཡིན་ན་ནད་དེ་དང་དེ་ལ་ཕན་གྱི་ཡོད་ཙང་ཨ་ནི་ང་རང་ཚོ་དེ་ཕན་པ་དེ་ལ་ཡང་རྩིས་བྱས་ཨ་ནི་སྨན་དེ་རྩ་ཆེན་པོ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་པ། མི་ངས་སྨན་ཡིན་ཞེས་ཨ་ནི་གོང་ཆེན་པོ་དེ་ལ་སྤྲད་བྱས་ཉོ་གི་ཡོད་རེད་པ། སོ་སོ་གཅིག་གང་ལྟར་སོ་སོ་ལ་ཁེ་བཟང་རག་ཡ་ཅིག་ལ་བསམ་བློ་བཏང་བྱས་ཨ་ནི་ཕར་ཕྱོགས་རྩ་ཆེན་པོ་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་གི་ཕར་ཕྱོགས་ཀྱིས་སོ་སོ་ལ་ཕན་བསམ་བསམ་བསམ་བློ་དགོས་མ་རེད་གསུངས་པ་རེད། དགྲ་དེ་ལ་བརྟེན་ནས་སོ་སོ་ཁེ་བཟང་ཆེན་པོ་ཞིག་རག་ཡོང་གི་འདུག་ག་ག་རེ་ཟེར་ན་བཟོད་པ་སྒོམ་ཡ་རག་གི་འདུག་ག་ཁོ་ང་ལ་དེ་བཟོད་པ་སྒོམ་མཁན་གྱི་མི་དེ་ལ་ཕན་ཐོགས་བསམ་བསམ་བསམ་བློ་ཡོད་ན་ཡང་འདྲ། ཕན་མ་ཐོགས་བསམ་བསམ་བསམ་བློ་ཡོད་ན་ཡང་འདྲ། ག་རེ་ཡོད་ནའི་ཁོ་རའི་ངོས་ནས་བསམ་བློ་ག་རེ་ཡོད་ནའི་ཡོད། དཔེར་ན་ང་ཚོའི་ཨེམ་ཆི་དེ་གཅིག་པ་གཅིག་རྐྱང་རེད། དངོས་གནས་རང་ང་ཚོ་བསམ་བློ་གཏོང་ཤོག་ཨ། དཔེར་ན་ང་ཚོས་གཅིག་སྨན་ཁང་ལ་ཡ་ཨེམ་ཆི་བསྟེན་ག་འགྲོ་དུས་ད་ཨེམ་ཆི་ཁོ་རང་ག་རེ་ཡིན་ནའི་ཡིན། འོ་ད་ལས་བཟང་ཡིན་ནའི་ཡིན། གཙང་པ་ཡིན་ནའི་ཡིན། ནག་ཕྱོགས་ཡིན་ནའི་ཡིན། ག་རེ་ཡིན་ནའི་ཡིན། གང་ལྟར་ཨེམ་ཆི་དེ་ལ་བརྟེན་བྱས་ངའི་ན་ཚ་དེ་རྩད་ཆོད་པ་གཅིག་དང་ངའི་ན་ཚ་དེ་མེད་པ་དེ་ཨེམ་ཆི་དེས་བཟོ་ཐུབ་ཀྱི་འདུག་ན་དེ་འགྲིག་ཤག་ཨེམ་ཆི་ཁོ་རང་ག་རེ་ཡིན་ནའི་ཡིན། ཨེམ་ཆི་དེ་བྱེད་དགོས་ཅང་མི་འདུག་ཨ། ད་གང་ལྟར་ཨེམ་ཆི་དེ་ངའི་ན་ཚ་དེ་ཡག་པོ་རྩད་ཆོད། ངའི་ན་ཚ་དེ་ལ་ཕན་ཡག་གི་སྨན་ཅིག་ཨེམ་ཆི་དེ་ལ་བསྟེན་ཡག་ཡོད་པ་གཅིག་དང་ངའི་ན་ཚ་དེ་མེད་པ་དེ་ཨེམ་ཆི་དེས་བཟོ་ཐུབ་རོགས་ཟེར་ན་ཨེམ་ཆི་དེ་ངའི་ངོས་ནས་རྩ་ཆེན་པོ་ཆགས་རེད། ག་ཟེར་ན་ངའི་ན་ཚ་དེ་ཨེམ་ཆི་དེས་མེད་པ་བཟོས་སོང་བ། ཨེམ་ཆི་ཁོ་རང་ལུང་པ་ག་རེ་ཡིན་ནའི་ཡིན། མི་ག་འདྲ་ཡིན་ནའི་ཡིན། དེ་ལྟར་ཨེམ་ཆི་རྩད་བཅད་མ་བཅད་རྩད་ཀྱི་དེ་ནི་ཆོ་ག་རེ་རེད། ད་དེ་ཁོ་ན་ཚ་རྩད་ཆོད་མ་ཆོད་སོ་སོའི་ངོས་ནས་ད་ལྟ་ཁ་ཚ་དགོས་གཏུགས་བྱས་ནས་མར་མེད་པ་བཟོ་དགོས་པ་དེ་ན་ཚ་དེ་རེད་བ། དེ་ནང་བཞིན་བྱས་ནས་དགྲ་ཁོ་རང་ག་རེ་ཡིན་ནའི་མིན་ནའི་ཡིན་ཡང་དགྲ་དེ་ལ་བརྟེན་བྱས་ང་ལ་ཡང་བཟོད་པ་སྒྲུབ་ཡག་གི་རྒྱུ་རྩ་ཆེན་པོ་ཞིག་བྱུང་སོང་བ། ཕན་ཐོགས་བྱུང་སོང་བ། དེ་སོང་ངའི་ངོས་ནས་ཁོ་རྩ་ཆེན་པོ་ཡིན་ཟེར་བ་རྒྱུ་མཚན་དེ་རེད། ཁོ་རང་ཅི་ལྟར་ག་རེ་ཡིན་ནའི་མིན་ནའི། སངས་རྒྱས་ཡིན་ནའི་འདྲ་སེམས་ཅན་ཡིན་ནའི་འདྲ་ག་རེ་ཡིན་ནའི་ཡིན། ངའི་ངོས་ནས་རྩ་ཆེན་པོ་ཞེ་པོ་ཞིག་རེད། དཔེ་རྩ་ཆེན་པོ་ཞིག་རེད། དཔེར་ན་སྤྱོད་འཇུག་ཆེན་པོ་དེ་མི་སྤྱི་བཏང་ཅིག་ངོས་ནས་བརྩིས་ན་རྩ་ཆེན་པོ་ཡིན་ནའི་མིན་ང་ཚོས་མི་ཤེས། མི་ང་ཚོ་འདུག་བལྟས་འདུག་ད་ཧ་ལས་རྒྱུ་འདུག་བ། ཞེ་པོ་རྩ་ཆེན་པོ་འདུག་ག་རེ་ཟེར་ན་ང་ཚོའི་ནང་དུ་མར་ཀློག་འདུག་ད་ཞེ་པོ་ཅིག་ཕན་གྱི་འདུག་ཕན་ཐོགས་ཀྱི་འདུག་ཨོ་ཞེ་པོ་ཅིག་རེད་ཤག་བསམ་ཞིག་དྲན་གྱི་འདུག་མི་གཞན་པས་ག་བརྩིས་ནའི་བརྩིས། ཡག་པོ་རེད་ཟེར་ནའི་ཟེར། སྡུག་ཅག་རེད་ཟེར་ནའི་ཟེར། ང་རའི་ངོས་ནས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། འགྲིག་པ་རེད། ཕན་ཐོགས་དགོས་ངེས་ཅིག་ལ་ཕན་པ་རེད། འགྲིག་པ་རེད་བ། ད་དགྲ་ཁོ་རང་ངོས་ནས་ང་ཕན་ཐོགས་སོང་བསམ་བསམ་བློ་འཁོར་མ་རེད་ཤག་དེ་ནས་ཨ་ནི་སྨན་མ་བལྟས་ནི། རེད་བ། ག་རེ་ཟེར་ན་སྨན་གྱི་ངོས་ནས་ནད་པ་ཕན་ཨ་བསམ་བསམ་བློ་མེད་པ། ཨ་ནི་ག་ཚོད་ག་ཚོད་ནས་ལྟོ་ཡང་མ་ཟོས་ད། ག་རེ་ཟེར་ན་ལྟོ་དེ་ཁོའི་གྲོད་ཁོག་དེ་རྒྱགས་བྱེད་ཨ་བསམ་བསམ་བློ་མེད་པ། ཨ་ནི་གོས་ལོག་ཡང་མ་གོན་ད། ཁོ་མ་རྒྱགས་པ་ངས་བྱེད་ཨ་བསམ་བསམ་བློ་གོས་ལོག་ལ་མེད་པ། ནང་ལ་ད་ནི་མང་པོ་ཞིག་ཤོར་འགྲོ་གི་ད། ཁྱད་མཚར་ཞེ་པོ་ཅིག་རེད། དཔེ་ཁྱད་མཚར་ཞེ་པོ་ཡོད་གསུངས་པ། གལ་ཏེ་བཟོད་ཐུབ་བསམ་མེད་པས། བདག་དེ་ཆོས་ཅན་མི་ཤེས་ན། གྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། ཨ་ནི་དམ་པའི་ཆོས་ལ་རྩ་ཆེན་པོ་མ་བརྩི་ད་ཟེར་གྱི་རེད། ག་རེ་ཟེར་ན་དམ་པའི་ཆོས་ཀྱིས་ཆོས་བྱེད་མཁན་གྱི་མི་དེ་ལ་ཕན་ཐོགས་ཨ་བསམ་བསམ་བློ་མི་འདུག་ག་དམ་པའི་ཆོས་ལ་མཆོད་ཕུལ་ཡ་མི་འདུག་ག་སྐུ་མདུན་དེ་ཚོ་གང་ག་ལ་མཆོད་ཕུལ་ཡ་མི་འདུག་ག་ད་ཡང་ཁོ་དེ་འགྲིག་གི་མ་རེད་ཤག་རེད། ག་རེ་ཟེར་ན་ཆོས་ཀྱིས་ཕན་ཐོགས་སོང་བསམ་བསམ་བློ་ཡོད་མ། གནོད་སྐྱེལ་སོང་བསམ་བསམ་བློ་ཡོད་མ་རེད། དགྲ་དེས་ཕན་ཐོགས་སོང་བསམ་བསམ་བློ་མེད་ན་གནོད་སྐྱེལ་ཨ་བསམ་བསམ་བློ་ཡོད་ད། དེ་སོ་སོ་ཚོས་གནོད་སྐྱེལ་ཨ་བསམ་བསམ་བསམ་བློ་ཡོད་མཁན་གྱི་མི་གཅིག་ལ་ཡ་ཕར་རྩ་ཆེན་པོ་རེད་ཟེར་གྱི་དེ་ནི་དེ་འགྲིག་གི་རེད། ཡང་ཁོ་སྐད་ཆ་རྣོ་པོ་བཤད་མི་འདུག་ག་ད་ཕར་ད་ག་དེ་གནོད་དུས་ག་རེ་ག་རེ་ཟེར་ན། གནོད་སྐྱེལ་སོང་བསམ་བསམ་བློ་ཡོད་མཁན་གྱི་མི་གཅིག་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད་མ་གཏོགས་ཕན་ཐོགས་སོང་བསམ་བསམ་བློ་ཡོད་མཁན་གྱི་མི་གཅིག་ལ་བརྟེན་ནས་བཟོད་པ་སྒོམ་ཡ་ཡོད་མ་རེད་པ། ཨེམ་ཆི་ལ་བརྟེན་ནས་བཟོད་པ་སྒོམ་ཡ་མི་འདུག་ག་ཟེར་གྱི་རེད། ད་ལྟ་ང་ཚོ་བཟོད་པའི་སྐད་བཤད་ཀྱི་ཡོད་པ། བཟོད་པ་སྒོམ་དགོས་རེད་ཟེར་ནས་ཟེར་གྱི་ཡོད་རེད་པ། བཟོད་པ་དེ་ག་པར་བརྟེན་ནས་ཡོང་དགོས་རེད་ཟེར་ན་ངས་ཁོ་གནོད་སྐྱེལ་ཨ་བསམ་བསམ་གྱི་བསམ་བློ་དེ་འདྲ་འཁོར་དུས་ནི་མི་གཅིག་ལ་བརྟེན་བྱས་ཨ་ནི་གནོད་སྐྱེལ་ཨ་ནི་དེ་ལ་བཟོད་པའི་བཟོད་པ་དེ་ཡོང་གི་ཡོད་རེད་པ། ཨེམ་ཆི་ནང་བཞིན་བྱས་ནས་ངས་ཁོ་ཕན་ཞིག་ཐོགས་ཨ་བསམ་བསམ་བློ་ཞིག་འཁོར་ཨ་ནི་དེ་ལ་བརྟེན་ནས་ཕན་ཞིག་ཐོགས་བྱས་ཨ་ནི་བཟོད་པ་སྒོམ་ཡ་དེ་ཡོང་གི་མེད་པ། བཟོད་པ་ཕན་ཐོགས་ལ་བརྟེན་ནས་ཡོང་གི་མེད་པ། བཟོད་པ་གནོད་པ་ལ་བརྟེན་ནས་ཡོང་གི་ཡོད་རེད་པ། ཁྱོད་ག་རེ་ཟེར་གྱི་རེད་ད། འོ་དེ་རེད་པ། སྨན་པ་བཞིན་དུ་ཕན་བརྩོན་ནའང་། བདག་གི་བཟོད་པ་ཇི་ལྟར་འགྲུབ། ཨེམ་ཆི་ནང་བཞིན་བྱས་ནས་ཕན་ཐོགས་ཡ་རྐྱང་རྐྱང་ལས་ཀ་ཚོ་ཆུང་ལ་ཚུར་ཕན་ཐོགས་རྐྱང་རྐྱང་ལས་ཀ་བྱས་ན་ངས་བཟོད་པ་གང་འདྲ་སྒོམ་དགོས་རེད། བཟོད་པ་སྒོམ་ཡ་མེད་པ། བཟོད་པ་ཟེར་དུས་ག་པར་བཟོད་པ་ཟེར་ན་གནོད་པ་ལ་བཟོད་པ། གནོད་པ་ལ་སྡུག་རུས་རྒྱག་ཐུབ་པ་དེ་རེད་པ། ཨ་ནི་ཨེམ་ཆི་ཕ་ནས་ཚུར་ཕན་ཐོགས་དགོས་རེད་མ་གཏོགས་གནོད་སྐྱེལ་གྱི་མེད་པ། བཟོད་པ་དེ་གནོད་སྐྱེལ་མཁན་དེ་ག་ལ་བརྟེན་ནས་མ་སྒོམ་པ་བྱས་ཕན་ཐོགས་མཁན་དེ་ག་ལ་བརྟེན་ནས་བཟོད་པ་སྒོམ་རྒྱུ་ཡིན་པ་རེད། འདི་ལ་ད་ཨ་ནི་བླ་མ་ལ་བརྟེན་ནས་བཟོད་པ་སྒོམ་ཡ། ཆོས་གྲོགས་ལ་བརྟེན་ནས་བཟོད་པ་སྒོམ་ཡ། སྐུ་མདུན་ལ་བརྟེན་ནས་བཟོད་པ་སྒོམ་ཡ་ཟེར་ཁྱད་མཚར་འདྲ་ལེན་དགོས་རེད་པ། འོ་དེ་ཟེར་བ་ཡག་པོ་འདུག་སྨན་པ་བཞིན་དུ་ཕན་བརྩོན་ནའང་། བདག་གི་བཟོད་པ་ཇི་ལྟར་འགྲུབ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་རྣམས་འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་གྲགས། བསྟན་པའི་མྱུ་གུ་གསལ་བྱེད་ཤོག་ཆོས་ཀྱི། འོ་ཡ་ད་ཅིག་གསན་ཤོག་ཨ། ང་རང་ཚོ་རྗེ་རིན་པོ་ཆེ་ད་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་བཞུགས་ཀྱི་རེད་པ། རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ནང་ལ་ཡ་ག་རེ་གསུངས་ཤོག་རེད་ཟེར་དུས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པས། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མེད་པར་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་གསུངས་པ་ལྟར། ད་ང་རང་ཚོ་ལ་ཡང་ཅིག་མི་ལུས་རྙེད་ནས་ཟེར་ན་ཡང་འདྲ། གང་ལྟར་སྐྱེ་བ་ཕྱི་མ་ཟེར་ན་ཡང་འདྲ། ཚེ་འདི་ཟེར་ན་ཡང་འདྲ། ག་འདྲ་ཞིག་ལ་བལྟས་ཡིན་ནའི་ལས་ཅིག་ཕ་ནས་ཚུར་འགལ་རྐྱེན་བཟོས་ཡོང་མཁན་གྱི་རྒྱུ་དེ་གཉིས་ཆགས་ཡོད་རེད། ཚེ་འདི་ལ་ཞེན་པའི་ཞེན་པ་དེ་དང་། ཨ་ནི་སྐྱེ་བ་ཕྱི་མའི་ཅིག་བདེ་སྐྱིད་ལ་སོགས་པ་དང་འདི་ལ་ཞེན་པའི་ཞེན་པ་བྱས་ནས་ཞེན་པ་གཉིས་ཀྱིས་བཅིངས་བསྡད་ཀྱི་ཡོད་རེད་པ། ད་འདི་ཕར་ག་འདྲས་ཕར་མེད་པ་བཟོ་དགོས་ཟེར་ན་དལ་འབྱོར་རྙེད་དཀའ་བ་བསམ་བློ་གཏོང་ཡ། འཆི་བ་མི་རྟག་པ་བསམ་བློ་གཏོང་ཡ། སྐྱབས་འགྲོ་བསམ་བློ་གཏོང་ཡ། ལས་རྒྱུ་འབྲས་བསམ་བློ་གཏོང་ཡ་བྱས་ནས་ང་རང་ཚོ་སྐྱེས་བུ་ཆུང་ངུ། ཨ་ནི་ཅིག་ཆོས་ཀྱི་ཡན་ལག་ལ་ཡ་ད་འདི་གའི་བསམ་བློ་བཏང་དགོས་རེད་གསུངས་པ་རེད། ཨ་ལས་ཨང་དང་པོ་ལ་ག་རེ་བཏང་དགོས་རེད་ཟེར་ན་དལ་འབྱོར་རྙེད་དཀའ་བ་དེ་བསམ་བློ་བཏང་དགོས་རེད། ད་ད་ལྟ་ང་རང་ཚོ་ཐོབ་བསྡད་འཇོག་གི་དལ་བརྒྱད་འབྱོར་བཅུ་ཚང་བསྡད་འཇོག་གི་མི་ལུས་ཤོར་བ། འདི་ཅིག་རྩ་ཆེ་ཆུང་དུ་མ་སོང་ནས་ག་འདྲས་ཞིག་རེད་ལབ་ཡིན་ན། ད་འདི་ཞེ་པོ་ཅིག་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཅིག་རྩ་ཆེན་པོ་ཟེར་ནས་ཁོ་བཙོག་ཁ་ཆེན་པོ་ཡིན་ན་གོང་ཐང་ཁུག་ཡག་བཟོ་ད་དེ་འདྲའི་གི་ཐོག་ནས་རྩ་ཆེན་པོ་ཟེར་དུས་གང་མ་རེད་དེ། སོ་སོའི་ཅིག་འདི་ཕྱི་ལེགས་ཚོགས་ཐམས་ཅད་ཚེ་རབས་གཏན་གྱི་བདེ་སྐྱིད་སྒྲུབ་པ་ཡིན་ན། ད་རྟེན་འདིའི་སྟེང་ནས་ཡང་སྒྲུབ་ཐུབ་མཁན་གྱི་ཨ་ནི་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བསྡད་འཇོག་གི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་བྱས་ནས་རྟེན་འདི་ཆགས་བསྡད་ཡོད་རེད་པ། ད་ད་ལྟའི་དེ་འདྲས་ཤིག་རྙེད་ཡག་དེ་ཕལ་ཆེར་ད་ད་ལྟ་ཙམ་ཞིག་རེད་མ་གཏོགས་ཅིག་ད་ཕྱིས་འབྱུང་ཕན་ཆད་ལ་ཡང་ང་ཚོ་བསམ་བློ་བཏང་ནས་རྙེད་ཡག་གི་ཅིག་རེ་བ་བརྒྱབ་ཡིན་ན་ཧ་ལམ་ད་རྙེད་མ་སྲིད་པ་ལྟ་བུ་ཞིག་དེ་འདྲས་ཆགས་བསྡད་ཡོད་རེད། རྙེད་མི་སྲིད་པ་ལྟ་བུ་ཞིག་དེ་འདྲས་ཀྱི་ཅིག་ད་རྟེན་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རྟེན་རྩ་ཆེན་པོ་འདི་ཐོབ་སྡོད་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་ཚེ་རབས་གཏན་ལ་ཡང་ཕན་ཐོགས་ཡག་གི་ལས་ཀ་ཅིག་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་ཅིག་གསེར་རེ་སྒོ་རྩེ་ཅིག་ཡོད་པ་ཡིན་ན། ད་འདི་ཕར་བཙོངས་བྱས་ཨ་ནི་སོ་སོ་ཅིག་ཁྱིམ་ཚང་ནང་ལ་རྒྱུ་ཅ་ལག་ཡིན་ནའི་འདྲ། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ག་རེ་ཡིན་ནའི་ད་འདི་སྒྲུབ་ཐུབ་པ་ཅིག་བཟོ་དགོས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ན་ང་རང་ཚོ་ལ་ཡང་དལ་བརྒྱད་འབྱོར་བཅུ་ཚང་བསྡད་ཡོད་པའི་མི་ལུས་དཔེ་མི་སྲིད་སྤུས་དག་པོ་ཞིག་ཐོབ་བསྡད་ཡོད་རེད། དེ་ཐོབ་བསྡད་ཡོད་འདི་ད་ང་ཚོ་ད་ལྟ་བེད་སྤྱོད་བཏང་ནས་ད་ལྟ་ང་ཚོ་ཁོ་ལ་ལྟོ་སྟེར་གྱི་ཡོད་རེད། ཁོ་ལ་གོས་ལོག་གཡོག་གི་ཡོད་རེད། ད་དེ་ཕར་ཁོ་ལ་ལྟོ་སྟེར་ཁོ་ལ་གོས་ལོག་གཡོག་ཡོད་རེད། ཚུར་ཅིག་དགོས་མཁོ་དེ་ག་རེ་སྒྲུབ་དགོས་རེད་ཟེར་ན། ཨ་ནི་སོ་སོ་ལ་ཡང་ཚེ་འདི་ལ་ཡང་གྱོང་མ་དགོས་པ་ཅིག་དང་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་གྱོང་མ་དགོས་པ་ཅིག་གིས་ད་མི་ལུས་ཡག་པོ་ཞིག་ད་སྐྱེལ་དགོས་ཀྱི་རེད་པ། དེ་ཡོང་བ་བྱེད་པ་ལ་ཡང་ད་ག་བསམ་བཏང་དགོས་ཟེར་ན་རྙེད་དཀའ་བ་བསམ་བཏང་དགོས་རེད་ཟེར། དཔེར་ན་ང་ཚོ་ཡོད་ཚད་ཞིག་ཡོད་ད་བླ་མ་དེ་འདྲས་ཀྱི་གསུང་ཆོས་མ་གནང་དཔེ་ཆ་ནང་ལ་མ་བཤད་ཡོང་དུས། སྲན་མ་སྤར་གང་ཡོད་རེད་པ། ང་ཚོས་སྲན་མ་ཟེར་གྱི་འདུག་པ། སྲན་མ་སྤར་གང་ཡོད་པ་ནི་དེ་རྩིག་པའི་ལས་ཕར་གཏོར་བ་ཡིན་ན། ཨ་ནི་སྤྱིར་བཏང་གཅིག་ད་སྲིད་པའི་ལས་ནི་ཡང་བཙས་མ་འདོད་ཟེར་ཡ་དེ་ཁག་པོ་ཁག་པོ་རེད་བ། ད་བཙས་མ་རེ་གཅིག་རེ་གཉིས་དེ་འདྲའི་སྲིད་པའི་ཕོ་བ་གཅིག་ད་ལྟ་འོག་སྲིན་དུང་བ་ད་དེ་འདྲའི་གི་གཅིག་ཀོང་ཏོ་འདོད་ཡོད་པ་ནི་དེ་འདྲའི་ནང་ལ་ཁོང་བཅས་སྐུ་ཁ་བཅས་འདོད་སྲིད་རེད་མ་གཏོགས་གཅིག་སྤྱིར་བཏང་ཕར་སྲིད་པའི་ལས་ནི་བཙས་མ་ཤོད་པ་ནི་བཙས་མ་གང་ག་མར་འོག་ལ་མར་ཟག་ཡོང་ནས་བཞག་བསྡད་ཡོད་རེད་བ། དེ་ལས་ཀྱང་མི་ལུས་དེ་ཐོབ་དཀའ་བ་ཡིན་ཕྱིར་ད། མི་ལུས་ད་ག་རང་ཞིག་ད་གཅིག་ཐོབ་དཀའ་བོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་འདུག་བསམ་བློ་བཏང་ཡོང་དུས། མི་ལུས་དེ་ཐོབ་དཀའ་བ་ཡིན་བསམ་བསམ་བསམ་བློ་ཞིག་ཡོང་གི་རེད་བ། ག་རེ་ཟེར་ན་བོད་ལ་ནི་མི་མང་པོ་ཞེ་པོ་ཞིག་འདུག་རྒྱ་ནག་ལ་ནི་མི་མང་པོ་ཞེ་པོ་འདུག་འཛམ་བུ་གླིང་ལ་མི་མང་པོ་ཞེ་པོ་ཞིག་འདུག་མི་ལུས་དེ་ཐོབ་དཀའ་བོ་ཡིན་ས་མ་རེད་བསམ་བསམ་ཞིག་ཡོད་དེ། མི་ལུས་ཙམ་ཐོབ་དཀའ་བོ་རེད་ཟེར་ནི་ང་ཚོ་ལབ་ཀྱི་ཡོད་མ་རེད། ད་ག་རེ་ཐོབ་དཀའ་བོ་རེད་ཟེར་ལབ་ཡོང་དུས་དལ་འབྱོར་གྱི་མི་ལུས་དེ་དཔེ་མི་སྲིད་ཀྱི་ཐོབ་དཀའ་བོ་ཆགས་བསྡད་ཡོད་རེད། དལ་འབྱོར་ཟེར་འདུག་བ། དལ་འབྱོར་ཟེར་དུས་ཆོས་དེ་གཅིག་ད་དལ་དལ་ལྷོད་ལྷོད་བྱས་ནས་ཡོད་དེ་ཡོད་པའི་དེ་འདྲས་ཀྱི་གཅིག་སྦྱོར་བ་ཆ་རྐྱེན་ཚང་བསྡད་ཡོད་པའི་མི་ལུས་གཅིག་ད་དཔེ་མི་སྲིད་ཀྱི་ཁག་པོ་ཡོད་རེད་གསུངས་པ་རེད། དལ་བ་ཟེར་དུས་གཅིག་ཉི་མ་གནམ་ལས་གང་ཤར་གཅིག་ཆོས་བྱས་རྗེས་དལ་དལ་ལྷོད་ལྷོད་བྱས་ནས་བསྡད་ཤོག་ཡག་གི་མི་ལུས་གཅིག་ཨ་ནི་འབྱོར་ཟེར་དུས་ཆོས་བྱེད་ཡག་གི་ཆ་རྐྱེན་མ་ཚང་བ་མེད་པ་ཆ་ཚང་ཚང་བསྡད་ཡོད་ཀྱི་མི་ལུས་གཅིག་ད་དཔེ་མི་སྲིད་ཀྱི་ཁག་པོ་ཡོད་རེད་གསུངས་པ་རེད། དལ་བརྒྱད་འབྱོར་10་ཚང་བའི་མི་ལུས་ཤིག་ཁག་པོ་ཞེ་དྲག་ཡོད་རེད། ད་མི་ལུས་ལ་སྣ་མིན་སྣ་ཚོགས་འདུག་བ། དལ་བརྒྱད་འབྱོར་10་ཚང་བའི་མི་ལུས་ཡིན་མཁན་འདུག་དལ་བརྒྱད་འབྱོར་10་ཚང་བའི་མི་ལུས་མེད་མཁན་འདུག་མི་ལུས་ལ་སྣ་ཚོགས་འདུག་བ། མི་ལུས་ཁ་ཅིག་དངོས་གནས་དུད་འགྲོའི་ལུས་ལས་སྐྱོ་དེ་འདྲ་གི་མི་ལུས་དེ་འདྲའི་ཡོང་བསྡད་འདུག་བ། དེ་མི་ལུས་ཙམ་ཁག་པོ་མ་རེད་ཟེར་གྱི་རེད། ད་ང་ག་རེ་ཁག་པོ་ཆགས་བསྡད་ཡོད་ཟེར་ན་དལ་བརྒྱད་འབྱོར་10་ཚང་བསྡད་ཡོད་པའི་མི་ལུས་དེ་ད་དཔེ་ཁག་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཅིག་མིའི་འདི་སྒང་ལ་སྐྱེས་ནས་ཨ་ནི་ཅིག་ད་ཉི་མ་གནམ་ལས་གང་ཤར་ལ་ཆོས་བྱས་དལ་དལ་ལྷོད་ལྷོད་བྱས་བསྡད་ཡག་གི་དུས་ཚོད་ཞིག་ཡོད་རེད་པས་ཟེར་ན་ད་དེ་ཁག་པོ་ཞེ་པོ་ཞིག་རེད་བ། སོ་སོ་ཆོས་བྱས་བྱས་བསྡད་ཡིན་ན་ཨ་ནི་ལྟོ་ཆས་སུས་སྟེར་གྱི་རེད། གོས་ལོག་སུས་གཡོག་གི་རེད། ཨ་ནི་འཚོ་བ་སྐྱེལ་ཡག་ཆ་རྐྱེན་དེ་གི་སུས་གཏོང་གི་ཡོད་རེད། དེ་ཁག་པོ་འདུག་བ། ད་ཆོས་ཀྱི་དོན་དག་ལ་བསམ་བློ་ཞིག་ཕྲ་ལ་ཕྱིན་པའི་ཏིག་ཏིག་བཏང་དགོས་ཀྱི་ཡོད་རེད་དེ། ཡང་ཅིག་ང་ཚོ་འཚོ་བའི་དོན་དག་ལ་ང་ཚོ་རྒྱུག་བྱས་ལས་ཀ་བྱེད་ཡག་ད་དེ་འདྲ་གི་དོན་དག་ལ་ང་ཚོ་འགྲོ་དགོས་ཀྱི་རེད་བ། བྱས་ཙང་དལ་དལ་ལྷོད་ལྷོད་བྱས་ནས་ཆོས་བྱས་བྱས་བསྡད་ཤོག་ཡག་ད་མི་ལུས་གཅིག་ང་ཚོ་དཀོན་པོ་དཀོན་པོ་ལ་འདུག་དཔེ་དཀོན་པོ་འདུག་བྱས་ཙང་དལ་བརྒྱད་འབྱོར་10་ཚང་བསྡད་ཡོད་པའི་མི་ལུས་དེ་ད་རྙེད་དཀའ་བ་རེད་གསུངས་པ་རེད། དཔེ་རྙེད་དཀའ་བོ་རེད། དེ་ནས་དཔེ་གཅིག་ག་རེ་བཤད་ཤེས་རེད་ཟེར་ན་འདི་བཤད་ཤོག་ད། ང་ཚོ་རྒྱ་མཚོའི་སྒང་ལ་ཡང་ད་ཤིང་དེ་ནས་ཕར་དུ་གནས་ཤིང་ཟེར་གྱི་འདུག་བ། གནས་ཤིང་དེ་ནས་ཤིང་གཅིག་ཡོད་པ་ཡིན་ན་ཤིང་གཅིག་བྱས་དེ་ཤིང་དེ་དཀྱིལ་དེ་གཅིག་ད་སྤང་ལེབ་བྱས་དཀྱིལ་དེ་གཅིག་དབུ་གུ་དེ་ལས་ཏིག་ཙམ་ཡོད་དེ་འདྲ་ཡིན་ན་བུ་གུ་ཡིན་འདྲ་བྱས་ན། ད་མི་གི་འོག་དེ་རྒྱ་མཚོའི་འོག་མི་གི་གཏིང་གཏིང་མི་ག་རེ་རེད་ཟེར་ན་ཨ་ནི་རུས་པའི་ལོ་བ་ཞིག་ལ་ཆ་བཞག་ད་རུས་པའི་ལོ་བ་དེ་ལོ་བརྒྱ་བརྒྱ་ལ་ཡང་རྒྱ་མཚོའི་ཁ་ལ་ཡང་ཐེངས་མ་རེ་རེ་རེ་ཡོང་གི་ཡོད་ད། ཁོ་རྟག་པར་ཞིག་ཡོང་གི་ཡོད་མ་ད། ལོ་བརྒྱ་བརྒྱ་ལ་ཡང་རྒྱ་མཚོའི་ཁ་ལ་ཐེངས་མ་རེ་རེ་ཡོང་གི་ཡོད་པ། ད་ཁོ་ཡང་དོང་ཡོད་པའི་ཁ་ཐུག་དེ་ཨ་ནི་ཅིག་ཁོའི་མགོ་དེ་ཏག་ཏག་ཡི་གེ་ཅིག་སྤང་ལེབ་དེ་ནང་ཡོད་དེ་འདྲ་གི་ཅིག་དབུ་གུ་དེ་ནང་ལ་ཡང་ཁོའི་མགོ་ཚུད་བཞག་སྟེ་ད་ཕལ་ཆེར་ཁག་པོ་ཁག་པོ་རེད་བ། ཧ་ལམ་མ་ཡོང་བ་ལྟ་བུ་ཞིག་རེད། ག་རེ་ཟེར་ན་ཁོ་ཉི་མ་རེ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 ་དོང་ཡག་སོང་ནས་ད་ཅིག་ཟླ་བ་རེ་རེ་དོང་ཡག་སོང་ནས་ཡིན་ན་ཨ་ནི་ཅིག་ཤིང་དེ་ཕར་ཚུར་ཆུ་ནང་ནས་ལྷགས་པས་ཕར་ཚུར་འཁྱེར་བ་དང་ཁོ་མི་ནས་ཡང་དོང་ཡོད་དུས་ཁོའི་མགོ་དེ་ཏག་ཏག་དེ་འོང་དེ་ནང་ནས་ཏག་ཏག་ཐུག་པ་ཅིག་ཡོང་སྲིད་ཀྱི་རེད་དེ། ད་ཁོ་ལོ་བརྒྱ་བརྒྱ་ལ་མ་གཏོགས་རྒྱ་མཚོ་ཁ་ལ་ཡང་དོང་གི་མེད་ཙང་ཨ་ནི་དེ་ཁག་པོ་རེད་བ། ཡང་ཤིང་དེ་ད་ག་རང་འཇགས་ལ་བསྡད་ཤོག་ཟེར་ན་དེ་གཅིག་སྟབས་བདེ་པོ་ཆགས་ཏེ་ཤིང་དེ་ད་ལྷགས་པས་ག་ས་ག་ལ་འཁྱེར་འགྲོ་གི་རེད། དེ་སོང་ཙང་ཤིང་དེའི་བུ་གུ་དེ་ནང་ལ་ཡང་རུས་སྦལ་གྱི་མགོ་ཚུད་པ་དེ་ལས་ཨ་ནི་མི་ལུས་ཐོབ་ཡག་དེ་དཀའ་བ་ཡིན་ཕྱིར་ད་དེ་གསུངས་ཤོག་ད། དཔེ་ཆ་ནང་ལ་འདི་གསུངས་ཤོག་རེད། ང་ཚོ་འདུག་བལྟས་སྡོད་དུས་ཕལ་ཆེར་མི་ལུས་འདི་ཁག་པོ་ཡིན་ས་མ་རེད་བསམ་བསམ་ང་ཚོ་འདི་ཡོང་གི་རེད་དེ། མི་ལུས་དཔེ་མི་སྲིད་ཁག་པོ་རེད། ཨ་ལས་ང་ཚོ་གཞན་པ་གང་བྱེད་ཅིག་ཤོད་མ་རེད། ད་ལྟ་དཔེར་ན་ང་ཚོ་ཅིག་ད་ཡ་གའི་སོར་བྱས་བྱས་ཚོར་བ་ཆེན་པོ་ཆགས་ནས་ཨ་ཁྱིམ་ཚང་སོ་སོ་ནང་ལ་མ་ཅིག་ལྟོས་ཤིག་ད། ཁྱིམ་ཚང་འདི་ནང་ལ་ཡང་མི་གཅིག་གཉིས་ཤིག་ལས་མེད་པ་ཡིན་ནའི་ལས་བོང་གུ་ནང་གང་འདུག་བ། མི་ལས་བོང་གུ་མང་འདུག་བ། ཞེ་པོ་ཅིག་གི་མང་འདུག་བ། དུད་འགྲོ་མང་འདུག་བ། འདུག་སེ་རིགས་མང་པོ་བྱས་ནས་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་འདུག་ལྟོས་ཤིག་ད། མི་ཟེར་ཡག་དེ་དངོས་གནས་ཉུང་ཉུང་ཆགས་བསྡད་ཡོད་རེད། དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ད་ད་ལྟ་སོ་སོ་ལ་ཡང་ཅིག་ཐོབ་དཀའ་བོ་ཞེ་པོ་ཅིག་དངོས་གནས་དཔེ་ཅིག་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ཐོབ་ཡག་རྒྱུ་ནི་མེད་དེ་འདྲ་ད་ཐོབ་མི་སྲིད་པ་ལྟ་བུའི་མི་ལུས་ཡག་པོ་ཞིག་ཐོབ་སྟེ། ད་ཆུད་ཟོས་གཏང་རྒྱུ་ཡོད་མ་རེད་གསུངས་པ་རེད། ད་མི་ལུས་དེ་འདྲ་ཐོབ་བསྡད་ཡོད་རེད། དཔེ་དེ་རྟག་པ་བརྟན་པ་བྱས་ནས་ཤི་རྒྱུ་མེད་པ། དེ་ལོ་འབུམ་ཕྲག་མང་པོ་ཨ་ནི་དཔེ་རྒྱུ་ནི་དཔེ་འཇིག་རྒྱུ་མེད་པ་བཟོ་ཅིག་བསྡད་ཡོད་ཟེར་དེ་འདྲ་མ་རེད། དལ་འབྱོར་རྙེད་དཀའ་བ་ཡིན་པ་གང་ཞིག་ལ་ཡང་གར་ཆགས་བསྡད་ཡོད་ཟེར་ན་ཚེ་ལ་ལོང་ཡོད་མ་རེད་གསུངས་པ། ད་ཚེ་ལ་ལོང་མེད་པ་ཚེ་ལ་ལོང་མེད་པ་ཞིག་དུས་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་མགྱོགས་པོ་མགྱོགས་པོ་ཤི་འགྲོ་གི་ཡོད་རེད་པ། ང་ཚོ་མགྱོགས་པོ་འགྲོ་བསྡད་ཀྱི་ཡོད་རེད་པ། སྐད་ཅིག་གིས་ཅིག་མགྱོགས་པོ་འགྲོ་གི་ཡོད་རེད་པ། སྔོན་མ་གི་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ད་ལྟ་གཞོན་པ་དང་ཅིག་ད་ཕོ་གཞོན་མོ་གཞོན་ཆགས་བསྡད་རེད། སྔོན་མ་གི་ཕོ་གཞོན་མོ་གཞོན་དེ་ཚོ་ད་ལྟ་རྒན་འཁོགས་ཆགས་བསྡད་རེད། ད་སྔོན་མ་གི་རྒན་འཁོགས་དེ་ད་ལྟ་གྲོངས་ཚར་རེད། གང་ལྟར་འདུག་བྱས་ནས་ཆུ་ཚོད་སྐར་མ་རེ་རེ་བྱས་ནས་མི་ཚེ་ཐུང་ཐུང་འགྲོ་ཡ་ཅིག་དང་རྒྱུག་བྱས་ནས་ཤི་ཡག་ལ་ཐག་ཉེ་ཉེ་འགྲོ་ཡ་ཅིག་བསྡད་ཀྱི་རེད་མ་གཏོགས། ང་ཚོ་རྟག་པ་བརྟན་པ་བྱས་ནས་ཤི་རྒྱུ་རྩ་བ་ཉིད་ནས་མེད་དུས་ཟིན་ནས་མི་ལུས་ཅིག་དེ་ཡང་བསྡད་ཤོག་མ་རེད། ད་ཐོབ་དཀའ་བ་ད་ག་རང་མོ་ཅིག་ཐོབ་ཐུབ་རེད། ཞེ་པོ་ཅིག་ཐོབ་དཀའ་བ་ཅིག་ཐོབ་ཐུབ་ཡོད་རེད་དེ། དེ་ཡང་དཔེ་ཅིག་ད་དུས་ཚོད་སྐད་ཅིག་རེ་རེ་བྱས་ནས་ཕར་རྫོགས་འགྲོ་ཉེན་ད་ཚེ་ལ་ལོང་མེད་པ་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། ད་ཐོབ་དཀའ་བ་ཞེ་དྲག་མེད་ན་ཡང་ཁག་པོ་འདུག་བ། ཁོ་སྟབས་བདེ་བོ་ཞིག་འདུག་བ། དཔེར་ན་ང་ཚོ་བསམ་བློ་གཏོང་ད་ཡ། སོ་སོ་ད་ལྟ་ནང་བཞིན་ཅིག་འདྲས་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་གངས་ཅན་འདི་འདྲས་ཅིག་ནས་ཡང་སྤྱན་རས་གཟིགས་ལ་དད་པ་བྱས་ནས་མ་ཎི་དམིགས་བརྩེ་མ་སྐྱོར་མཁན་གྱི་དེ་འདྲས་ཀྱི་ཅིག་མི་ལུས་ཅིག་ལ་ཚུར་སྐྱེས་ནས་མེད་པ་བྱས། ཨ་ནི་ཆོས་རྩ་བ་ཉིད་ནས་མ་དར་སའི་ཅིག་ཕར་ཕྱི་རྒྱལ་གྱི་སུ་ད་དེ་འདྲས་ཀྱི་ལུང་པ་དེ་འདྲས་ལ་ཕར་སྐྱེས་སོང་ན་ཨ་ནི་ཚར་མ་སོང་ངས། མཐའ་བཞིའི་རྒྱལ་ཁམས་སུ་སྐྱེས་ན་ཆོས་སྐལ་བ་དང་བྲལ་སོང་ཟེར་ནས་འོ་ད་དེ་ཆགས་སོང་། ལུང་པ་མཐའ་ཅན་དེ་འདྲ་ལ་ཕར་སྐྱེས་ནས་ཨ་ནི་ཆོས་སྐལ་བ་དང་དཔེ་དེ་བྱས་ནས། ཨ་ནི་གཅིག་ཨ་འདྲས་རྟག་པར་ནས་ཕྱིན་ཅིག་བླ་མའི་སྐུ་མདུན་ལ་བཅར་བྱས་གསུང་ཆོས་ཞུས་བྱས་ཉི་མ་མང་པོ་སྡོད་ཡག་དེ་ཕར་བཞག་ནས། མ་ཎི་དམིགས་བརྩེ་མ་དང་དེ་འདྲས་ཁོ་རེ་མདུན་ནས་ཨ་མཆོག་གིས་གོ་མྱོང་མེད་པ་ཅིག་དང་། གྲྭ་པ་བླ་མ་དགེ་བཤེས་ཟེར་འདི་ལྟར་མིག་གིས་མཐོང་མྱོང་མེད་པ་ཡོད་ཀྱི་དེ་འདྲས་ཀྱི་དཔེ་མི་ཚེ་ཁོ་རང་ལ་ཡང་དེ་འདྲས་བསྡད་དགོས་ཡག་གི་མི་ལུས་དེ་འདྲས་ང་ཚོ་འཛམ་བུ་གླིང་ནང་ལ་མང་པོ་འདུག་ག། དེ་འདྲས་དེ་ལ་སྐྱེ་བ་བླངས་སོང་ཚར་སོང་། ད་གེ་བྱས་མི་འདུག་ག། ད་དང་ཐོག་ཅིག་ནི་མི་ཚེ་སྐྱེལ་ཡག་དེ་གལ་པོ་ཆེ་ན་དོན་ཆེན་ལ་ཞེ་པོ་ཅིག་བརྩིས་བྱས་ཞེ་པོ་ཅིག་ཡིན་པའི་བཟོ་བྱས་ང་ཚོས་བསྡད་ཀྱི་རེད་བ། ཇི་ལྟར་བྱས་ན་ཐབས་སྐྱོ་པོ་དེ་འདྲ་ཞིག་ལ་སྐྱེས་ཀྱི་ཡོད་རེད་དེ། ད་དུང་ང་ཚོས་གལ་ཆེན་པོ་ལ་ཞེ་པོ་ཅིག་ཡིན་པའི་བཟོ་བྱས་ང་ཚོས་འདུག་སེ་མི་ཡི་སྐད་ཆ་བསྡད་ཀྱི་རེད་བ། བྱས་ཙང་ད་ལུང་པ་མཐའ་རྟེན་ཆོས་མ་དར་ས་ཞིག་སྐྱེས་ཀྱི་ཡོད་ན་ང་ཚོ་ཞེ་པོ་ཅིག་བྱེད་ག་ཕྱིན་ན་ལས་ལུང་པ་དེ་དང་དེའི་ཕ་མ་དེ་དང་དེའི་ལུགས་སྲོལ་གྱི་དབང་གིས་ང་ཚོ་ག་གེ་ཡོང་རྒྱུ་མ་རེད། ད་ཡང་ཆོས་དར་ས་ཅིག་ལ་སྐྱེས་ཡོད་ན་ལས་ཕ་མའི་ངོས་ནས་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན། ཆོས་དེ་རྒྱུན་ནས་དཔེ་གཡབ་པའི་ཁུར་ནས་མེད་དུ་རྒྱུན་ནས་མ་བརྗེད་པ་ཤེས་མཁན། དེ་འདྲའི་ཅིག་ལ་ཁྱིམ་ཚང་ཅིག་ནང་སྐྱེས་སོང་ན་སོ་སོ་ཕྲུ་གུ་ཆུང་ཆུང་སྒང་ནས་སྐྱེས་ཡོང་དུས་ཕ་མའི་གཤིས་ཀ་དེ་དང་དེ་དགོས་བྱས་གཞུག་གུ་ཐོག་ལ་ཆོས་ལ་དཔེ་གཡབ་པའི་ཁུར་མེད་དུ་དཔེ་མ་བརྗེད་པ་ཤེས་མཁན་དེ་འདྲའི་ཅིག་ལ་སྐྱེས་བསྡད་ཀྱི་མ་གཏོགས་ཡང་ཆོས་ཀྱི་སྐལ་པ་དེ་དཔེ་དེ་ཆད་སོང་བ་ག་གེ་བྱས་མི་འདུག། ད་ཡང་ཅིག་བོད་ཆོས་ལྡན་གྱི་ཞིང་ཁམས་འདི་འདྲ་ཞིག་ལ་ཚུར་སྐྱེས། པ་ཕ་མ་ཆོས་ཁས་ལེན་མཁན་ཆོས་ལ་དད་པ་ཡོད་མཁན་དེ་འདྲ་ཞིག་ལ་ཚུར་སྐྱེས་དེ་ནས་ལས་སོ་སོའི་ངོས་ནས་དཔེ་ལོང་བ་གླེན་པ་ལྐུགས་པ། འོ་དེ་ཞིག་ལ་ཕར་སྐྱེས་སོང་ན་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་ཅིག་མིས་ཕར་བཤད་ཡོད་མ་གོ། བཟང་ངན་བདེ་སྡུག་རྩ་བ་ཉིད་ནས་གོ་མ་ཆོད་མཁན་གྱི་དཔེ་གླེན་པ་ཅིག་ཞེ་པོ་ཅིག་ལ་ཡང་སྐྱེ་བ་བླངས་པ་ཡིན་ན། ཨ་ནི་ཕ་མས་ཆོས་ལ་དད་པ་བྱས་ནས་ཆོས་ལ་སྦྱང་ཡག་གི་བསམ་བློ་ག་ཚད་དང་ག་ཚད་ཡོད་པ་ཡིན་ན་ལས་སོ་སོའི་ངོས་ནས་ཆོས་སྐལ་པ་དེ་དཔེ་ཆད་སོང་ང་། ཆ་རྐྱེན་མེད་པ་ཆགས་སོང་ང་། ལོང་བ་གླེན་ལྐུགས་དུ་སྐྱེས་ན་ཅི་རང་དྲག་ཟེར། འོ་ད་ཅི་ཆགས་ད། ད་ཡང་སོ་སོ་དད་པ་ཞེ་པོ་ཅིག་ཡོད་དུས་ཁྱིམ་ཚང་ཞིག་ནང་སྐྱེས་ཡིན་ན་ལས་ཕ་མ་རྩ་བ་ཉིད་ནས་རྒྱུན་ནས་ཆོས་ལ་གཏོང་འདོད་མེད་པ་དང་ཆོས་ལ་དགག་པ་རྒྱབ་འདོད་མེད་ཆོས་ཁས་མ་ལེན་ཞིག་ཡིན་པ་ན་ཡང་ཡོད་ཨ་མི་འདུག། ད་ང་ཚོ་ད་ལྟ་ཆ་རྐྱེན་གང་ལ་ཚང་འདུག་ད། སོ་སོ་སྐྱེ་སའི་ལུང་པ་འདི་ཆོས་དར་ས། ཅིག་དགོན་པ་བྱས་གྲྭ་པ་བླ་མ་བྱས་དེ་འདྲས་གང་ལ་ཡོད་ས། འཛམ་བུ་གླིང་གི་མི་གང་ལས་འདི་ཆོས་དར་སའི་ལུང་པ་རེད་བྱས་ནས་དེ་འདྲས་ཀྱི་རྩ་ཆེན་པོ་བརྩིས་སྡོད་སའི་ལུང་པ་དེ་འདྲས་ཞིག་ལ་ཚུར་སྐྱེས། ཨ་ནི་སྐྱེས་ཡོང་དུས་ཆུང་ཆུང་སྐབས་ནས་པ་ཕའི་ཅིག་བྱེད་སྟངས་རེད། ཨ་མའི་བྱེད་སྟངས་རེད། དེ་འདྲས་ཀྱི་སྟེང་ནས་མ་ཎི་འདྲེན་ཡག་དང་དམིགས་བརྩེ་མ་འདྲེན་ཡག་དང་དེ་འདྲས་མ་བྱས་འདི་སྡིག་པོ་ཡོད་རེད་ཟེར་ཡག་གི་དེ་འདྲས་ཀྱི་ཅིག་གཤིས་ཀ་དེ་གང་ལ་གང་ལ་ཅིག་རྟག་པར་བཤད་འདུག་ས། ཨ་མཆོག་ནང་ལ་གོ་བསྡད་པ་དང་མིག་གིས་མཐོང་བ་དང་དེ་འདྲས་ཀྱི་ཐོག་ནས་གཤིས་ཀ་དེ་གང་ལ་གང་འཚམ་ཅིག་སོ་སོའི་ཤེས་རྒྱུད་ཀྱི་སྟེང་ཚུར་འཇགས། མིག་ནང་བྱས་བྱས་ཁོ་གོམས་གཤིས་ཅིག་བྱེད། ལོ་ཡར་ཙམ་ལ་བྱས་བྱས་10་20་དེ་འདྲས་ལ་ཡང་སླེབས་ཡོང་དུས་དགོན་པ་སྒང་ལ་ཆོས་འཆད་ཞུ་ཡག་སོང་ནས་ད་ཨ་ནི་ཅིག་དོ་སྐུ་ཞབས་དེ་འདྲས་ཞུས་བྱས་ཅིག་ཞབས་བརྟན་བཤགས་སོང་ད་དེ་འདྲས་མཐོང་བྱས་དེ་ཞུ་ཡག་གི་དེ་འདྲས་ཅིག་ཡིན་པ་བྱས། ཨ་ནི་དད་པ་དག་སྣང་བྱས་གང་ལ་གང་འཚམ་ཅིག་ཡོད་པ་བྱས། ཆོས་ལ་དད་པ་རྩ་བ་ཉིད་ནས་མེད་དེ་འཇོག་དགོས་པའི་མི་དཔེ་བསོད་བདེ་སྐམ་པོ་དེ་འདྲས་དེ་འདྲས་མེད་པ་བྱས། ཡག་པོ་འདུག་ག། ད་ང་ཚོ་ཆ་རྐྱེན་གང་ལ་ཚང་འདུག་ག། ཆ་རྐྱེན་ཆ་ཚང་ཚང་འདུག་ག། ད་དེ་འདྲས་ཅིག་ཚང་བསྡད་པའི་ཁ་ཐུག་དེ་ང་ཚོ་ཏོག་ཙམ་བསམ་བློ་ཞིག་བཏང་བྱས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་ནས་དོན་དག་ཏོག་ཙམ་སྒྲུབ་མ་ཐུབ་པ་ཡིན་ན། དཔེ་ཁག་པོ་ཞེ་པོ་ཆགས། དངོས་གནས་ཅིག་ཕངས་པོ་རེད་ད། ཅིག་དངོས་གནས་ཕངས་པོ་རེད་ད། ཆ་རྐྱེན་རྒྱུན་ནས་མེད་འཇོག་པའི་མི་གཅིག་གིས་དོན་དག་མ་འགྲུབ་པ་ཞིག་དང་ང་ཚོས་ད་ལྟ་དོན་དག་མ་འགྲུབ་པ་གཉིས་བྱས་ན་ང་ཚོ་དོན་དག་མ་འགྲུབ་པ་དེ་དཔེ་ཕངས་པོ་ཆགས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཆ་རྐྱེན་ཞེ་པོ་ཅིག་ཚང་བསྡད་དུས་མི་ལུས་དེ་དཔེ་དུས་ཚོད་རིང་པོ་ཞེ་པོ་ཅིག་བསྡད་དཔེ་རྒྱུན་ནས་ཤི་ཡག་རྩ་བ་ཉིད་ནས་མེད་པ་འཇིག་ཡག་རྩ་བ་ཉིད་ནས་མེད་པ་རྟག་པར་ཞིག་ད་ག་རང་བསྡད་ཞུ་ཡིན་ཕྱིན་འདི་ལྟ་གཅིག་རེད་དེ། དེ་ཆུ་ཚོད་སྐར་མ་རེ་རེ་བྱས་ནས་འཇིག་འགྲོ་གི་འདུག་ད་ད་ལྟ་ཡོད་དུ་ཡོད་པའི་མི་ལུས་འདི་ལྟ་བུ་ཅིག་ད་ལྟ་ང་ཚོ་འཕྲད་བསྡད་རེད། དེ་འཇིག་ཚར་ནས་ཕར་ཕྱིན་ཚར་ནས་ཕྱིན་དོན་སྐྱེ་བ་ཕྱི་མ་ལ་ཡང་མི་ལུས་འདི་ཞིག་ལེན་གྱི་རེད་ཟེར་ཡག་གི་གདེང་ཚོད་དེ་ང་ཚོ་ལ་མི་འདུག་ག། སུ་གང་ལ་མི་འདུག་ག། ང་རང་ཚོ་སོ་སོ་སོའི་མི་རེ་ངོ་རེ་སོ་སོ་ལ་མར་དྲི་བ་བསྐུལ་བྱས། ཁྱེད་རང་སྐྱེ་བ་ཕྱི་མ་མི་ལུས་ལེན་པ་ཡོད་པས། མི་ལུས་ལེན་པའི་ནང་ནས་ཀྱང་བོད་ཆོས་ལྡན་གྱི་ཞིང་ཁམས་ཆོས་དར་ས། ཨ་ནི་ཕ་མ་དད་པ་བྱེད་མཁན། ཆོས་ལ་སྦྱར་མཁན། སོ་སོ་ཆོས་ལ་འགྲོ་ཐུབ་པ། ཨ་ནི་དབང་པོ་ཁ་མིག་ཡང་དག་དང་ཁ་མིག་ཐོག་ཏུ་གང་ག་ཚང་མཁན་དེ་འདྲའི་གི་མི་གཅིག་ལ་འགྲོ་ཐུབ་པ་ཡོད་པས། རིག་པ་ལ་སོགས་པ་ག་ལ་གང་འཚམ་ཡོད་འདོད་ཅིག་ལ་སྐྱེ་ཐུབ་པ་ཡོད་པས། ང་ཚོ་སོ་སོ་སོ་ལ་མར་སྐྱེ་ཡག་གི་གདེང་ཚོད་ཡོད་པས་ཟེར་ནས་ང་ཚོ་གཅིག་དྲི་བ་ཅིག་བསྐུལ་གྱི་ན་ཁག་པོ་ཁག་པོ་ཆགས་སོང་། ང་ཚོ་གདེང་ཚོད་མི་འདུག་གོ། ཤི་རྒྱུ་ནི་གཏན་གཙང་མ་ཁྱེར་བྱས། ཨ་ནི་ཤི་བའི་ཚེ་སྐྱེ་བ་ཕྱི་ནས་ལེན་དགོས་པ་བྱས། ད་ཤི་ནས་སྐྱེ་བ་ལེན་ཡོང་དུས་མི་ལུས་ཕྱི་ནང་ལ་བྱས་ན་ཡག་ཤོས་རེད་མ་གཏོགས་ད་རྟ་བ་ལང་ལ་སོགས་པ་དང་ཁྱི་ལ་སོགས་པ་དང་དེ་འདྲའི་གི་ལུས་ལེན་ན་ནི་རྗེས་སུ་ཧ་ལམ་ཡོང་མ་རེད། ད་མི་ལུས་ལེན་པའི་ནང་ནས་བོད་ཆོས་ལྡན་གྱི་ཞིང་ཁམས་འདི་རིགས་ཤིག་ལ་ཚུར་སྐྱེ་རོགས་བྱས་ན་ནི་གཅིག་རེད་དེ། དེ་མ་སྐྱེས་ན་ཡང་མི་ལུས་ལེན་ནས་གེགས་ག་ནི་ག་རེ་ཅང་མི་འདུག་ག། མི་ལུས་ལེན་ནས་དུད་འགྲོའི་ཚུལ་ཆགས་སོང་བ། མ་གཞི་གུ་ལོག་མིའི་གུ་ལོག་གུང་གོག་རེད། མིའི་ལྟོ་ཟ་གི་ཡོད་རེད། མི་སྐད་རྒྱག་གི་ཡོད་རེད། རེད་དེ་བྱེད་སྟངས་དེ་བ་ཕྱུགས་རང་གི་སུ་ཞིག་མ་གཏོགས་བསམ་བློ་གཏོང་ཡག་དེ་ཚོ་གང་བ་ཕྱུགས་རང་གི་སུ་ཞིག་མ་གཏོགས་ག་གེ་མེད་འགྱོ་ཅིག་ག་ལ་ཕྱིན་པ་ཡིན་ན་ཁག་པོ་ཆགས་སོང་། དངོས་གནས་ཁག་པོ་ཆགས་སོང་། དེ་ལྟར་ང་ཚོ་ད་ལྟ་གསར་ཁ་དང་བྱས་སྤྱིར་བཏང་ནས་ང་ཚོ་གཅིག་འདུག་སེམས་ཅན་ལ་ཡང་གནོད་པ་དེ་ལས་སྐྱེལ་དེ་བཞིན་འདི་འདྲས་མ་བྱེད་སྡིག་པ་ཡོད་རེད། སྙིང་རྗེ་གི་རེད་ཟེར་མཁན་མི་རིགས་གཅིག་འདུག་ཨ། ད་ད་ལྟ་ང་ཚོ་ཡོང་ཚལ་ཉོ་ས་དང་འགྲོ་བ་འགྲོ་དུས་ཡོད་ཚལ་ཟ་དང་འགྲོ་བ་མི་མང་པོ་འདུག་ཅིག་བྱ་དེ་རེད། སྦྲུལ་རེད། ཉ་རེད། དེ་འདྲས་མར་གཏུབ་ཡོང་དུས་འདུག་ད་ག་སེ་ཤུགས་རེག་གི་ཡོད་པའི་སྣང་བ་སུ་ཞིག་མ་གཏོགས་ག་གེ་ཕིག་ཚ་གི་ཡོད་པ་དང་ན་གི་ཡོད་པའི་དེ་རྒྱུན་ནས་མི་འདུག་ཤིང་སོགས་ཀྱི་ཅིག་ད་ག་སེ་ཤིང་རིགས་ཅིག་ལ་ཡང་ཅིག་བཟོ་བཅོས་བྱས་བུ་ལི་ཅན་ཡོད་པའི་སུ་ཞིག་མ་གཏོགས་ཕི་གེ་ག་གེ་མི་འདུག་དེ་འདྲས་ཀྱི་ནས་ཡང་བུད་མེད་དེ་འདྲས་འདུག་ག་སྐྱེས་པ་འདུག་ག་ཞེ་དྲག་འདུག་ག། ད་འདི་འདྲས་ཀྱི་མི་ལུས་ཅིག་ཕི་གེ་ཅིག་སྲོག་དང་བཅས་པ་ཆ་ཚང་ཡོད་རེད་དེ། དོན་དག་ཡོད་དུས་འདོད་དུས་སོ་སོས་ཅིག་མི་ཚེ་སྐྱེལ་ཡག་ཆ་རྐྱེན་ཅིག་ལ་རྩིས་བྱས་སྡོད་མཁན་གྱི་ཅིག་འདི་བྱས་ན་སྡིག་པ་ཡོད་རེད། སྐྱེ་བ་ཕྱི་མ་ལ་མྱང་གི་རེད་ཟེར་ནས་ཕི་གེ་ཤ་ཚ་སྐྱེ་འགུར་ཡོད་དུས་འདོད་ཅིག་མེད་པ་བྱས། དེ་བཟོ་རྒྱུ་འཐུང་རྒྱུ་སོ་སོས་འདི་གས་ཡོད་དུས་འདོད་སྲོག་འདི་གས་གང་སོ་སོའི་མི་ཚེ་སྐྱེལ་ཡག་ཆ་རྐྱེན་ཅིག་ལ་རྩིས་བྱས། ཨ་ནི་ཅིག་བསད་གང་ཐུབ་དང་གཏུབ་གང་ཐུབ་བྱེད་མཁན་གྱི་མི་ལུས་ཅིག་ལ་སྐྱེས་སོང་ན་ཨ་ནི་མི་ལུས་རེད་དེ་ཕར་བལྟས་དེ་ད་བ་ཕྱུགས་སུ་ཞིག་རེད་བ། དུད་འགྲོ་རང་སུ་ཞིག་མ་གཏོགས་མི་འདུག་གོ། ད་མི་ལུས་ལེན་ལེན་ལེན་ཅིག་ཡག་པོ་ཅིག་ལ་ལེན་ལེན་མ་གཏོགས་ཡང་མི་ལུས་ལེན་པ་ཙམ་གྱིས་འགྲིག་ཡག་མི་འདུག་ག། ང་ཚོ་ལུང་པའི་ནང་ལ་ཕར་བལྟས་ཡོད་དུས་མི་ལུས་ཁག་ཅིག་དཔེ་སྡུག་པོ་གཏན་ནས་མྱངས་བྱས་སྡོད་མཁན་དེ་འདུག་ག། ཁོ་འཛམ་བུ་གླིང་འདིའི་ལ་སྐྱེ་ཡག་དེ་སྡུག་པོ་ཉེན་ཁ་ལས་དེ་ལ་མི་ལུས་ཀྱི་སུ་ལས་མང་པོ་འདུག་ག་ཡ། ཕར་བལྟས་དུས་ག་ཅིག་མ་བཏང་མ་བསྐུར་བ་ཅིག་ད་ཅིག་གང་ལྟར་མ་འཇུག་གི་དུས་གཏན་ནས་ གཅིག་ཐོག་ལ་མི་ཚེ་ཞེས་དོན་གཉེར་དེ་འདྲ་མི་རིགས་འདི་འདུག་ག་གཅིག་གི་རྒྱུན་ནས་དཔེ་མིག་གིས་མཐོང་མྱོང་མེད་དེ་འདྲ་གི་མི་ལུས་དེ་འདྲ་འདུག་ག་ལྷ་ཅིག་ལ་ཕྱིན་པ་ཡིན་ན་ལས་ཅི་ཧ་ལས་ཡག་ཅིག་མི་འདུག་མི་ལུས་ཙམ་ལ་དངོས་གནས་ཧ་ལས་ཡག་ཡོད་མ་རེད་ད། རྩ་བ་ཉིད་ནས་ཧ་ལས་ཡག་ཡོད་མ་རེད། སྔོན་མ་ཆུ་བཟང་ལ་ཡང་ཨ་ནི་ང་ཚོ་བོད་ཀྱི་སྔ་མོ་དེ་ཚོ་གསུང་ཆོས་གནང་འདུག་བྱས་དུས་དེ། སྐབས་དེ་དུས་ལྷ་སར་ཡོད་དེ་འདྲ་གི་རྒྱ་ནག་གི་ཨམ་ཆེན། ཨ་ནི་འོ་དེ་ཡི་གེ་གསུང་ཆོས་ལ་བཅར་འདྲ་བོ། ད་གསུང་ཆོས་ལ་ཕྱིན་མི་མང་པོ་ཞིག་ཞུགས་ཡོད་ཙང་ད་ཁོ་ག་རེ་ཡིན་ན་བསམ་བྱས་ནས་ཡར་བཅར་འདྲ་བོ། བཅར་དུས་ད་བླ་མས་དེ་མི་ལུས་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དང་དེ་འདྲ་ཞིག་ད་གསུངས་དུས་ད་ཨ་ནི་ཁོས་འདི་ཟེར་གི་ཟེར་བ། ཨོ་བླ་མ་ཁོ་རང་རྒྱ་ནག་ལ་ཕེབས་མྱོང་མེད་ས་རེད། རྒྱ་ནག་ལ་མི་མང་པོ་ཞེ་དྲག་ཡོད་རེད། ང་ཚོ་ལུང་པར་མི་མང་པོ་ཞེ་དྲག་མི་རྩ་ཆེན་པོ་མ་རེད། མི་མང་པོ་ཞེ་དྲག་ཡོད་རེད། མི་བས་ཆ་བའི་སྐྱོན་རེད་མ་གཏོགས་མི་ཉུང་དྲགས་པའི་སྐྱོན་རྒྱུ་ནི་མ་རེད་ཟེར་ནས་འོ་འདྲ་ཟེར་གི་ཟེར་བ། མི་ལུས་ཙམ་དཀོན་པོ་མ་རེད། དངོས་གནས་མ་རེད། མི་ལུས་ཙམ་བས་ཐག་ཆོད་ཁུར་ཡོད་རེད། དེ་བས་བས་རེད། ཨ་ནི་མི་ལུས་ལེན་ནས་གང་ལྟར་ཅིག་སྤུ་གུ་སློབ་གྲྭ་ཁུ་ཐུག་ནས་བྱས་མེ་མདའ་ལག་པར་འཁྱེར་བྱས་མེ་མདའ་ཁུར་དམག་རྒྱབ་བྱས་དོན་སྙིང་དེ་ང་ཚོ་བསྟན་ཞིང་མ་ཁ་ཕྱེ་བྱས་ལྟོས་དང་གསར་འགྱུར་ནང་ལ་མང་པོ་འདུག་གོ། མི་ལུས་དེ་འདྲའི་འདྲའི་འདུག་ག་སྐྱིད་པོ་ཉི་མ་གཅིག་ཡང་མེད་དེ་མ་ཎི་དམིགས་བརྩེ་མ་བསགས་ཆོས་བྱེད་ས་ཉི་མ་གཅིག་མེད་འགྱོག་གི་མི་ལུས་དེ་འདྲ། རྦད་དེ་རྒྱུན་ནས་ད་མེ་མདའ་ཁུར་དམག་རྒྱབ་བྱས་དོན་སྙིང་གི་མི་ལུས་དེ་འདྲའི་འདུག་ག་མི་ལུས་ཙམ་པ་ཧ་ལས་ཡ་མི་འདུག་ག་དངོས་གནས་མི་འདུག་ད་ཏིག་ཙི་ཅིག་ང་ཚོ་དལ་འབྱོར་གྱི་ལུས་རྟེན་ཟེར་བ་ད་ལྟའི་དེ་འདྲའི་ཡོད་དེ་འདྲ་གི་མི་ལུས་ཁྲ་ལ་ཆེན་པོ་དེ་འདྲའི་ཡག་པོ་ཅིག་ཐོབ་པ་ཅིག་མ་བྱས་ན་མི་ལུས་ཙམ་པ་ཧ་ལས་ཡ་མི་འདུག་ག་ད་ད་ལྟ་ང་ཚོ་ཞེ་པོ་ཅིག་ཚང་འདུག་ད་ཆ་རྐྱེན་དཔེ་མི་སྲིད་ཚང་འདུག་སོ་སོའི་ངོས་ནས་ཅིག་དབང་པོ་ཁ་མིག་ལ་སོགས་པ་དེ་ཚོ་གང་ག་ཚང་། ཡང་ཅིག་ཁ་མིག་དེ་ཚོ་གང་ག་ཚང་འདུག་མེད་ན་ཅིག་ལོང་བ་གླེན་ལྐུགས་དེ་འདྲ་ཡིན་ན་ནི་བླ་མས་ཡིན་ནས་མ་བཀའ་གནང་གསུང་ཆོས་གནང་ག་ཚོད་བྱས་ན་ནི་སོ་སོས་ཧ་གོ་རྒྱུ་མ་རེད། ཨ་ལས་གཞན་པ་ཕར་ཞིག་ནས་གོ་གོ་གོ་ར་མ་རེད། ད་ད་ལྟ་ང་ཚོ་གང་ག་ཡིན་ནས་མ་གསུངས་ཡོད་དེ་གའི་ཆ་ཚང་གོ་ཅིག་དཔེ་ཆ་ནང་གི་དོན་དག་བྱས་ཅིག་ང་ཚོ་གྲྭ་ས་ཁང་ལ་དཔེ་ཆ་གི་ཁྲིད་ཡག་གི་ནང་བཞིན་བྱས་ནས་རྒྱ་ཆེན་པོ་དེ་འདྲ་དེ་མ་གོ་ནས་སོ་སོའི་ཅིག་རིག་པ་བབས་ཚུལ་དང་ག་ལ་གང་འཚམ་དབང་པོ་ལ་བབས་པ་ཅིག་ག་ལ་གང་འཚམ་ཅིག་གོ་ཐུབ་ཀྱི་ཡོད་པ། ཨ་ནི་ང་རང་ཚོ་ངོས་ནས་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་འདུག་ང་ཚོའི་མ་ཎི་བསག་ཐུབ་ཀྱི་ཡོད་རེད། དམིགས་བརྩེ་མ་སྐྱོར་ཐུབ་ཀྱི་ཡོད་རེད། གླིང་སྐོར་ལ་འགྲོ་ཐུབ་ཀྱི་ཡོད་རེད། མཆོད་པ་ཕུལ་ཐུབ་ཀྱི་ཡོད་རེད། ཕྱག་འཚལ་ཐུབ་ཀྱི་ཡོད་རེད། ང་ཚོ་ག་ལ་གང་འཚམ་ཅིག་ང་ཚོས་བྱེད་ཐུབ་ཀྱི་འདུག་ད་ལྟ་ཡག་པོ་འདུག་ད་ལྟ་ཆ་རྐྱེན་གང་ག་འདུག་ད་ད་ལྟའི་འདི་འདྲའི་མི་ལུས་འདི་འདྲའི་གཅིག་ཕྱིན་ཆད་ང་ཚོ་མར་འདི་ནས་མར་ཤི་ཚར་ནས་བསྐྱར་དུ་ཚུར་ང་ཚོ་འདིར་ཚུར་གནས་ཐུབ་པ་ཡོད་པས། བོད་ཆོས་ལྡན་གྱི་ཞིང་ཁམས་ཕ་མ་བྱང་སེམས་ཅན་ཆོས་དང་མཇལ་ཐུབ་མཁན་འདི་འདྲའི་ཅིག་ལ་ཆོས་དང་མཇལ་མཁན་ཅིག་ལ་སྐྱེ་ཐུབ་པ་ཡོད་པས། ང་ཚོ་དྲི་བ་ཅིག་བཀོད་མཁན་ཡིན་ན་ད་ཁག་པོ་ཆགས་སོང་ངོ་། ཨའོ་ཨའོ་བསམ་བསམ་ཅིག་མ་གཏོགས་ཁག་པོ་རེད་པ། ཨ་ནི་ང་སྐྱེ་ཐུབ་པ་ཡོད་སྣང་དག་མེད། ག་རེ་ཟེར་ན་ངས་དངུལ་འདི་བསགས་ཤོག་ག་རེ་ཟེར་ན་ང་གཞུག་གུ་དེ་སྐྱབས་ཐག་ཡག་པོ་ཅིག་བཞག་མཁན་ཡིན་ཞེས་འདི་འདྲ་ལབ་ཀྱི་བསྡད་ན་ད་སྐྱབས་ཐག་གིས་སྐྱབས་ཐུབ་ཀྱི་རེད་དེ་མ་རེད་ཟེར་དེ་ཁག་པོ་ཡིན་པ། ཆོས་རང་ལ་ཁག་པོ་རེད་འདུག་ང་ཚོ་མི་རྩིས་བཤད་མི་ཤེས་གཞན་དེ་སྐྱབས་ཐག་ཡག་པོ་ཡོད་ན་སྣང་དག་ཡོད་མ་རེད་ཟེར་ནས་ད་ཡང་མང་ཆེ་བ་དེ་ལྷོ་ཕྱོགས་ལ་འདུག་ལྷོ་ཕྱོགས་ལ་ཡང་ཕྱུག་པོའི་བུ་ལ་སྐྱེ་གི་རེད་ཟེར་ནས་དེ་འདྲ་ཞིག་ལབ་ཡོང་གི་འདུག་ཕྱུག་པོའི་བུ་དང་ཕྱུག་པོའི་བུ་མོ་སྐྱེ་གི་རེད། ལྷོ་ཕྱོགས་དེ་ག་བ་ལྷོ་ཕྱོགས་ཡིན་ན་ཧ་གོ་བ་ཡོད་མ་རེད། ཧོང་ཀོང་དང་ལྷོ་ཕྱོགས་ཡིན་ན་ད་དུང་དེ་ནས་ཕར་ཐག་རིང་ཕྱིན་ཆད་ལྷོ་ཕྱོགས་དེ་འདྲ་ཡིན་ན་ག་བ་ཡིན་གྱི་ཧ་གོ་བ་ཡོད་མ་རེད་པ། ད་རྩིས་རྩིས་རྒྱའི་ཚོད་དུ་ཚོད་རེ་ཞིག་མ་ཞིག་ལབ། སོ་སོས་དེ་ཡིད་ཆེས་ཞིག་བྱས་ད་དུང་དུ་བ་ཞིག་ཡོད་ལ། ང་ཚོ་ད་ང་ཚོ་ཟ་ས་གནང་རྒྱུ་ཡིན་དང་དལ་འབྱོར་གྱི་ལུས་རྟེན་ནི་དཔེ་མི་སྲིད་རྩ་ཆེན་པོ། ཨ་ནི་ལོ་ན་ག་ལ་གང་འཚམ་ཞིག་རྒས་ཅིག་དབང་པོ་དུ་ཚོ་ང་ག་ལ་གང་འཚམ་ཞིག་ཉམས་དྲན་ཤེས་སྐྱོ་རེ་ཕྱིན། ཨ་ནི་རྒན་གོག་ཅིག་གི་ཆ་དངོས་གནས་ཆ་ཐུབ་མེད་ན་སོ་སོའི་སྤུ་གུ་རྒན་པ་དེ་མིང་དེ་སྤུ་གུ་ཆུང་ངུ་དེ་མར་བོས། དེ་འདྲས་བྱས་ད་ག་རོ་འཁྲུག་ཚར་ཚར་ནང་ལོགས་ཡིན་ན་ཅིག་ད་ཅ་ལག་རུ་མ་སོང་ནས་ནས་ཕྲུ་གུ་ག་ལ་གང་འཚམ་ཅིག་སྐྱོན་ཤོར་ཚར་འདུག་འདུག་ད་ང་ཚོ་ཟ་སོ་ཞེ་པོ་ཅིག་གནང་མ་ཐུབ་ཤིང་ཨ་ནི་ཉི་མ་གཅིག་འཆི་བ་མི་རྟག་པ་ཟེར་བ་ཅིག་ད་ཐོབ་ཐུབ་དེ་ཡོང་གི་རེད་ཟེར་ནས་ང་ཚོ་འདི་ཟེར་གྱི་རེད་པ། ད་འདི་ལས་ས་སོ་དཔེ་ཁག་པོ་འདུག་གལ་སྲིད་ང་ཚོ་ཞེ་དྲག་ཞུས་མིན་པ་དཔེ་ཁག་པོ་འདུག་ད་འདི་ནས་མར་ཤི་ཚར་ཡིན་ན་ལས་ང་རང་ཚོ་སྐྱེ་བ་ཕྱི་མ་ལ་སྐྱེ་བ་ཅིག་བླང་དགོས་ཀྱི་འདུག་སྐྱེ་བ་བླངས་ནས་ད་དུང་སྐྱེ་བ་བླང་དགོས་ཀྱི་འདུག་དེ་ནས་སྐྱེ་བ་10་100་1000་གང་ལྟར་ཇི་སྲིད་ནམ་མཁའ་མ་ཟད་པ་དེ་ཚོ་སྐྱེ་བ་བླངས་པ་བསྡད་དགོས་ཀྱི་འདུག་སྐྱེ་བ་མ་བླངས་པ་སྡོད་ས་མི་འདུག་རྩ་བ་ཉིད་ནས་སྡོད་ས་མི་འདུག་དེ་སོང་ད་ང་ཚོས་སྐྱེ་བ་ཕྱི་ནས་བླང་དགོས་ཀྱི་ཡོད་རེད། ད་སྐྱེ་བ་དེ་ནི་ཡག་ས་ཞིག་མ་གཏོགས་ང་ཚོ་སྡུག་པོ་དེ་བླང་དུས་རྒྱུ་ནི་ཡོད་མ་རེད། ང་ཚོ་སུ་གང་ལས་སྐྱེ་བ་སྡུག་ས་ཞིག་ལ་སྐྱེ་བར་ཤོག་ཟེར་ང་ཚོས་སྨོན་ལམ་རྒྱག་གི་ཡོད་མ་རེད་ལ། ང་ཚོའི་བསམ་བློ་ནང་དེ་འདྲའི་རེ་བ་ཁོ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་བྱས་དུས་སྐྱེ་བ་ཡག་པོ་ཞིག་ལེན་དགོས་ཀྱི་ཡོད་རེད་པ། ད་སྐྱེ་བ་ཡག་པོ་ཞིག་ལེན་དགོས་ཀྱི་འདུག་ན་ད་ལྟ་སོ་སོ་ལ་ཚང་འདི་ཆ་རྐྱེན་འདི་བེད་སྤྱོད་བཏང་ནས་འདི་ཕར་བེད་སྤྱོད་བཏང་རྗེས་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་སྡུག་བསྔལ་མྱོང་མ་དགོས་པ་གྱོད་པ་སྐྱེ་མ་དགོས་པ་ཡག་པོ་ཞིག་ང་ཚོ་འགྲོ་ཐུབ་བཅུག་དགོས་རེད་པ། གལ་སྲིད་ང་ཚོ་ཞུ་རྒྱུ་བྱུང་ང་། ད་གཞུག་གུ་དེ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཡང་ད་ཤི་རྒྱུ་ནི་ཡིན་པ་རེད། མ་ཤི་བ་ནི་སྡོད་ས་ཡོད་མ་རེད། ད་གྱོད་པ་ཆེ་ཡ་ཅང་མེད། ད་སུ་ནི་སྡོད་དུས་པུ་རུ་ནི་ཧུར་ཐག་པ་ཐག་བྱས་པ་ཡིན། མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་བསགས་ཡིན། བཟོ་ཅིག་ཕྱག་འཚལ་སྐོར་ཚོ་འདི་གའི་གང་ག་ཧུར་ཐག་པ་ཐག་བྱས་གནས་མཇལ་དུ་ཕྱིན་གང་ག་བྱས་ཡང་ཐག་ཆོད་གྲུབ་ཤོད་སྣང་ན་མེད། ད་གྱོད་པ་ཆེ་བ་གྱོད་རྒྱུ་ཅང་མེད། ད་མ་ཤི་བ་ན་སྡོད་ས་རྩ་བ་ཡིན་མི་འདུག་བླ་མ་དཔེ་མི་སྲིད་བསམ་མི་ཁྱབ་པ་ཐུབ་ས་དགོངས་པ་རྫོགས་འགྲོ་གི་འདུག་ན་ནི་ང་མི་ཐེབས་ཆག་དེ་འདྲ་ཞིག་མ་ཤི་བར་སྡོད་ཡག་ག་རེད། རེ་བ་རྒྱག་ས་བསྡད་མི་འདུག་ད་དུས་ཚོད་བཅར་བ་ཡིན་པ་རེད། ཨ་བོ་ཤིང་ཆེ་གེ་སླེབས་ཡིན་པ་རེད། ད་གྱོད་པ་ཆེ་ཡ་ཅང་མེད། ཧུར་ཐག་པ་ཐག་བྱས་ཤིག་སོང་ཙང་འདུག་འགྲོ་ཐུབ་ན་ཡག་པོ་ཡོད་པ། ད་འདི་འདྲའི་ཞིག་བློ་བདེ་བོ་ཞིག་དང་ཅིག་ཞེད་སྣང་དང་མེད་ཅིག་ཐོན་ནས་འགྲོ་ཐུབ་ཡིན་ན་སྐྱེ་བ་ཕྱི་མ་ལ་མི་ལུས་ཕྱིན་ཡག་པོ་ཡོད། འོ་ད་འདི་འདྲའི་ཞིག་འགྲོ་ཐུབ་ཡིན་ན་སྐྱེ་རྟགས་གཞན་བར་མ་ག་གེ་ཆུང་མ་རེད། ག་གེ་ཆུང་ཆུ་མིག་ཀུན་གང་ཕུལ་མ་ཐུབ་ནས་ཁྱོད་སྣང་དག་ཅི་ཡོད་མ་རེད། ད་དེ་ང་ཚོ་དཔེ་ས་ཡི་དེབ་ཆུང་སྣ་ཁ་ཆུང་རེད། 100%ཙམ་ཁྱོད་དོན་ལ་དཔེ་དེ་ཏན་བཏང་བྱས་ཚར་སོང་། ད་ཤི་གི་ལ་ང་ལ་ཡང་འོང་དཔེ་བསགས་སོང་། ད་ང་ཕ་མ་སྤུན་ཀྱག་དང་ཁ་བྲལ་གང་ག་བཞག་ནས་འགྲོ་རྒྱུ་བྱས་སོང་། ད་ངས་དུས་ཚོད་བུ་རུ་ནི་མི་ལ་མགོ་སྐོར་ད་ག་རང་མི་བཏང་ཤོག་སྐྱག་རྫུན་ད་ག་རང་མི་བཤད་ཤོག་ཅིག་ཐུབ་ཚོད་ཐུབ་ས་ཐུབ་ཚོད་བཤད། བརྙས་བཅོས་བཤད་ས་བརྙས་བཅོས་བཤད། མགོ་སྐོར་བཤད་ས་མགོ་སྐོར་བཤད་འདུག་བཞིན་ད་ངས་རྒྱུ་ནི་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་ད་སྡིག་པ་ཞེ་པོ་ཅིག་བསགས་ཤོག་བསམ་སོང་། ད་དཔེ་བསགས་སོང་ང་ཁ་སྐད་བཤད་ར་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། ཨོ་ད་སྐྱེ་རྟགས་ཡག་པོ་ཞིག་བཞག་ཤེས་ན་ལས་འགྲོ་ས་ཉ་བ་རེད་མ་གཏོགས་ཞེ་དྲག་འགྲོ་ཡ་ཡོད་མ་རེད། ད་ད་སྐད་ཆ་ཡོད་མ་རེད། ཨོ་ད་སྐྱེ་རྟགས་དེ་ཆ་ཚང་སེལ་ཤེས་ཡིན་ནས་ཕན་ཐོགས་བསྡད་ཆོག་མ་རེད། དུས་ཚོད་པུ་རུ་ལུག་ལྟ་བུ་དང་ཅིག་མ་བྱུང་ན། དོ་བདག་རང་ཉིད་དུས་ཚོད་ཁོ་རང་ལ་ཡང་ཧུར་ཐག་པ་དང་བྱེད་མ་ཐུབ་ཡིན་ན་དོ་བདག་ཕྱིན་ཚར་ནས་འདིའི་གཞུག་གུ་ལ་ཡང་མནའ་མ་མག་པ་ཡིན་ན་ཡང་འདྲ་བུ་བུ་མོ་ཡིན་ན་ཡང་འདྲ་ཅིག་བྱེད་ཁ་བྱས་ན་རེད། དེའི་ཤུགས་ཐེབས་དེ་མ་ཐེབས་ཟེར་དེ་ཁག་པོ་ཁག་པོ་རེད་ཤག་དཔེ་ཁག་པོ་ཁག་པོ་རེད་ཤག་ངས་འདི་མེད། ང་རང་ཚོ་ཅིག་ཁྱིམ་ཚང་ནང་ལ་སྡོད་མཁན་དང་གཞུག་གུ་སྡོད་མཁན་གྱི་མནའ་མ་མག་པ་བར་ལ་དཀྲུག་ཤིང་རྒྱབ་པ་རྩ་བ་ཉིད་ནས་མེད་ད། དངོས་གནས་མེད། དེ་ད་ག་ད་ང་ཚོ་ཅིག་རྩ་བའི་འགྲོ་སྟངས་ལུགས་མ་ཁོ་ནའི་འགྲོ་སྟངས་དེ་ཚོ་ཅིག་ཆགས་ཡོང་འདུག་བ། གཅིག་གིས་གཅིག་ཕར་བསམ་བློ་བཏང་གི་ནས་ནས་ཤ་ཚ་མེད་པའི་བཟོ་རེད། བརྩེ་དུང་མེད་པའི་བཟོ་རེད། མི་ཤི་བ་ཡིན་ནས་ཅིག་དེ་ཙམ་ལས་ཅིག་སེམས་ཁྲལ་དང་དེ་འདྲ་གང་ཡང་མེད་པའི་བཟོ་རེད། དེ་འདྲ་ཅིག་ང་ཚོ་ཆགས་ཡོང་འདུག་བ། ལུགས་མ་ཁོ་དེ་འདྲ་ཅིག་ཆགས་ཡོང་འདུག་བ། ད་དེ་གའི་བསམ་བློའི་ནང་ནས་འགན་འཁྱེར་ནས་མ་ཎི་དམིགས་བརྩེ་མ་འདོན་ཡག་ཅིག་དང་རྗེས་འཇུག་བཤད་ཞབས་བརྟན་བཤད་ཅིག་མ་བྱུང་ན། མིའི་དཀྱིལ་ལ་དགྲ་ཆ་ཆ་རེ་བཤད་ཅིག་འགྲོ་སོང་དང་ག་ཚད་ཞིག་ག་བྱས་ན་ནི་དེ་འཕྲོ་བརླག་ཚོ་ཞིག་རེད་མ་གཏོགས་གང་ཡང་མི་འདུག་བ། ག་གེ་མི་འདུག་ཨ་ནི་ཅིག་ཏོག་ཙམ་ཅིག་དངུལ་བསགས་ཤེས་དེ་གའི་གང་ག་ཚོའི་མི་མང་པོ་ཞིག་འཛོམས་དེ་ཅིག་ཚལ་འདྲ་མ་འདྲ་བཟོས་ཆང་འཐུང་རྒྱབ་དེ་ནས་ཅག་མ་འདྲ་ཞིག་དེ་དེ་ནས་ཏོག་ཙམ་ཡོད་དེ་ཡོད་དེ་དགོན་པ་ཁག་ལ་ཕར་བཏང་མཆོད་འབུལ་བྱས་བསམ་པ་རྣམ་དག་བྱས་ནས་ཕར་བཏང་། ཡང་ན་ནི་ལུང་པའི་ནང་ལ་མི་དེ་གའི་ཚུར་འཛོམས། ཨ་ནི་གང་གས་དེ་རིང་འདི་ཁྱིམ་ཚང་འདི་ནང་ལ་ཡང་མི་རྐྱེན་ཆག་བྱུང་བ་རེད། དེའི་རྐྱེན་གྱིས་གང་གས་ཅིག་མ་ཎི་ལ་འོ་འདྲ་དང་ཁྲི་མི་འདྲ་ཁྱེད་ཡིན་ཅིག་མ་ཎི་བསགས་དམིགས་བརྩེ་མ་བསགས་དེ་འདྲས་ཅིག་བེ་ཏ་ཀུ་ལ་བསགས་ཞེས་ཉི་མ་གང་འདུག་བསྡད། ཨ་ནི་དེ་ལ་དཔག་པའི་ལྟོ་ཞིག་ནི་འདི་སྦྱིན་བདག་འདི་བཏང་ཞེས་འདུག་བྱས་ཞེས་ནས་ཁོ་གཅིག་འདུག་བ། ཤི་བའི་གཞུག་གུ་ལ་མ་ཎི་བསགས་འགྲོ་སྟངས་གཅིག་འདུག་བ། ད་ང་ཚོ་ཆང་བཙོས་བེ་ཅུང་ཉོས་ཤེས་པོ་ཅིག་བྱས་ནས་དཔེ་དུས་ནི་འགྲོ་སོང་ད་ཆོ་མེད་མགྱོགས་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཞིག་ཆགས་ཡོང་འདུག་བ། དངོས་གནས་རེད། དེར་དུས་ནི་མི་འདུག་བ། ད་ག་ཅིག་ཁུངས་ལུང་མེད་མགྱོགས་སུ་ཞིག་དངོས་གནས་ཆགས་མི་འདུག་བ། ཨ་ནི་ང་ཚོ་དོལ་རྒྱལ་པོ་རུ་ལ་ནི་དཔེ་སྐད་ཀྱང་ཀླད་རེད། ཨ་ནི་གྲོངས་ཚར་སོང་ནི་ཞག་ཞག་ཞིག་རེད་བ། ང་ཚོའི་ཤག་གཉིས་དེ་ས་ཆ་འོ་དེ་རེད། ཨ་ནི་པཱ་ལགས་དམ་པ་དེ་དང་ཨ་མ་ལགས་དམ་པ་དེ། དོལ་རྒྱལ་པོ་རུ་ལ་པཱ་ལགས་ཟེར་ལབ་ཐོག་ཅང་ཡོང་མ་ད། ད་ཁྱོད་རང་མ་ལབ་ཙི་ཞིག་རེད་མ་གཏོགས་ཅིག་གིས་ད་དཔེ་དེ་ཁྱོད་ནི་དཔེ་ཏིག་ཏིག་རེད་འདུག་བ། མི་ཕྱིན་ཚར་ནས་ད་ཞལ་ཏོ་བྱས་ནས་གི། ཁྱོད་རང་གི་དེ་ཕྱིན་ཚར་ནས་ཞལ་ཏོ་བྱས་ནས་ཅིག་ཁོ་རང་སྡུག་བསྔལ་མྱངས་མ་དགོས་ཅིག་དང་དམྱལ་བ་ལ་སྐྱེ་མ་དགོས་པ་ཡག་པོ་ཅིག་ལ་སྐྱེ་འགྲོ་གི་ཡོད་ན་ད་ང་ཚོ་མི་མི་ལ་ཅིག་ལས་མ་བྱུང་ནས་ཅིག་ཞལ་ཆད་ཆོག་གི་རེད་བ། དེ་ཁས་ཕན་གི་མི་འདུག་བ། དེ་ད་ག་སེ་དཔེ་རྒྱབ་ཆུང་བའི་ལས་ཀའི་ཚུལ་ཞིག་དངོས་གནས་རེད་འདུག་བ། ནམ་རྒྱུན་ཕྱི་ལོགས་ནས་ཡར་ཡོང་དུས་སོ་སོ་ཁྱིམ་ཚང་ནང་བསྡད་བཞིན་ཕྱི་ལོགས་ནས་ཡར་ཡོང་དུས་ལྟོ་ཚ་པོ་བྱས་ལུག་ལ་ཞིག་ཡོང་མ་རེད། བོད་ལོག་ལོག་བསྡད་ཤག་ཅིག་ལ། ནམ་ད་འདི་བྱས་འདུག་ད་ཨ་ནི་ཞལ་ཆད་བྱེད་དགོས་རེད་ཟེར་ཟེར་དཔེ་ཅིག་ཞེ་པོ་ཅིག་དཔེ། ད་ད་ག་སེ་དཔེ་ཅིག་ད་དོ་དོ་བྱེད་ཀ་དངོས་གནས་ཆོས་ནང་ལ་ཡོང་མ་རེད། འཇིག་རྟེན་ལ་ཐོན་གི་མི་འདུག་འདི་དཔེ་ད་ག་ས་ད་དངོས་གནས་རེད། ད་ག་ས་རེད། ཁུངས་རྒྱུན་ནས་མེད་ལས་ཀ་རང་རེད། རྒྱུན་ནས་ཤོར་མི་འདུག་བ། ད་ཡིན་ནའི་ང་ཚོ་ཁུངས་རྒྱུན་ནས་ཡོང་མ་རེད། ལུང་པའི་ལུགས་སྲོལ་ཟེར་ནའི་འདྲ། ང་ཚོ་བོད་ཀྱི་ལུགས་སྲོལ་ཟེར་ནའི་འདྲ། སོ་སོའི་ཅིག་ཅ་ལག་ཟེར་ནའི་འདྲ། གཡོ་སྒྱུ་ཟེར་ནའི་འདྲ། དེ་འདྲའི་ཞིག་གི་ཐོག་ནས་ད་ང་ཚོ་འདུག་ཟེར་ཡ་ཞིག་ཡོད་ལ་མེད་འདུག་བསྟན་གྱི་ཡོད་པ། དངོས་གནས་བསྟན་ནས་ཀྱང་ཅིག་ཞབས་བརྟན་ཡག་པོ་ཅིག་བྱས་སྨོན་ལམ་ཡག་པོ་ཞིག་བཏབ། ཁོ་དེ་ལ་དཔག་པའི་ལྟོ་ཞིམ་པོ་ཅིག་ཟས། འདུག་བསྡད་བྱས་ན་ཡག་པོ་འདུག་བ། ད་ཆང་འཐུང་ལུང་པ་གང་རྒྱབ་མོག་ལེ། དེ་བྱས་ན་ཡག་པོ་ཅང་མི་འདུག་བ། ད་ཕར་བལྟས་དེ་ད་ཚེ་ད་འདུག་བ། ད་ནི་ཁྱིམ་ཚང་ནང་གི་པ་ཕ་གྲོངས་པ་རེད། ཨ་མ་གྲོངས་པ་རེད། འདིའི་གཞུག་གུ་དེ་སྡོད་མཁན་གྱི་བུ་བུ་མོ་དང་མནའ་མ་མག་པ་སུ་ཡིན་ནའི་དེ་གས་ཅིག་ཁ་ལག་མང་པོ་བཟོས་ཆང་འཐུང་རྒྱབ་འདུག་བསྡད་ཤོག་ད་ཡག་པོ་ཅིག་བསམ་བློ་བཏང་མཁན་ཡིན་ན་ཨ་ནི་དངོས་གནས་ཅིག་སྐྱིད་ཤག་ལེན་མཁན་གྱི་བཟོ་འདྲ་དེ་ད་འདུག་ཡག་པོ་རྒྱུན་ནས་མི་འདུག་བ། ད་ང་རང་ཚོ་ལུང་པ་རང་གི་སྤྱི་ཡོངས་ཀྱི་འགྲོ་སྟངས་ཁོ་དེ་འདྲ་རེད་ཆགས་འདུག་དེ་སོང་ད་སོ་སོ་དུས་ཚོད་པོ་ལ་སོ་སོ་ཧུར་ཐག་པ་རེད་བྱས་ཏེ་གལ་ཆེན་ནང་གི་གལ་ཆེན་རེད་ད། གལ་ཆེན་ནང་གི་གལ་ཆེན། སོ་སོ་དུས་ཚོད་པོ་ལ་སོ་སོའི་མ་ཎི་ཧུར་ཐག་པ་དང་བསགས། དམིགས་བརྩེ་མ་ཧུར་ཐག་པ་དང་བསགས། བསམ་བློ་དྲང་པོ་དང་སྨོན་ལམ་ཡག་པོ་རྒྱབ། འདུག་བྱས་ནས་ཕར་ཅིག་འགྲོ་ཐུབ་པ་བྱུང་ན། ཞུ་བ་ཆ་ཚང་ན་ཁོ་ཆོས་མི་ཕན་ནི་བྱུང་ནས་བྱུང་མ་བྱུང་ནས་མ་བྱུང་། སོ་སོས་རྒྱུ་དེ་རྒྱུ་སོ་སོས་ཆ་ཚང་སྒྲུབ་ཚར་འདུག་བ། དེ་མ་བྱུང་ནས་འགྲིག་གི་རེད། ད་རྒྱུ་སོ་སོས་རྩ་བ་ཉིད་ནས་སྒྲུབ་ཞུ་མེད་ན་གཞུག་གུ་དེ་དེ་འདྲའི་བྱེད་ཡག་བྱས་ནས་ཕར་ཕྱོགས་ཀྱི་བྱས་ཡོད་པའི་སྐད་ཆ་ནི་ངས་ཞེ་དྲག་ཞུས་ཚར་ཡིན་པ། སེམས་ལ་སི་སི་གཅིག་གི་སྟེང་ནས་བྱས་ཡོང་གི་མ་གཏོགས་རྦད་དེ་བློས་བཏང་བྱས་ཆོས་རང་བསམ་བྱས་བྱེད་མཁན་ཅིག་དཀོན་པོ་དཀོན་པོ་འདུག་བ། ད་ཞེ་པོ་ཅིག་འགྲོ་སོང་གཏོང་གི་བསྡད་ན་ནི་ང་མི་ཚེ་སྐྱེལ་དགོས་རེད། ང་སྤུ་གུ་སློབ་ཡོན་སྤྲོད་དགོས་རེད། དོ་ཅིག་ཁང་པའི་དོ་བ་བུ་ལོན་ཟུག་དུས་འདི་གས་སྤྲད་དགོས་རེད། ཅིག་སེམས་ལ་སི་སི་གཅིག་གི་ཐོག་ནས་གཞན་པ་ཕར་བཞག་ན་ནི་ང་ཚོ་ཁ་སང་ད་སྐུ་ཚིག་གི་དྲ་ནས་ཞུས་ཡིན་པ། ཨ་ནི་ཅིག་མཆོད་པ་བཞག་ཡག་ན་རྩམ་པ་དེ་སང་ཉིན་གྱི་ཅིག་མཉམ་འདེགས་གཏོང་གི་བཞག་སོང་། རྩམ་པ་རྙིང་པ་རེ་ཅིག་དང་རྩམ་པ་དྲི་མ་ཁ་སྦྱོར་ཅིག་མཆོད་པ་བཞག་ཡག་སོགས་ཅིག་བྱས། རྩམ་པ་གསར་པ་དེ་སོ་སོའི་ཁ་ལ་ཟ་ཡག་སོགས་ཅིག་འདི་ཅིག་དེའི་ཚེ་ང་ཚོ་ཡག་པོ་མ་མཐོང་བ་ཡག་དཀོན་མཆོག་ལ་ཕུལ་ཡག་དེ་གང་སྡུག་སྡུག་རེ་ཅིག་དང་ཅིག་དེ་འདྲས་ཅིག་ག་ནས་མར་འདི་བྱས། སོ་སོ་ཟ་ཡག་འདི་གང་ཞིམ་ཞིམ་གང་ཡག་ཡག་མང་མང་དེ་འདྲས་ཅིག་བསམ་གཏོང་གི་ཡོད་རེད་པ། ཟེར་ན་འདི་ཡག་པོ་རྒྱུན་ནས་མི་འདུག་ད་ང་ཚོ་ད་ལྟ་སོ་སོ་ལ་ཆ་རྐྱེན་བཅས་པ་ཆ་ཚང་ཡོད། སོ་སོས་ཧ་ནས་གོ་གི་ཡོད། ད་ད་རེས་ང་ཚོ་ཉི་མ་ཁ་ཤས་ཤིག་རིང་ག་བླ་མས་ཡིན་ནའི་མར་བརྡ་སྤྲད་ནས་སོ་སོས་ཆ་ཚང་ཧ་གོ་བ་རེད། ཡ་ད་རིག་པ་སྒྲིམ་སྟངས་འདུག་སེ་སྒྲིམ་དགོས་ཀྱི་ཡོད་ས་རེད། འདུག་སེ་མ་བྱས་པ་རྒྱུན་ནས་འགྲིག་ཡ་མི་འདུག་བསམ། ད་སོ་སོས་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ང་ཚོ་ལྷག་པར་དུ་རྒན་འཁོགས་ཚོ་ཅིག་ཧུར་ཐག་འབད་ཐག་བྱས་ནས་མ་ཎི་དམིགས་བརྩེ་མ་ཅིག་བསགས་རོགས་བྱེད། ག་རེ་ཟེར་ན་དཀའ་ལས་བརྒྱབ་པའི་ངོས་རྐྱང་ལ་ནི་སོ་སོས་དཀའ་ལས་བརྒྱབ་ནས་ཁྱིམ་ཚང་ཟིན་ནས་ལས་ཀ་བྱས་ནས་དཀའ་ལས་བརྒྱབ་པ་རེད། ད་སྐབས་དེ་དུས་སྤུ་གུ་ཁོ་རང་ཚོ་བསམ་བློ་བཏང་བྱས་སོ་སོ་དམྱལ་བ་ལ་འགྲོ་གི་ཡོད་ནའི་འདྲ། ཡི་དྭགས་ལ་འགྲོ་གི་ཡོད་ནའི་འདྲ། ག་པར་འགྲོ་གི་ཡོད་ནའི་སོ་སོ་ལ་འགན་ཟེར་ཡ་དེ་རྡོག་པོ་གཅིག་ཁུར་ཁྱེར་ཡོང་བ། ད་སྤུ་གུ་གཅིག་ཡིན་ཡང་ཅིག་བསམ་བློ་མ་བྱུང་ཡ་ཅིག་དང་མགོ་མ་ཐོན་ཡ་ཅིག་དང་དེ་འདྲའི་སེམས་ཁྲལ་རེ་བརྒྱབ་བྱས་དེ་ཁོ་ནའི་དོན་དག་ལ་ང་ཚོ་དཀའ་ལས་བརྒྱབ་ནས་ཨ་ནི་དེའི་དོན་དག་ལ་སྐྱག་རྫུན་བཤད་པ་རེད། ཁྲམ་པ་བཤད་པ་རེད། མགོ་སྐོར་བཏང་བ་རེད། སྡིག་པ་བསགས་ཤོག་ད་ང་ཚོས། ད་གཞུག་གུ་དེ་གཅིག་སྤུ་གུ་དེ་གི་དཀའ་ངལ་ཡང་གཅིག་འཚར་ལོངས་བྱུང་། སོ་སོའི་ཁྱིམ་ཚང་རེ་ཅིག་ཟིན་བྱས་གཅིག་འཚར་ལོངས་བྱུང་འདི་བྱས་ཅིག་ད་ཚུར་ཕ་མ་རང་ཉིད་ལ་ཚུར་ག་རེ་བྱུང་འདུག་བལྟས་ཅིག་ད་སྡིག་པ་མང་པོ་བསགས་བྱས་སྡོད་ཡ་ཅིག་མ་གཏོགས་ཁྱིམ་ཚང་འདི་བྱུང་ས་རྡོག་པོ་གཅིག་ཁུར་ཡོང་བ་རེད། རྒྱུན་ནས་མི་ནོར། ང་ཚོ་ཕྲུ་གུ་མར་སྐྱེས་ནས་བྱས་ང་ཚོས་དགའ་དགའ་བྱས་བྱས་ཅིག་དེ་ཞིག་ག་བྱས་པ་རེད་དེ། དོན་ངོ་ཐོག་ཐོག་ཕྲུ་གུ་མར་སྐྱེས་ནས་སྐྱེས་པའི་ཉིན་མོ་གཅིག་གཉིས་གསུམ་དེ་འདྲས་སོང་ནས་བག་སེང་བཏང་ནས་ཁ་ལ་མཆིལ་མ་དེ་ཁ་བཏགས་གཡོག་བཀྲ་ཤིས་ལོ་ལེགས་ཟེར་ག་བྱེད་ཀྱི་རེད་དེ། དོན་ངོ་ཐོག་ཐོག་འདིར་སྡུག་པོ་དེ་གཉིས་ཤིག་སྣོན་པ་སླེབས་ཡོད་རེད་མ་གཏོགས། དེ་གའི་ཕན་ཐོགས་ནི་སྣོན་པ་སླེབས་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་དཔེ་ཕྱི་ཐང་ལོ་ལྟར་ཞུ་དུས་ཞེ་པོ་ཅིག་དགའ་གི་རེད་བ། བུ་སྐྱེས་ཟེར་དུས་ཞེ་པོ་ཅིག་ཧ་ལམ་དཔེ་ཅིག་ད་གཏེར་རྙེད་པ་ལྟ་བུའི་དཔེ་དགའ་ཚོར་ཅིག་ང་ཚོ་ཡོང་ག་ཅིག་རེད་བ། ད་འདི་ནས་སྐྱེས་པ་ནས་བཟུང་སྟེ་སེམས་ཁྲལ་རྒྱབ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 ་ནས་སེམས་ཁྲལ་རྒྱབ་ནས་དང་པོ་ནས་ཁོ་ཡ་གསོ་སྐྱོང་བྱེད་མ་ཐུབ་ཡ་སེམས་ཁྲལ་རྒྱག་དགོས་ཀྱི་རེད། ཞེ་པོ་ཅིག་སེམས་ཁྲལ་རྒྱག་དགོས་འདུག་ད་སྤུ་གུ་དེ་འདུག་སེ་སླེབས་བྱས་ནས་སྤུ་གུ་དེ་དོ་བ་བརྡབ་བྱས་ཁ་ཆག་སྣ་རལ་རེ་བྱས་བྱས་ཅིག་ཁ་མིག་དང་དོ་བ་ཅིག་དབང་པོ་མ་ཚང་པ་ཅིག་སྐྱོན་ཅན་ཅིག་ཆགས་མ་དགོས་བསམ། སོ་སོ་ལྟོ་ཟ་ཡ་དང་དེ་འདྲ་ཡིན་ན་ལས་ལག་པ་གཅིག་གིས་སྤུ་གུ་ཟིན། ལག་པ་གཅིག་གིས་སོ་སོ་སྤུ་གུའི་ལྟོ་ཟ་བྱས་སྡོད་དགོས་བསམ་རེད། ད་ཞེ་པོ་ཅིག་ང་ཚོ་དཀའ་ལས་རྒྱག་དགོས། ད་སྤུ་གུ་ལ་སྲུང་སྐྱོབ་ཞེ་པོ་བྱེད་དགོས་འདུག་གཅེས་གཅེས་གོང་གོང་ཞེ་པོ་བྱེད་ལ། དེ་འདྲའི་གཅིག་གི་ཐོག་ནས་སྤུ་གུ་དེ་ག་ལ་གང་འཚམ་ཞིག་ཡར་འཚར། ལོ་17 18 19 20དེའི་ཁ་ཐུག་ལ་ཡང་སྤུ་གུ་དེ་ཁོ་ར་ཁོ་ར་ཡང་ལས་གཅིག་གི་གལ་ཆེ་ཕར་གཅིག་རོགས་པ་བྱེད་ཀྱི་འདུག་ཕར་གཅིག་བྱེད། ད་དེའི་དོན་དག་སེམས་ཁྲལ་རྒྱག་དགོས་པ། ལྷག་པར་དུ་ཅིག་སོ་སོའི་དཔེར་ན་སྤུ་གུ་དེ་བུ་མོར་ཕྱིན་པར་བྱས་བྱས་ཕར་ཅིག་ཁྱིམ་ཚང་གཞན་པར་ཅིག་ཕར་བཏང་ཞིག་སེམས་ཁྲལ་ཞེ་པོ་རྒྱག་དགོས། ད་འདི་ཅིག་རོགས་པ་དེ་བཀོལ་ཤེས་མི་འགྲོ་བྱས་བསམ། དོ་ན་བཅས་ཅིག་དོ་ཅིག་བདག་པོར་ཅིག་རྒྱག་ཉེན་མེད་པ་ཕྱིན་པ་བྱས་བྱས་བསྡད་ཤེས་མི་འགྲོ་བྱས་བསམ། ཡང་ན་སྒོ་རའི་ནང་དུ་རིལ་གྱི་མི་འགྲོ་བྱས་བསམ། སེམས་ཁྲལ་འདྲ་མི་འདྲ་རྒྱག་དགོས་འདུག་བ། ད་ང་ད་ཅིག་པ་ཕ་ཅིག་ཉོས་མེད། ཨ་མ་ཅིག་ཉོས་མེད། འདི་རྒྱུས་ཅང་མེད་དེ། དཔེ་ཆའི་ནང་ལ་དེ་གའི་ནང་བཀོད་འདུག་བ། ང་ཕ་གིའི་དཀྱིལ་ནས་ཆུང་ཆུང་སྒང་ནས་གྲྭ་པ་བྱས་ག་གེ་རྒྱུས་མེད། དེ་དཔེ་ཆའི་ནང་ལ་གསལ་གསལ་ཏིང་ཏིང་དེ་འདྲ་གོ་དེ་ག་ལ་དེ་གའི་རྒྱག་དགོས་ཟེར་ན་དཔེ་ཆ་ནང་གསལ་གསལ་ཏིང་ཏིང་བཀོད་འདུག་བ། དེ་གའི་ཡིན་དགོས་རེད། ད་སྤུ་གུ་འགྲོ་སྟངས་ཁྱད་སུ་བཤད་ནས་ཕ་གིའི་ཆང་ས་རྒྱག་དུས་ཉིན་ལ་བཤད་ཁྱིམ་ཚང་ལོགས་ཀ་ཕར་བཞག་དེ་སྤུ་གུ་ཕར་སྐྱེལ་ས་ནས་སོ་སོ་དེ་གི་ཐོག་སོ་གཞུག་གུ་ལས་ཀ་སྦྱོང་གང་ག་བྱེད་སྦྱོང་ཐོག་སོ་བྱེད་ཁོ་རེ་རང་ངོ་ཐུབ་མ་ཟིན་པ་དེ་ལས་དུས་ཐོག་ཨ་ནི་ཕར་སྐྱེལ་བཞག་ད་ཕྱོགས་གར་བྱུང་འདུག་དེ་འདྲ་ཞིག་རེད་དོ། ད་ང་ཚོ་དེ་ཉག་དེ་ལས་མི་འགྲིག་ཡ་མེད། ངུ་འབོད་ཁོ་རེ་ལ་གཟུགས་པོ་དེ་འདྲ་ཞིག་ཆགས་རེད། ད་ཉག་དེ་ནས་གང་ག་རུ་རུ་བཤད་བསྡད་ཤེས་ལས་ད་ལྟ་འགྲིག་མ་རེད། ད་ཕར་དེ་ཕར་སྐྱེལ་ཚར་ནས་སེམས་ཁྲལ་100%དགོས་ད་དེ་ཆ་ཚང་ཕུད་ཡོང་མ་ད་དོགས་འདྲི་ཆ་ཚང་ཕུད་ཡོང་ག་ད་སོ་སོ་མ་ཤི་བར་དུ་སྤུ་གུ་དེ་སེམས་ཁྲལ་བྱེད་བྱེད་དུ་ཡོད། དངོས་གནས་ཡིན་པ། ད་སྤུ་གུ་དེ་སེམས་ཁྲལ་བྱས་སྤུ་གུ་དེ་ཨོ་ཙི་རེ་བྱུང་སོང་ན་ཡང་དེ་སྤུ་གུ་དེའི་སྤུ་གུ་ཡང་སོ་སོ་སྤོ་བོ་ཆགས་རེད། རྨོ་མོ་ཆགས་རེད། དང་པོ་སོ་སོ་བུ་མོ་རེད་བ། དེ་ནས་ཨ་མ་ཆགས་སོང་བ། དེ་ནས་རྨོ་མོ་ཆགས་སོང་བ། ཨ་ནི་རྨོ་གི་དེ་རྨོ་གི་ས་ཆ་ཨ་ནི་ཡང་སྤུ་གུ་དེའི་སྤུ་གུ་ཅིག་གསོས་བྱས་སྡོད་ཡ་ཅིག་དགོས་རེད་བ། ད་དེའི་དོན་དག་ལ་དཀའ་ལས་རྒྱག་དགོས་འདུག་བ། ང་ཚོ་དཔེ་ཆ་ནང་ལ་ཡོད་པ་དེ་དངོས་གནས་རེད་འདུག་བ། ག་རེ་ཟེར་ན། བུ་ཚས་བྱེད་མཁན་ཐེངས་མ་གཉིས་ཡོད་ཤག་རེད། ཆུང་ཆུང་སྒང་ལ་བུ་ཚས་ཅིག་བྱས་བྱས་སོ་སོའི་འོ་མ་དང་དེ་གས་རྒྱས་པ་ཁྱེར་བྱས་ཅིག་ཁྱེར་ཡོད་བ། དེ་ནས་རྒན་ལོག་ནས་སོ་སོའི་སྤུ་གུ་སྤུ་གུ་དེ་ཁྱེར་བྱས་ཡང་བུ་ཚས་གཅིག་བྱས་པ། རྫི་བོ་བྱེད་མཁན་ཐེངས་མ་གཉིས་ཡོད་ཤག་རེད། གྲོང་གསེབ་ལ་ནི་རྫི་བོ་བྱེད་མཁན་ཐེངས་མ་གཉིས་ཡོད་རེད། ཆུང་ཆུང་སྒང་ལ་ཡང་གཅིག་ཡ་ལས་ཀ་གོ་ཞིག་ཏིག་ཙིག་མཐོང་ཡོང་དུས་ལོ་8 9 10དེ་འདྲས་སླེབས་ཡོང་དུས་ཐོག་ནང་ནས་བུ་ཆུང་དེ་འདྲས་དང་ར་ལུང་དེ་ཚོ་ཁ་གཅིག་བཏང་དགོས་པ། དེ་ལྟོས་པས་དེ་རྐུབ་ལ་དེ་བཏགས་བྱས་འགྲོ་ག་ཅིག་དགོས་པ། ར་ལུང་ལ་ཁྱེར་གྱི་ཡོད་ནའི་མེད་ནའི་དེ་གུ་དོ་རེ་ཁྱེར་བྱས་འགྲོ་ག་ཅིག་དགོས་པ་ད། དེ་ནས་གཞུག་གུ་དེ་རྒན་གོག་ཆགས་ད་མང་ཅིག་ཞིང་ཁ་ནང་ལས་ཀ་གཞུག་གུ་ཡོང་མ་རེད། ཨ་ཕ་རྒྱ་ད་དེ་ཁྱེད་ཀྱི་ལས་ཀ་མ་བྱོན་པ་ཁུ་དེ་ཡང་པ་ཕ་བུ་ཆུང་དེ་གཅིག་ཁྲིད་ཡོད། ཡོང་འདུག་ཟེར་འདུག་བ། ད་ང་རང་ཚོ་རྣམ་ཐར་དེ་མ་ཅིག་བཤད་ཡིན་ན་ཁ་སང་ང་ཚོ་སྟོན་པ་སངས་རྒྱས་ཀྱི་རྣམ་ཐར་བཤད་རེད་བ། ད་སྟོན་པའི་རྣམ་ཐར་དང་ང་ཚོའི་རྣམ་ཐར་ཟེར་དགོས་ད་ང་ཚོ་ལོ་རྒྱུས། རྣམ་ཐར་ལ་ད་གང་ཤེས་རེད་ལོ་རྒྱུས་རེད་བ། དེ་གས་ཅིག་བསྡུར་ཡོང་དུས་དཔེ་ཁ་ཅིག་ག་ལོ་རེད་འདུག་དཔེ་དེ་ཁ་ཅིག་ག་ལོ། ང་ཚོའི་ལོ་རྒྱུས་དེ་བུ་ཚས་ཐེངས་མ་གཉིས་བྱས་རྫི་བོ་ཐེངས་མ་གཉིས་བྱས། ད་དུང་ཅིག་ང་ཚོ་ད་དུང་དེ་གྲོང་གསེབ་ངོ་ཐོག་དང་ལྷ་ས་ངོ་ཐོག་དེ་དྲག་འགྲོ་མ་གཏོགས་ཅིག་གི་ཡང་འབྲོག་པ་ཡོད་ས་ངོ་ཐོག་དང་ཅིག་ས་འབྲོག་སུ་འདྲ་ཡིན་ན། ཨ་ནི་གང་ས་གང་ས་ནས་པ་ཕ་ཨ་མ་ལོ་རྒས་སོང་ན་འབྲོག་པ་ཡར་བཞག་ཆོག་རེད། ད་ཁ་ཡོད་མ་ག་རེ་ཟེར་ན་སེམས་ཅན་གཡོག་པོ་རྒྱུག་རྒྱུག་བྱེད་མ་གཏོགས་ཞིང་ལས་ནི་འཇོན་གྱི་ཡོད་མ་རེད། ཨ་བའི་ལས་ཀ་བྱེད་ས་དེ་ལས་ཀ་ནི་འཇོན་གྱི་ཡོད་མ་རེད། ད་སེམས་ཅན་བཀག་ཐུབ་ཙི་ཡོད་རེད། གང་ལྟར་ང་ཚོ་ནས་བི་དེ་འདྲས་ཀྱིས་བྱས་ཐུབ་ཡོད་རེད། ར་བི་གོ་ཤུ་ཤུ་དེ་འདྲས་ཀྱིས་པ་ཕ་འཐེན་ནི་ཕ། དེ་རྒྱུ་ནི་མི་འདུག་ག་ད་དཀའ་ལས་དེ་འདྲས་ཞིག་བརྒྱབ་རེད་ད། ད་གང་ལྟར་མི་ཚེ་འདིར་སྐྱེས་ཏེ་སོ་སོ་ལ་ནི་ཅིག་འདི་བྱུང་སྐྱེ་བ་ཕྱི་མ་ལ་བདེ་འགྲོ་དེ་ནི་འདི་བྱུང་ཚེ་འདི་ལ་སྐྱིད་པ་འདི་བྱུང་ཞེས་ནི་གཏན་གཏན་ཡག་ཟེར་གྱི་མི་འདུག་ག་དངོས་གནས་མི་འདུག་ག་ད་དུང་ཅིག་ད་ཡག་པོ་ཡ་དེ་རེད་ཚང་ནི་ཚུལ་སྡུག་པོ་མ་བསྡད་རེད་ཟེར་ན། ལྷ་སྐལ་ཡག་ཤོས་དེ་རེད། ད་རེ་བ་གཞན་པ་གི་གཞུག་གུ་ཏོ་པ་ཕ་ཨ་མ་གཉིས་ཀ་ལོག་རེ་བ་མང་ཆེ་རྫོགས་རྫོགས་རེད། ད་ཚུལ་སྡུག་པོ་མ་བསྡད་རེད་ཟེར་ན་ད་ག་ཡིན་ཟེར་ཞིག་མ་གཏོགས་ག་གལ་ཅིག་རེ་བ་ཡོད་མ་རེད་ད། དངོས་གནས་རེད་ད། ད་ག་ནང་གཅིག་འདུག་སེ་མ་བལྟས་ད་སོ་སོ་སྐྱེ་བ་སྔ་མ་ལ་བསྐོས་ཤིང་ལས་དེ་ཕངས་ཆེ་ས་རེད། འོ་འདུག་སེ་རེད། ལས་འདི་བསགས་ཤོད་ཙང་ད་རེས་སྤུ་གུ་གསུམ་ཡིན་ན་འདྲ་བཞི་ཡིན་ན་འདྲ་གཉིས་ཡིན་ན་འདྲ་གཅིག་ཡིན་ན་འདྲ་འོ་འདི་མྱང་མཁན་དེ་རྫོགས་རྫོགས་པོ་འདི་མྱང་དགོས་ཀྱི་ལས་འདི་བསགས་ཤོད་པ་འོ་འདུག་སེ་རེད། ད་ང་ཚོ་འདུག་སོ་སོའི་མི་ཚེ་ལ་ཡང་ཁ་ཕྱིར་ལོག་བྱས་ཅིག་ལྟོས་དང་། ད་དུང་སོ་སོ་ལོ་60སླེབས་ཡོད་རེད་བ། 70སླེབས་ཡོད་རེད་བ། ཡང་ཁ་ཕྱིར་ལོག་བྱས་ཅིག་ལྟོས་དང་། ཁ་ཁེ་བསྟན་ཡ་བསྡད་མི་འདུག་ཁ་ཁེ་བསྟན་ཡ། ཁ་ཁེ་མི་འདུག་སྔོན་མ་ལོ་གསར་མང་པོ་ཟས་ལྟོ་མང་པོ་ཟས་གཞས་རྣམ་ཐར་བཏང་ཆང་འཐུང་རྒྱབ་ཅིག་བསྐྱར་དུ་ཚུར་ཅིག་ལྕེ་ལེ་ག་ལ་མ་ཕྱིན་ཅིག་གྲོགས་ཉོ་འདོད་ག་རེ་ཅིག་ཡོད་ན་དེ་ཅིག་ཡོད་དེ་དེ་ནི་ནི་མི་འདུག་ག་ད་གཉིད་ལམ་བཏང་ཤེས་རེད་ཟེར་ཞིག་མ་གཏོགས་ག་གེ་མི་འདུག་ག་ད་སྤུ་གུའི་དོན་དག་ལ་གྲོང་པ་ཡས་མས་ལ་སྟག་རི་རྒྱབ་ཤོག་ང་ཚོ་ཁ་ས་ཀ་ལ་སྟག་རི་རྒྱབ་པའི་རྒྱུ་ནི་སྡོང་རྩེ་རྩེ་དེ་འདྲས་བྱས་ནས་ཞེ་པོ་བྱས་ཤོག་དེ་གས་སྡིག་པ་དེ་གས་ནི་བསྡད་ཤོག་ད་གང་དེ་བསྡད་འདུག་ག་རྒྱུ་ནི་མི་འདུག་ད་སོ་སོ་གཅིག་དངོས་གནས་དཀའ་ལས་རྒྱབ་ཁྱིམ་ཚང་ཟིན་སྤུ་གུ་ཡར་འཚོ་བ་འཚོ་སྐྱོང་བྱེད་ཡ་དེ་འདྲས་ཚོ་ལ་དཀའ་ལས་རྒྱབ་པའི་ངོ་རྒྱ་ལ་ནི་ང་ཚོ་དཀའ་ལས་རྒྱབ་པ་རེད། རྒན་གོག་ཚོ་ཞེ་པོ་ཅིག་དཔེ་ཤི་སོ་སོ་སོ་དཀའ་ལས་རྒྱབ་རེད། ད་ཡིན་ནའི་ད་ཏོག་ཙམ་བསམ་བློ་བཏང་བྱས་སོ་སོ་ལ་བསམ་བློ་ཏིག་བཏང་བྱས་སྐྱེ་བ་ཕྱི་མའི་མདུན་ལམ་ཞིག་ཏིག་ཙམ་བརྩོན་མ་གཏོགས་ད་དུང་ཡིན་ནའི་ལས་དཔེ་དེ་ཅིག་ལོ་ཆུང་མདོག་རེ་བྱས། གཟུགས་པོ་ཐང་མདོག་རེ་བྱས་ཕ་དེ་ཤི་གི་མ་རེད་མདོག་མདོག་རེ་བྱས་ད་དུང་ཅིག་ད་ཚེ་འདིའི་དོན་དག་དཔལ་འབྱོར་བསགས་ཡ་ད་དེ་འདྲ་བཅུ་སྐོར་ཞིག་མ་གཏོགས་བསམ་རྒྱུ་མེད་པ་བསྡད་པ་ཡིན་ན་དེ་ཁག་པོ་རེད། ད་དེ་ཡག་རྟགས་རྒྱུ་ནི་མ་རེད། ཡག་རྟགས་རྩ་བ་ཉིད་ནས་མ་རེད། དེ་སྡུག་རྟགས་དེ་གི་ཡོད་རེད། དངོས་གནས་རེད་ད། དངོས་གནས་སྡུག་རྟགས་དེ་གི་ཡོད་རེད། ད་ཡར་ལོ་ཡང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 ་སླེབས་ཡོང་དུས་ཙང་ཨ་ནི་ཆོས་ལ་ཚུར་ག་རེ་ག་རེ་འགྲོ་ཡ་ཞིག་དང་ཆོས་ཀྱི་བསམ་བློ་མང་ཙམ་མང་འཁོར་ནས་འདུག་བ། དེ་ཡག་རྟགས་དེ་གྱོད་ཁོ་སོ་དེ་དཔེ་ཁོ་ཡོད་པའི་རྟགས་རེད། ཡར་ཡར་སླེབས་ཡོང་དུས་ད་དུང་ཅིག་ཆོས་ལ་མ་དགའ་བ་ཚར་ཚར་ཅིག་དང་ཕར་ཚུར་ཅིག་དཔལ་འབྱོར་གསོག་ཡག་དང་ལས་ཀ་དེ་དེ་འདྲ་ལ་ཕར་ཕར་ག་རེ་འགྲོ་ཉིན་དེ་འོ་དེ་སྡུག་རྟགས་དེ་གྱོད་རེད། དེ་སྡུག་རྟགས་དེ་གྱོད་རེད། ད་དཔེ་ཤི་དུས་གཟུགས་དཔེ་དོན་ལ་ཉི་མ་ནས་ཅིག་སེམས་ཇེ་ཉེ་རེད། ག་ས་ག་ནས་ཅིག་ད་ཅིག་ལྟོ་ཆས་ཟ་སྟངས་ནས་གང་གའི་ཐོག་ནས་ད་དངོས་གནས་རྒས་ཤིང་འཁོགས་པ་ས་དེ་ཆགས་རེད། གལ་འབྱུང་གི་ཡོད་མ་རེད། ད་ད་དུང་ཅིག་ལོ་ཆུང་ཆུང་ཅིག་མི་ཚེ་ཕྱི་ནས་སྐྱེལ་རྒྱུ་ཡིན་མདོག་མདོག་སོགས་ཅིག་ང་ཚོ་ཞེ་པོ་ཅིག་ཅིག་ང་རྒྱལ་དོན་དོན་ནས་ཞེ་པོ་ཅིག་བསྡད་ན་དེ་ཡག་རྟགས་རྒྱུན་ནས་མ་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་ཡག་རྟགས་གསལ་པོ་ཆགས་བསྡད་ཀྱི་ཡོད་རེད། འོ་ད་དཔེ་ཆ་ནང་ནས་འདི་གསུངས་ཡོང་གི་འདུག་བ། ད་ང་ཚོ་གཟབ་གཟབ་གནང་རོགས་བྱེད། ད་ལྟ་ཅིག་དངོས་གནས་ང་ཚོ་གང་ག་ལོ་རྒས་ནས་ད་ཡུན་མི་རིང་བ་གཅིག་ནས་ཚེ་ལ་ལོ་23ཡོད་འགྲོ། གཅིག་ནས་ལོ་18གྲངས་ཡོད་འགྲོ། ད་ག་ཚོད་རིང་ནས་ལོ་20ཕན་ཆད་ཡོད་ཀྱི་མ་རེད། ག་ཚོད་རིང་པོ་བསྡད་ནས་ལོ་20ཕན་ཆད་ཡོད་ཀྱི་མ་རེད། ཨ་ནི་ལོ་23ཙམ་ལས་མེད་ཡིན་ན་ད་ང་ཚོ་གཟབ་གཟབ་བྱས་ཅིག་བསགས་མ་ཐུབ་ཡིན་ན་དེ་སྔོན་ཉིན་ཤས་ལ་ང་ཚོས་བསགས་ཤེས་སྡིག་པ་ག་ཚོད་རེད། ག་ཚོད་མེད། ང་ཚོས་སྡིག་པ་ཞེ་པོ་ཞིག་བསགས་ཤོར་རེད་པ། དཔེ་སྡིག་པ་སྟོབས་ཆེན་པོ་བསགས་ཤོར་རེད། དེ་གས་ནི་ད་ལྟ་བསྡད་ཤོར་རེད། སོ་སོས་བཤགས་སྡོམ་བྱེད་ཐུབ་ཀྱི་ཡོད་མ། དགོངས་དག་ཐུགས་རྗེ་ཆེ་བསམ་ནས་བཤགས་སྡོམ་བྱེད་ཐུབ་ཀྱི་མེད་ཙང་ང་ཚོ་རྒྱུད་བསྡད་ཤོར། ད་གཞུག་གུ་དངོས་གནས་འདི་གས་ཀྱི་སྡུག་པོ་དེ་ཡོང་གི་རེད། ད་སྡིག་པ་འདི་གས་ཀྱི་སྡུག་པོ་དེ་ཡོང་གི་རེད། ལས་འབྲས་ཟེར་ཡ་དེ་ང་ཚོས་ཅིག་གློག་གི་ཅིག་ཕ་གིའི་གློག་ཐག་འཐེན་ཤོག་སོ་དང་ལྕགས་ཐག་འཐེན་ཤོག་སོ་ཅིག་ཁ་ཐུག་ཁ་ཐུག་དེ་ལམ་སང་སྨིན་གྱི་ཡོད་མ་རེད། ཁ་ཤས་ལས་དེ་བསགས་ནས་འབྲས་བུ་དེ་མ་སྨིན་བར་མཚམས་ལ་ལོ་བརྒྱ་ཕྲག་མང་པོ་སྡོད་ཉེན་ཡོད་རེད། འོ་དེ་འདྲ་ཡོད་ད། སྔོན་མ་ང་ཚོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་ཁྱིམ་བདག་དཔལ་སྐྱེས་ཟེར་མཁན་ཅིག་བྱུང་འདུག་བ། ཁོ་སྤོ་བོ་བདེ་པོ་ཅིག་རྒན་གོག་ཅིག་བྱུང་འདུག་བ། ད་ཁོ་གཞུག་གུ་དེ་རྒན་གོག་ག་རེ་ཡར་ཆགས་ཚར་དུས་ད་ཨ་ནི་ནང་མི་དང་གང་གས་ཅིག་མཐུན་འཇུག་རེ་ཏིག་བཤད། སྤུ་གུ་ཡོད་ཅིག་ད་མཐུན་འཇུག་རེ་བཤད། ཁོ་རང་གི་བཟའ་ཟླ་རེ་དེ་འདྲས་ཀྱི་མཐུན་འཇུག་རེ་བཤད་ཅིག་བྱེད་དུས་ཨ་ནི་ཁོ་ཁྱིམ་ཚང་ལ་ཡང་དོན་ཡོད་ཞུ་རང་སྡོད་ཀྱི་མ་ཡ། ད་ང་ཆུང་ཆུང་སྒང་ལ་ནི་ཅིག་སྤུ་གུ་དེ་གས་དེ་དཔེ་པ་ཕ་དང་པ་ཕ་ཟེར་ནས་དཔེ་དགའ་སྣང་རེ་བྱེད་ཞེ་པོ་བྱས་བྱས་འདུག་ཟེར་ཅིག་དེ་རེད། ད་ད་ལྟ་མི་ལས་ཀ་མ་འཇོན་པ་དཔེ་རྒས་ཤིང་འཁོགས་པ་ཆགས། གཟུགས་པོ་སྐྱོ་པོ་ཆགས། གཅོང་གི་ཆགས། ལས་ཀ་མ་འཇོན་པའི་ཆགས་ག་དུས་ལ་ད་གང་གས་ཅིག་ཐུབ་ཅིག་གི་མ་སོང་ནས་བཏང་ནས་བརྙས་བཅོས་ཞེ་པོ་བཤད་ཡོང་དུས་ད་འདི་ལས་ཚུར་བཅོམ་ལྡན་འདས་སྐུ་མདུན་ལ་ཡང་བཅར་བྱས་གྲྭ་པ་བྱས་ཤེ་ན་དགའ་ས་རེད་བསམ་བྱས་ཨ་ནི་ཁོ་བཅོམ་ལྡན་འདས་སྐུ་མདུན་ལ་བཅར་འདུག་བཅོམ་ལྡན་སྐུ་མདུན་ལ་བཅར་འདུག་བ། ཁོ་ལོ་60ཙམ་དུ་སླེབས་ཚར་བས་རྒན་གོག་ག་རེ་ཆགས་ཚར་ད། སྐུ་མདུན་ལ་ཡང་བཅར་ཞིང་འདི་དགའ་ས་རེད་བསམ་བྱས་ད་འདི་ཁྱིམ་ཚང་འདི་ནང་ལ་བསྡད་ཡིན་དེ་ནི་རྒྱུ་ནི་ཡོང་ཡ་མི་འདུག་བསམ་བྱས་བཅོམ་ལྡན་འདས་སྐུ་མདུན་ལ་ཡར་བཅར་ཤག་ད། ད་ཁོ་བཅོམ་ལྡན་འདས་སྐུ་མདུན་ལ་བཅར་བྱས་བཅོམ་ལྡན་འདས་ལ་ཡང་ང་འགྲོ་རྒྱུ་འགྲོ་རོགས་བྱེད་ཟེར་ནས་ཞུ་བར་འགྲོ་དུས་བཅོམ་ལྡན་འདས་དེའི་ཉིན་གང་ལུང་པ་དེ་བཞུགས་ཀྱི་ཡོད་མ། ལུང་པ་གཞན་པ་ཅིག་ལ་ཕར་ཕེབས་ཏེ་ཆོས་གསུང་བ། ད་དེའི་ཉིན་གང་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་ནང་ནས་ད་དགེ་ཕྲུག་གི་ནང་ནས་པའི་ཤེས་རབ་བཀྲ་ཤོས་དེ་མ་ད་ནི་ང་ཚོ་ཀུན་དགའ་བོ་དང་ཤཱ་རིའི་བུ་ས་ནས་ཡང་འོ་ཀུན་དགའ་བོ་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་ཀུན་དགའ་བོ་སྐུ་མདུན་ལ་བཅར་བྱས་ད་ཁོས་དཔེ་ངུས་བྱས་དཔེ་པུས་མོ་བཙུགས་ནས་ཀུན་དགའ་བོའི་ཞབས་ལ་སུ་དཔེ་མགོ་གཏུགས་བྱས་ཨ་ནི་ཐུགས་རྗེས་གཟིགས་རོགས་གནང་། ད་ང་དཔེ་སྒོ་མང་ཉག་གི་གྲྭ་པ་གནང་རོགས། གྲྭ་པ་བཟོ་རོགས་གྱིས། ད་གང་ཡིན་པ་ཟེར་ན་ང་དཔེ་འདྲེས་པའི་ཁྱིམ་ཚང་གཅིག་ཟེར་མི་རེད། སོ་སོའི་བུ་ཕྲུག་དོན་དག་ལ་དཔེ་སྡུག་སྟངས་བྱས་ནས། ད་ང་དཔེ་སྐྱོ་པོ་ཞེ་པོ་ཞིག་འདུག་ད་ང་གྲྭ་པ་བྱེད་འདོད་ཞེ་པོ་ཞིག་འདུག་ད་ང་གྲྭ་པ་གནང་རོགས་གནང་ཟེར་དུས་ཨ་ནི་ད་གྲྭ་པ་བྱེད་མ་ངས་འདུག་བྱེད་ཀྱི་ཡིན་ལབ་ཤེས་ཕན་གྱི་ཡོད་མ་རེད། ཁོ་བསོད་ནམས་ག་ལ་གང་འཚམ་ཅིག་དགོས་ཀྱི་ཡོད་རེད། གྲྭ་པ་ནི་ཟེར་ཏེ། འདུག་ད་ག་བྱེད་ཀྱི་ཡོད་མ་རེད། ཨ་ནི་ཀུན་དགའ་བོ་མངོན་ཤེས་གཟིགས་འདུག་ག་པ་ཕ་དེ་མང་དུ་མངོན་ཤེས་བསྟན་ཡོད་འདུག་ཁོ་གྲྭ་པ་བྱེད་ཡག་བསོད་ནམས་ཡོད་མ་རེད། དེ་བྱས་དུས་ཀུན་དགའ་བོ་ཕར་གསུངས་འདུག་ག་ད་ཁྱོད་རང་གྲྭ་པ་བྱས་ན་ཡོང་གི་མ་རེད། གྲྭ་པ་བྱེད་ཡག་བསོད་ནམས་དཔེ་ཁོ་མི་འདུག་ད་ཁྱོད་རང་མར་ཁྱིམ་ཚང་ལ་མར་ལོག་རྒྱུགས། ཨ་ནི་གཅིག་སྤུ་གུ་འདུག་ག་གཅིག་ཁ་རྡུང་དེ་འདྲ་བཏང་སྡུག་པོ་བཏང་གི་འདུག་ན་ལས་ད་སྡུག་རུས་རྒྱོབ། བཟོད་པ་སྒོམ་རྒྱུ་རེད་མ་གཏོགས་བྱེད་ཡག་ཡོད་མ་རེད། ད་མར་ལོག་རྒྱུགས་ཟེར། ཨ་ནི་ཁོ་སེམས་ཞེ་པོ་སྐྱོ། ད་ང་ད་དངོས་གནས་མི་འདི་འཛམ་བུ་གླིང་འདིའི་སྒང་ནས་དཔེ་བསོད་བདེ་སྐམ་ཤོས་ཤིག་ང་ཡིན་གྱི་རེད། ད་ཁྱིམ་ཚང་ནང་བསྡད་བཞིན་པའི་ཁ་ཐུག་ལ་ནི་སོ་སོའི་གཅིག་གི་བཟའ་ཟླ་རེད། བུ་ཕྲུག་གི་གང་གས་དཔེ་སྡུག་སྟངས་བྱས་ནས་དེ་འདྲའི་ཞིག་མྱངས་པ་རེད། ད་ངས་དགོན་པ་ཡར་ཕྱིན་བྱས་གཅིག་གྲྭ་པ་ཉར་རོགས་བྱེད་ཕྱིན་དེ་སུ་དོན་ང་གྲྭ་པ་བྱས་བསོད་ནམས་མི་འདུག་ཕྱིན། ད་ལྟ་ང་རང་ཤི་རྒྱག་དགོས་ན་དཀའ་ས་རེད་བསམ། ཨ་ནི་ཁོ་རང་ཤི་རྒྱག་ག་འདྲ་རེད་ཡོད་ད། རང་ཤི་རྒྱག་ཆོག་གི་མེད་འགྲོ་བསམ་བྱེད་ཀྱི་ཡོད་རེད། ད་མི་ང་ལས་སྡུག་པ་ད་ཧ་ལམ་འཛམ་བུ་གླིང་ལ་ཡོད་ས་མ་རེད་བསམ་བསམ་ད་དེ་བསམ་བློ་འཁོར་གྱི་ཡོད་རེད་པ། ཨ་ནི་ཁོ་ཕ་གིའི་རང་ཤི་རྒྱག་སའི་ཁ་ཐུག་ལ་ཁོ་ཆུའི་གད་མཐའི་ཕར་འགྲོ་གི་འདུག་བ། ད་ཁོ་ཆུ་ལ་མཆོང་ཡག་ཅིག་བསྡད་ཀྱི་འདུག་བ། ཆུའི་གད་མཐའི་ཕར་འགྲོ་གི་ཡོད་རེད། དེ་དུས་ཚོད་དུ་བཅོམ་ལྡན་འདས་ཕ་ནས་ཚུར་ཕེབས་ཡོང་པ་དང་ཁ་ཐུག་རྒྱག་གི་རེད། ཨ་ནི་ཁོ་བཅོམ་ལྡན་འདས་མཇལ་འདུག་བ། ཨ་ནི་ཁོ་ཕར་ངུས་བྱས་ཕར་ཚུར་དུ་ཨ་ནི་བཅོམ་ལྡན་འདས་ཁྱོད་ག་རེ་བྱས་སོང་། དེ་ནས་དཔེ་གདོང་སྐྱོ་པོ་བསྟན་པའི་ངུ། དེ་ནས་སྡུག་སྐད་རྒྱག་པ་དེ་ག་རེ་བྱས་སོང་ཟེར། ཨ་ནི་ཁོ་ང་འདི་འདྲ་འདི་འདྲ་འདི་འདྲ་བྱུང་ཟེར་ནས་ཆ་ཚང་ཞུས་འདུག་བ། ང་ཁྱིམ་ཚང་ནང་ལ་བསྡད་ཤེས་དུས་ནི་དང་པོ་དང་ནི་དཔེ་ཅིག་ཕོ་གསར་བྱས་དཔེ་ཅིག་ཞེ་པོ་ཅིག་ཡོད་པའི་ཁ་ཐུག་ལས་ཀ་ཡི་གྱོང་པོ་བྱས་ལུང་པའི་ནང་ལ་སྐད་གྲགས་ཆེན་པོ་བྱས་ཞེ་པོ་ཅིག་ཡོད། ད་ད་ལྟ་སྤོབས་མཐོ་ཆགས་གང་ག་བྱས་ཏེ་ལས་ཀ་ཡི་མ་འཇོན་པ་བྱས་ཏེ་བྱས་ཏེ་དཔེ་ཞེན་པ་ཕར་ཕྱིན་ནས་སོ་སོའི་བུ་ཕྲུག་དང་བཟའ་ཟླ་ཡི་དཔེ་ཅིག་ད་མཐུན་འཇུག་བཤད་བྱས་ང་རྒྱུན་ནས་སྡོད་ཐུབ་ཡ་མི་འདུག་ཟེར་ན་ལ། ངས་དེ་རིང་དགོན་པར་བཅར་ཀུན་དགའ་བོ་སྐུ་མདུན་ལ་བཅར་བྱས་ང་གྲྭ་པ་གནང་རོགས་གནང་ཟེར་དུས་ཁྱོད་རང་གྲྭ་པ་བྱེད་ཡག་བསོད་ནམས་མི་འདུག་ཟེར་གསུངས་བྱུང་། ད་ང་བསྡད་མ་བསྡད་མི་འདུག་ང་འཛམ་བུ་གླིང་འདི་སྒང་བསྡད་མ་བསྡད་རྩ་བ་ཉིད་ནས་མི་འདུག་མི་ལུས་སྡུག་ཤི་བྱས་བསྡད་ཤེས་པ་དེ་ང་ཤི་བསྡད་ནས་ག་རེ་ཕྱིན། ཨ་ནི་ཁོ་ཤི་ཁ་འགྲོ་གི་ཡོད་ཟེར་ནས་བཅོམ་ལྡན་འདས་འདུག་ཞུས་འདུག་བ། བཅོམ་ལྡན་འདས་མངོན་ཤེས་ཀྱིས་གཅིག་གཟིགས་པ་རེད། བཅོམ་ལྡན་འདས་མངོན་ཤེས་ཀྱིས་གཅིག་གཟིགས་དུས་དུ་ཁོའི་རྒྱུད་ལ་ཡང་བསོད་ནམས་ཏིག་ཙམ་ཡོད་རེད། དགེ་སློང་དུ་ཡང་བསོད་ནམས་ཏིག་ཙམ། བཅོམ་ལྡན་ད་ཀུན་དགའ་བོ་མངོན་ཤེས་ཀྱིས་གཟིགས་ཐུབ་ཀྱི་ཡོད་མ་རེད་ད། བཅོམ་ལྡན་འདས་མངོན་ཤེས་ཀྱིས་གཟིགས་ཐུབ་ཀྱི་འདུག་བ། ད་བཅོམ་ལྡན་འདས་ཀྱིས་ཁྱོད་འདི་འདྲ་སེམས་སྐྱོ་གི་མ་རེད། ཁྱོད་རའི་རྒྱུད་ལ་ཡང་ཅིག་གྲྭ་པ་བྱས་དགེ་སློང་སྒྲུབ་དེ་འདྲ་བྱེད་ཡག་གི་བསོད་ནམས་ཏིག་འདུག་གསུངས་པ་རེད། ཨ་ནི་ཁོ་ཞེ་པོ་ཅིག་དགའ་འདུག་བ། ད་དེ་འདྲའི་ཡིན་རོགས་བྱས་ན་ད་ཨ་ནི་ང་ད་ལྟ་ད་ལ་དཔེ་དགེ་སློང་སྒྲུབ་རོགས་བྱེད། ད་ང་དགེ་ཚུལ་སྒྲུབ་རོགས་བྱེད། དགེ་སློང་སྒྲུབ་རོགས་བྱེད། ང་ད་ལྟ་ད་ལ་གྲྭ་པ་གནང་རོགས་བྱེད། ད་གྲྭ་པ་བཟོ་རོགས་བྱེད། དགོན་པ་ཉར་རོགས་བྱེད། ང་རང་ཧུར་ཐག་ཧུར་ཐག་བྱེད་ཀྱི་ཡིན། དེ་བྱས་དུས་ད་ཨ་ནི་ཀུན་དགའ་བོའི་མངོན་ཤེས་ཀྱིས་དེ་གཟིགས་ཡོང་དུས་ད་ཁོ་བསོད་ནམས་ཡོད་པ་དེ་གཟིགས་ཀྱི་ཡོད་མ་རེད་པ། ཀུན་དགའ་བོས་བཅོམ་ལྡན་འདས་ལ་ཡར་ཞུས་འདུག་བ། ངའི་མངོན་ཤེས་ཀྱིས་བལྟས་ཡོང་དུས་ད་ཁོ་རྒྱུད་ནས་བསོད་ནམས་ཁོ་རྒྱུད་ནས་མི་འདུག་ཐར་པ་ཆོས་ཀྱི་དགེ་རྩ་དགེ་རྩ་རྒྱུད་ནས་མི་འདུག་ཁོའི་རྒྱུད་ལ་ཡ་ཁོ་བསོད་ནམས་རྒྱུད་ནས་བསགས་མི་འདུག་ད་མི་བསོད་བདེ་དཀོན་པོ་ཞེ་པོ་འདུག་ བཅོམ་ལྡན་འདས་ཀྱིས་ཁོ་རྒྱུད་ལ་བསོད་ནམས་ཡོད་རེད་གསུངས་པ་རེད། ཨ་ནི་ག་འདྲས་ཞིག་རེད་ཟེར་དུས་ད་འདི་ནས་ཡང་ཁོ་ད་ལྟའི་སྐྱེ་བ་འདི་རེད་བ། དེ་ནས་ཡང་རྩིས་པའི་ཅིག་སྐྱེ་བ་འབུམ་གཅིག་ཙམ་ཅིག་སྔ་རོལ་ལ་ཡ། དེའི་སྔ་རོལ་གྱི་སྐྱེ་བ་ཅིག་དེའི་སྔ་རོལ་གྱི་སྐྱེ་བ་ཅིག་འདུག་ཟེར་རྩིས་དུས་དེ་འབུམ་གཅིག་ཙམ་ཅིག་སྔ་རོལ་ཅིག་ལ་ཡ་ཁོ་འཕགས་པ་ཅིག་ལ་སྐྱེ་བ་བླངས་འདུག་བ། འཕགས་པ་ཅིག་ལ་སྐྱེ་བ་བླངས་པ་རེད། དེ་དུས་ཁོ་འཕགས་པ་ཅིག་ཡིན་པ་རེད། ད་འཕགས་པ་དེ་ཁྱིས་དེད་བྱས། ཁྱིས་དེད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 ་བྱས་དུས་ཁོ་གང་ལྟར་དུས་ནས་མཆོད་རྟེན་ཅིག་ཡོད་ས་རེད་འདུག་བ། ཁོ་དེ་འཕགས་པ་དེ་མཆོད་རྟེན་དེ་ལ་སྐོར་ར་ཞིག་འཁོར་འདུག་བ། ཁྱིས་དེད་བྱས། ད་ཁོ་བསམ་བློ་ནང་ལ་ཡང་ཅིག་ངས་མཆོད་རྟེན་འདི་ལ་སྐོར་ར་རྒྱག་སོང་བསམ་ད་མཆོད་རྟེན་འདི་རྩ་ཆེན་པོ་རེད་བསམ་དེ་ནས་བསམ་བློ་དེ་ཡོད་མ་རེད། མཆོད་རྟེན་ཁོ་ར་རྩ་ཆེ་དེ་ཞིག་ཁུར་ཙང་དེ་ལ་སྐོར་ར་ཅིག་ཁྱེར་རེད། ད་ཡར་ཚ་ནས་ད་མ་ད། ཁྱི་དེ་ཡིན་དགོས་པ། འོ་དེ་མཆོད་རྟེན་དེ་ལ་སྐོར་ར་ཅིག་བསགས་ཙང་དེའི་སྐོར་ར་དེ་ཅིག་ཁྱེར་བའི་བསོད་ནམས་ཀྱི་དབང་གིས་ད་རེས་དེ་དགེ་སློང་སྒྲུབ་རྒྱུ་བྱུང་བ་རེད། འོ་དེ་འདྲ་ཡོད་ད། ང་ཚོ་ཞིང་གི་མཐུ་ཟེར་དེ་ང་ཚོའི་ཕར་བལྟས་དེ་འདི་ཚོ་མཆོད་རྟེན་དེ་ས་རེད་རྡོ་རེད་ཨ་ཅིག་བེ་ལ་སེ་ཡ་རྩིག་ཤི་ཡོད་རེད། དེ་ད་གལ་ཡིན་སོང་ས་ཞོར་དེ་ང་ཚོའི་མཆོད་རྟེན་ལ་སྐོར་ར་བསགས་ཧུར་ཐག་པ་ཐག་བྱེད་ཐུབ་མིན་ན་ཞེ་པོ་ཅིག་ཡོད་རེད། དགོན་པ་རེད་དེ་ཚོ་གང་ལྟར་ཅིག་རྩེ་སྐོར་རེད་གླིང་སྐོར་རེད་དེ་ཚོ་རྒྱག་ཐུབ་ན་ཞེ་པོ་ཅིག་ཁྱད་ཆོས་ཆེན་པོ་ཞིག་རེད། དཔེ་ཁྱད་ཆོས་ཆེན་པོ། འོ་ད་ཁོ་འདུག་བྱས་ནས་བསོད་ནམས་བསགས་ཨ་ཁོ་ཞུ་བ་གྲྭ་པ་བྱས་རེད་བ། ཨ་ནི་ཁོ་བཅོམ་ལྡན་འདས་ཀྱི་སྔོན་མ་དགེ་ཚུལ་སློང་གི་སྒྲུབ་ཁོ་དཔེ་ཆ་ལྟ་རྒྱུ། ཨ་ནི་ཁོ་རས་དཔེ་སྡུག་རུས་དེ་སྔོན་མ་ད་ཅིག་ཁྱིམ་ཚང་ནང་ན་མ་བསྡད་ཤེས་པ་ཁ་ཐུག་གི་ཅིག་དཀའ་ངལ་དང་དེ་གའི་གང་ག་ཡོད་ཙང་དེ་གའི་རྒྱུས་ཡོད་སོང་ཙང་ཁོས་སྡུག་རུས་དེ་དེ་བྱས་ནས་ཁོ་ཞུ་བ་ཡོན་ཏན་ཆེན་པོ་ཞེ་པོ་ཆགས་རེད། བྱས་ཙང་ང་རང་ཚོ་ཧུར་ཐག་པ་ཐག་བྱེད་མཁན་ཡིན་ན་ང་ལོ་རྒས་ཐག་སུ་ཕྱིན་ནས་དཔེ་དཔའ་ཞུམ་དགོས་ཡ་མི་འདུག་བ། སོ་སོ་ཧུར་ཐག་པ་ཐག་བྱས་ནས་བྱེད་ཡ་འདུག་བ། ད་ང་ཚོ་ཨ་ལ་པའི་ཁྱིམ་ཚང་དཔེ་བཞག་བྱས་དགོན་པ་ཕྱིན་བྱས་གྲྭ་པ་བྱས་ཏེ་ཡོང་མདོག་ཁ་པོ་མ་རེད་དེ། ཨ་ནི་སོ་སོ་དེ་ཁྱིམ་ཚང་ལ་བསྡད་བཞིན་པའི་ངང་ནས་ག་ལ་གང་ཚོ་གི་སྦྱོང་ཚོ་མང་ཚོ་གི་བྱེད་ཡ་འདུག་བ། ད་ང་ལོ་རྒས་ཚར་སོང་སྤོ་ཏོ་ཆགས་ཚར་སོང་སྤོ་རྨོ་ཏོ་ཆགས་ཚར་སོང་ང་རྒྱུ་ནི་རེ་བ་རྒྱག་མེད་དཀའ་ལས་རྒྱག་མེད་བྱས་ནས་དེ་འདྲའི་ང་ཚོ་དཔའ་ཞུམ་བྱས་པའི་ཅིག་འུ་ཐུག་པོ་དེ་འདྲ་བྱེད་དགོས་ཅང་མི་འདུག་བ། ཧུར་ཐག་པ་ཐག་བྱས་ནས་ཉི་མ་གཅིག་ལ་མེད་ན་ལས་ཧུར་ཐག་པ་ཐག་བྱེད་ཡ་འདུག་བ། ད་དེ་རྒན་གོག་དེ་གཞུག་གུ་དེ་ཞེ་པོ་ཅིག་ཡོན་ཏན་ཆེན་པོ་ཆགས་འདུག་དཔེ་ཡོན་ཏན་ཆེན་པོ་ཆགས་འདུག་བ། ཁོ་དཔེ་གཞུག་གུ་དེ་གྲྭ་པ་གང་གི་ཁོ་ལ་དཔེ་བརྩི་དགོས་ཡ་ཆགས་ད། འོ་མེད་ན་གྲྭ་པ་ཆུང་དེ་གི་ད་བཅས་པ་གང་གི་ཁོ་དཔེ་བརྩིས་བྱས་ཨ་ནི་དོ་ཁོ་ཕར་ཚུར་ཕེབས་དུས་གང་གི་དཔེ་སེམས་ཤུགས་པ་ཅིག་གུས་བཀུར་ཞུ་དགོས་ཡ་དེ་འདྲའི་གི་དཔེ་ཡོན་ཏན་ཆེན་པོ་ཆགས་སོང་བ་རེད། ཨ་དེ་འདྲ་ཆགས་འདུག་བ། ད་ང་རང་ཚོ་སོ་སོས་མ་བྱས་པ་རེད་མ་གཏོགས་ཅིག་གི་ཆོས་ལ་ནུས་པ་དེ་ག་འདྲ་ཞིག་འདུག་བ། ལོ་གཅིག་གཉིས་ཤིག་ལ་མི་ཚེ་ཚེ་ལ་ཉི་མ་གཅིག་ལ་མེད་ན་ལས་རིག་པ་སྒྲིམ་ཡག་རེད། ལོ་གཅིག་ལ་མེད་ན་ལས་རིག་པ་སྒྲིམ་ཡག་རེད། ད་སོ་སོའི་ངོས་ནས་ཀོ་ཐག་ལེན་ནས་ཨ་ནི་ད་ག་རེད་མ་གཏོགས་ཆོས་ངོས་ནས་ཀོ་ཐག་ཟེར་གི་རྩ་བ་ཉིད་ནས་ཆོས་ཀྱི་ནུས་པ་ག་དུས་ཡིན་ནའི་ཉམས་ཡག་ཡོང་མ་རེད་ད། དེ་དེ་རེད། སྔར་སྤྱི་ཚོགས་རྙིང་པ་དང་དེའི་ལྟག་ལ་ཡོད་དུས་ཀྱི་ཁུ་ཐུག་ལ་ཆོས་ཀྱི་ནུས་པ་ཆེ་ཐག་ཆོད་རེད། ད་ལྟའི་ཆོས་ཀྱི་ནུས་པ་ཆེ་ཐག་ཆོད། ད་ཆོས་ལ་དད་པ་བྱེད་མཁན་གྱི་མི་དེའི་ངོས་ནས་ཨ་ནི་དད་པས་ཁྱོག་དང་མ་ཁྱོག་དེ་དེ་ཁག་པོ་འདུག་བ། ཨ་ནི་ཆོས་ལ་དད་པ་བྱེད་མཁན་གྱི་མི་དེའི་ངོས་ནས་ཆོས་ཀྱི་དེ་གི་ཡིད་ཆེས་བྱེད་ཡག་གི་དད་པ་དེ་ད་ཅི་ཡང་ད་མ་གཙང་མ་ཞིག་མ་བྱུང་བའི་ཁུ་ཐུག་ལ་ཡ་ཨ་ནི་ང་ཚོ་ཆོས་ལ་ཡ་ཞེན་པ་ཡོད་ཡག་དེ་ཡོང་གི་འདུག་བ། ད་ག་ལ་མོ་ཅི་བྱས་པ་ཡིན་ཏེ་གལ་མི་འདུག་ཟེར་ནས་དེ་ཞུ་ཡག་ཅིག་ཡོང་གི་འདུག་ཁ་ཤས་ཀྱིས་ཞབས་བརྟན་ཞེ་པོ་བྱས་ཡིན་ཏེ་ག་གེ་བསྟན་ཡག་མ་བྱུང་ཟེར་ནས་ཨ་ནི་སྐད་ཆ་དོན་དག་དེ་བཤད་ཡོང་གི་འདུག་བ། ཉི་མ་བྱས་ཤོས་དེ་གང་ག་པའི་གུ་དུག་གཏོང་ཡག་སོང་སྟེ་གྲོ་ལ་གང་སྐད་ཆ་སོང་ནས་སྡུག་ཅག་དེ་བཤད་ཡོང་གི་འདུག་བ། ཡག་པོ་མི་འདུག་ད་ང་ཚོ་རིག་པ་སྒྲིམ་རྒྱུ་ཡིན་ད། ད་ལྟ་དཔེ་རྒན་གོག་ཆགས་དཔེ་རིག་པ་སྐྱོ་པོ་བྱས་དེ་བྱས་ནས་དཔེ་ཅིག་སེམས་ཤུགས་ཆག་ནས་ཚིག་པ་རྩ་བ་ཉིད་ནས་མི་འདུག་ང་ཚོ་རིག་པ་སྒྲིམ་ཧུར་ཐག་པ་ཐག་བྱས་བཞག་ན་ཁྱུག་ཙམ་ཞིག་ནས་ང་ཚོ་ད་ཞེ་པོ་ཅིག་ང་ཚོ་བྱེད་ཡག་འདུག་གསུངས་པ་རེད། རིག་པ་སྒྲིམ་ནས་ཧུར་ཐག་པ་ཐག་ཞིག་གནང་ཐུབ་པ་ཡིན་ན་ཞེ་པོ་ཅིག་བྱེད་ཡག་འདུག་འོ་འདུག་ཟེར་ད། ད་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་རྒྱུ་གི་མི་ལུས་དེ་ཞེ་པོ་ཞེ་པོ་འདོད་ཡག་མི་འདུག་ཚེ་ལ་ལོང་མེད་པའི་ཆ་ནས་མགྱོགས་པོ་མགྱོགས་པོ་རྫོགས་དགོས་འདུག་བ། འོ་དེ་རེད། ད་འདི་ལ་ང་ཚོ་ཅིག་སྐྱེ་བ་ཕྱི་མ་ལ་ཅིག་ཡག་པོ་ཅིག་ཕན་ཐུབ་པ་ཅིག་དང་ཚེ་འདི་ལས་ཅིག་ང་ཚོ་བསྡད་ཞུ་བའི་ཁུ་ཐུག་ནས་མི་ཚེ་ལྷོད་པ་སྐྱིད་པོ་ཅིག་ལ་མ་ལྟ་ཅིག་ལ་ཡ་ད་རྒྱུ་རྐྱེན་གཉིས་གཙོ་བོ། སྐྱབས་འགྲོ་དང་ལས་འབྲས་ཟེར་ཞིག་འོ་ད་དེ་གཉིས་གཉིས་ཡིན་པ་རེད། སྐྱབས་འགྲོ་དང་ལས་རྒྱུ་འབྲས་ཟེར་ནས་འོ་ད་དེ་རེད་པ། ད་སྐྱབས་འགྲོ་སྐྱབས་འགྲོ་ཟེར་དུས་ག་སོ་རེད་ཟེར་ན་བླ་མ་ལ་སྐྱབས་ཞུ་བ། སངས་རྒྱས་ལ་སྐྱབས་ཞུ་བ། ཆོས་ལ་སྐྱབས་ཞུ་བ། དགེ་འདུན་ལ་སྐྱབས་ཞུ་བ་ཟེར་རེད། ང་ཚོ་དཔེ་ཆ་ནང་ལ་ཟེར་ན་དགེ་འདུན་ལ་སྐྱབས་ཞུ་བ་རེད། ཨ་ནི་ང་ཚོ་ནམ་རྒྱུན་སྐྱོར་བསྡད་དུས་ང་རང་ཚོ་སྐྱོར་བསྡད་དུས་དགེ་འདུན་ལ་སྐྱབས་ཞུ་བ་ཟེར་ཞིག་འདུག་བ། འོ་དེ་ཡིན་པ་རེད། དགེ་འདུན་ལ་སྐྱབས་ཞུ་བ་ཟེར་དུས་འདུག་སེ་ཡིན་པ་རེད། ད་སངས་རྒྱས་ཟེར་དུས་སུ་ཟེར་གྱི་རེད་ཟེར་ན་སོ་སོ་ལ་ད་ལྟ་མར་ཆོས་མར་བཤད་སྡོད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་ཡང་སངས་རྒྱས་ཟེར། ཆོས་ཟེར་དུས་སོ་སོའི་ཁང་པ་ནང་ལ་ཡོད་དུས་ཡོད་ཀྱི་དཔེ་བསྐྱེད་རྫོགས་རེད། གཟུངས་བསྡུས་རེད། དཔེ་ཆ་ཁ་འདོན་དགེ་སྦྱོར་བཤད་དཔེ་ཆ་རེད། དེ་ཚོ་གང་ལ་ཆོས་རེད། ད་དགེ་འདུན་ཟེར་དུས་གྲྭ་པ་ནི་དེ་གས་ད། འོ་ཟེར། དེ་གས་རེད། ད་དེ་གས་ལ་ང་ཚོས་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་གྱི་ཡོད་པ། སྐྱབས་འགྲོ་བྱེད་ཟེར་དུས་ག་རེ་ཟེར་ན་ང་ཚོ་ད་ལྟ་རང་ད་ང་ཚོ་ཞེ་པོ་དེ་འདྲ་དཔེ་དཀའ་ངལ་སྡུག་ཅག་འདྲ་འཕྲད་ཡོད་མ་རེད། འཕྲད་ཀྱི་མ་རེད་ཟེར་དུས་དེ་གས་ནི་ད་ལྟ་ང་ཚོ་བློ་མ་བདེ་ཤིག་ཤིག་ཅིག་ནས་ཨའོ་སྐྱེ་བ་ཕྱི་མ་ལ་ག་འདྲས་བྱས་ཡིན། ཡི་དྭགས་ལ་སྐྱེ་འགྲོ་ཡོད་དང་དམྱལ་བ་ལ་སྐྱེ་འགྲོ་ད་ལྟ་རྒྱུན་ནས་ནི་དེ་ཚོའི་རྒྱུན་ནས་ཡག་པོ་ཞིག་རྒྱུན་ནས་མི་འདུག་ད་སོ་སོ་ཡི་དྭགས་ལ་སྐྱེ་ཡག་དང་དམྱལ་བ་ཅིག་ཡག་པོ་ཅིག་ལ་སྐྱེ་ཡག་དང་དམྱལ་བ་ལ་མ་སྐྱེ་ཡག་དང་དེ་འདྲས་ཀྱི་ཅིག་བལྟས་ཟེར་ན་ཕལ་ཆེར་དམྱལ་བ་ལ་སྐྱེ་ཡག་ཅིག་ཐག་ཉེ་ཉེ་ཉེ་ཁད་ཉེ་ཉེ་དེ་འདྲས་ཆགས་ཤག་ག་ཟེར་ན་ངས་འདོད་ཚུལ་ཁོ་ལ་སྡིག་པ་ད་ག་མི་བསགས་ཤོད། དཔེ་སྡིག་པ་ཚབས་ཆེན་པོ་བསགས། ཞེ་པོ་ཅིག་སྡིག་པ་ཚབས་ཆེན་པོ་བསགས། དེ་སོང་ཨའུ་དམྱལ་བ་སྐྱེ་ཡག་རྒྱུ་མང་པོ་བསྒྲུབས་ཚར་ཤག་ངས་ངོ་དེ་རེད་པ། ད་རྒྱུ་དེ་གས་བསགས་པ་ལ་བརྟེན་ནས་འབྲས་བུ་དེ་དང་དེ་ལྟ་བུ་ཞིག་འགྲུབ་ཀྱི་མ་རེད། ང་ཡིད་ཆེས་མེད་ཟེར་ནས་དེའི་ལབ་ཐུབ་ཡག་མི་འདུག་ག་ག་རེ་ཟེར་ན། རྒྱུ་ཡག་པོ་ཅིག་བསགས་ཞུ་ནི་འབྲས་བུ་ཡག་པོ་ཅིག་ཡོང་གི་རེད་བ། རྒྱུ་སྡུག་ཅག་ཅིག་བསགས་ཞུ་ནི་འབྲས་བུ་སྡུག་ཅག་ཅིག་ཡོང་གི་རེད་བ། དེ་ང་ཚོ་གཞན་པ་ཞེ་པོ་དེ་ལས་དཔེ་བསམ་བློ་གཏིང་ཟབ་པོ་འདྲ་གཏོང་དགོས་ཅེས་མི་འདུག་ག་རེ་ཟེར་ན་ང་རང་ཚོ་ཕལ་ཆེར་ཅིག་ཞིང་པ་རེད། ང་ཚོ་ཧ་གོ་གི་རེད་བ། མར་འབྲུ་བཏབ་ན་ཡར་འབྲུ་སྐྱེ་ཡོང་གི་མ་གཏོགས་མར་འབྲུ་བཏབ་ན་ཡར་པད་ཁ་དང་གྲོ་དང་སྲན་མ་སྐྱེ་ཡག་དེ་དེ་འདྲ་ལུགས་སྲོལ་མི་འདུག་ག་ཨ་ནི་ཕར་ཁ་ཚ་ཉེ་ཞིག་བཏབ་ཡིན་ན་ད་ག་ནང་བཞིན་ཚུར་སྐྱེ་ཡོང་དུས་ཁ་ཚ་ཉེ་སྐྱེ་གི་མ་གཏོགས་ཕར་སེ་ཡིན་སོགས་ཀྱི་ཁ་ཚ་ཉེ་ཞིག་བཏབ་ཡིན་ན་ཚུར་བོ་རོང་སོགས་ཀྱི་མངར་རྐྱང་སྐྱེ་ཡག་དེ་དེ་འདྲའི་ཁག་པོ་རེད་ད། དང་པོ་མར་སོན་ཤུ་ཡག་དེ་གཅིག་ཁ་ཚ་ཉེ་གི་འབྲས་བུ་གཅིག་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་རྒྱུ་བསགས་ཡག་དེ་གས་ད་འབྲས་བུ་འགྲུབ་ཡག་དེ་གས་ག་འདྲས་བསགས་སོང་ན་མི་དགེ་སྡིག་པ་སྡུག་པོ་རྐྱང་རྐྱང་ཞིག་ང་ཚོ་སྒྲུབ་ཀྱི་བསྡད་ཡོད་རེད་པ། ཕར་རྒྱུ་དེ་འདྲས་ཞིག་བཏབ་ཡིན་ན་ཚུར་འབྲས་བུ་ད་ག་རང་ཞིག་སྨིན་གྱི་རེད་མ་གཏོགས་ཡག་པོ་ཞིག་སྨིན་ཡག་ཅིག་ག་བ་ཡོད། ཅི་འདྲ་བ་ཡི་ལས་བྱས་པའི་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ནས་བཅོམ་ལྡན་འདས་ཀྱིས་ཐག་བཅད་ཡོང་གི་འདུག་བ། ལས་ག་འདྲ་བསགས་ནས་འབྲས་བུ་ད་ག་ནང་བཞིན་སྨིན་གྱི་རེད་ཟེར་ནས་དེ་གསུང་གི་འདུག་བ། བྱས་ཙང་ད་ང་ཚོ་སྐྱབས་འགྲོ་ལས་འབྲས་ཟེར་འདི་གཉིས་ལ་རག་ལས་འདུག་ད་སྐྱབས་འགྲོ་ཟེར་དུས་བླ་མ་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། ད་སྐྱབས་འགྲོ་དེ་རྒྱ་ཆེ་རྒྱ་ལྡན་པའི་ང་ཚོ་དཀོན་མཆོག་གསུམ་ལ་ཡིད་ཆེས་བྱས་བློས་འགེལ་བསྐྱལ་ནས་དཀོན་མཆོག་གསུམ་ལ་བློས་བསྐྱལ་དགོས་མ་གཏོགས་དེ་མ་གཏོགས་པ་ཞིག་ལ་ང་ཚོ་བློས་བསྐྱལ་གྱི་བསྡད་ན་དེ་འབྱུང་གི་ཡོད་མ་རེད། ནོར་འཁྲུལ་རེད། རྒྱ་ཆེ་100%ནོར་འཁྲུལ་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ཕར་སྐྱབས་བཅོལ་ཡག་ཟེར་ན་ང་རང་ཚོ་དཀའ་ངལ་ཅིག་འཕྲད་འུ་ཅིག་ཐུག་བྱས་ཨ་ནི་སྐྱེ་བ་ཕྱི་མ་ངན་སོང་རེད། དམྱལ་བ་རེད། ཡི་དྭགས་རེད། སྡུག་བསྔལ་རེད། དེ་འདྲས་ཀྱི་ཅིག་སྡུག་བསྔལ་ལས་ཡང་སྐྱབས་ཡག་གི་ཆེད་དུ་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད་པ། ད་དེ་ལས་སྐྱབས་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་མི་ཡུལ་འདི་ནང་ལ་བསྡད་པའི་ཁ་ཐུག་ལ་ཅིག་ང་ཚོ་ཅིག་སྤུ་གུ་སློབ་གྲྭ་བཅུག་ཡ་རེད། ད་ག་ནང་བཞིན་གྱི་ལས་ཁུངས་ཀྱི་འདུག་ཨ། དེ་མེད་པའི་ཅིག་དོན་དག་ཅིག་ང་ཚོ་སྒྲུབ་ག་ཟེར་དུས་ཏོ་ཕ་གི་བཏང་དགོས་དེ་ལས་རྒྱུར་མི་ལ་ཡང་ཁ་ལག་བཏང་རྩིང་མ་བཅག་ཅིག་བྱེད་དུས། དེ་སྒྲུབ་ཐུབ་མཁན་གྱི་མི་གཅིག་ལ་ཁ་ལག་བཏང་། སྒྲུབ་ཐུབ་མཁན་གྱི་མི་གཅིག་ལ་རྩིང་མ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་དེ་ལ་འབྲེལ་བ་རྒྱུན་ནས་མེད་འགྲོ་གི་སྐད་མ་ཐོན་གྱི་ཅིག་ལ་ཡང་ཁ་ལག་བཏང་གི་མེད་པ། རྩིང་མ་བྱེད་ཀྱི་མེད་པ། ང་ཚོ་རྒྱུས་ཡིན་པ། ཨོ་ད་ལྟའི་དོན་དག་དེ་ཨ་ལས་དང་པོ་སོ་སོའི་དོན་དག་དེ་མ་འདི་འགྲོ་དུས་ན་སོ་སོས་རྩད་བཅད་ཀྱི་ཡོད་རེད་པ། ཨོ་འདི་དོན་དག་འདི་འདི་འདྲས་འདྲས་ཅིག་ལབ་ན་ཡག་པོ་རེད། ག་རེ་ཟེར་ན་ཁོང་ཚོ་འདི་ལས་ཀ་འདི་འདྲ་འདི་འདྲ་ལ་བྱེད་དོ་བྱེད་ཉེན་རེད། ད་ཁོང་ཚོ་ཁ་ལག་བཅག་ན་ཡག་པོ་འདུག་ཁོང་ཚོ་རྩིང་མ་བཅག་ན་ཡག་པོ་འདུག་དེ་འདུག་བ། ང་ཚོ་འདི་ཅིག་མི་ཡུལ་ག་ལ་མཐོང་ཡག་འདུག་བ། དེ་ནང་བཞིན་བྱས་ནས་ང་ཚོ་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་ལ་འགྲོ་མ་དགོས་པ་ཡི་དྭགས་ལ་འགྲོ་མ་དགོས་ཟེར་ན་དེ་དམྱལ་བ་དང་ཡི་དྭགས་ལས་ཚུར་སྐྱབས་ཐུབ་མཁན་གྱི་མི་གཅིག་ལ་ཡང་སྐྱབས་འགྲོ་བྱས་རེ་བ་བཅོལ་ནས་ང་ཚོས་སྐྱབས་འགྲོ་བྱེད་དགོས་རེད་མ་གཏོགས་དེ་ལས་སྐྱབས་མ་ཐུབ་མཁན་གཅིག་ལ་ཡང་སྐྱབས་འགྲོ་བྱེད་ཀྱི་བསྡད་ན། ཨ་ནི་ཅིག་འཁྲུལ་མེད་ལས་ངན་སོང་ཆགས་སོང་བ། ངའི་སྤུ་གུ་དེ་སློབ་གྲྭ་ཆེན་མོ་ཡག་པོ་ཞེ་པོ་ཅིག་ལ་ཡང་ཚུད་དགོས་ཡོད། ད་རེས་ཡིག་ཚད་དང་དེ་འདྲའི་ཐོག་ལ་ཡང་རོགས་པ་བྱེད་རོགས་བྱེད་ཟེར་དུས་ད་ཡིག་ཚད་དུ་དོན་བྱེད་འདོད་ཡོད་མཁན་འབྲེལ་བ་ཡོད་མཁན་གྱི་མི་གཅིག་ལ་ཡང་ནུས་པ་ཡོད་ཀྱོག་འབྲེལ་བ་ཡོད་པ་ཡིན་ན་ནུས་པ་མེད་པ་ཅིག་ལ་དེ་ཞིག་གི་སྟེང་ནས་ཆོག་ས་ཡོད་མ་རེད་པ། ད་ནུས་པ་ཡོད་ཀྱོག་ཁོ་རང་འཇོན་ཐང་ཡོད་ཀྱོག་ཅིག་ལ་ཡང་ཨ་ནི་ཁོ་རང་དེའི་སྐོར་ལ་བྱེད་འདོད་བྱེད་མཁན་ཡིན་པ་དེ་འདྲའི་ཅིག་ལ་ཡང་བཏང་དགོས་རྒྱུ་ཁ་ལག་བཏང་རྩིང་མ་བཅག་དེ་བྱེད་དགོས་རེད་མ་གཏོགས་དེ་ལ་འབྲེལ་བ་རྒྱུན་ནས་མེད་ཀྱོག་གི་མི་ཅིག་ལ་ཡང་ཁ་ལག་བཏང་གི་བསྡད་ན་དེ། དེ་རུ་དངུལ་བལ་བོ་ཞེ་པོ་ཅིག་ཡོད་ན་ར་གཅིག་རེད་མ་གཏོགས་ཅིག་གཞན་དེ་དོན་དག་མི་འདུག་ག་ད་ང་རང་ཚོ་ད་ལྟ་དེ་ཅིག་དཀའ་ངལ་ཞེ་པོ་འདྲ་སྡུག་ཅག་འདྲ་ཅང་འཕྲད་དང་མ་ད་ལྟ་མི་གང་ལ་དེ་གསོན་པོ་ཞེས་བཟོ་རྒྱུ་འཐུང་རྒྱུ་ནི་ཡོད་རེད། ཅིག་སྣང་དག་ཡོད་མ་རེད་དེ། ད་ང་ཚོ་ད་ལྟ་སྐྱེ་བ་ཕྱི་མ་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད་ཟེར་དུས་དེ་ཡང་མེད་དེ་འཇོག་སྟེ་དམྱལ་བ་ཡི་དྭགས་དུད་འགྲོ་དེ་གའི་སྡུག་བསྔལ་སྡུག་ཅག་ཞེ་པོ་འདུག་ག་ད་ལྟ་ང་ད་ང་ཅིག་ཡང་འདོད་ཡ་རེད་འདུག་ག་ད་འདི་ལས་ཚུར་སྐྱབས་ཡ་འདི་ལས་ཚུར་ཅིག་ཡོང་ཡ་འོ་དེ་ཅིག་ལ་ཡང་སྐྱབས་ནུས་མཁན་ཅིག་ལ་ཡང་ད་ང་ཚོ་ཞུ་དགོས་ཀྱི་རེད། དཔེར་ན་ང་ཚོ་ན་ཚ་ཞིག་བསྟེན་གར་འགྲོ་དུས། ཨེམ་ཆི་ག་འདྲས་བསྟེན་དགོས་རེད་ཟེར་ན་ཨེམ་ཆི་སེམས་པ་བཟང་པོ་ཅིག་དང་ཨེམ་ཆི་འཇོན་ཐང་ཡོད་མཁན་ཅིག་ལ་ན་ཚ་བསྟེན་དགོས་རེད་མ་གཏོགས་ཅིག་གིས་ཨེམ་ཆི་ལག་ཤེས་ཡག་པོ་ཞེ་པོ་ཅིག་ཡོད་མཁན་ལས་སེམས་པ་བཟང་པོ་ཞེ་པོ་ཅིག་འགན་མ་འཁྱེར་མཁན་སེམས་པ་རྒྱུན་ནས་བཟང་པོ་མེད་དུས་འགན་མ་འཁྱེར་མཁན་ཅིག་ནི་དེ་བསྟེན་མ་བསྟེན་ཡོང་མ་ད། དེ་བཙལ་བཙལ་ཡག་སུ་ཞིག་དེ་གི་སྦྱང་ཡག་སུ་ཞིག་དེ་ཡག་པོ་རྒྱུན་ནས་ཡོང་མ་རེད། ད་ཡང་སེམས་པ་བཟང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་སོ་སོའི་ན་ཚ་དང་དོ་ག་གེ་རྩད་མ་ཆོད་མཁན་རྒྱུན་ནས་ཅིག་ཤེས་བྱ་ཡོན་ཏན་རྒྱུན་ནས་མེད་མཁན་ཅིག་བསྟེན་གྱི་བསྡད་མཁན་ལ་དེ་ལས་ཡང་ཆོག་མི་འདུག་བ། སེམས་པ་བཟང་པོ་ལ་དེ་ལ་ཕན་ཐོགས་མ་རེད་པ། ད་ཕྱོགས་གཅིག་ནས་ལག་རྩལ་ཡོད་མཁན། གཉིས་ནས་ནད་པ་ལ་འགན་འཁྱེར་མཁན། དེ་འདྲའི་ཅིག་ཨེམ་ཆི་ཞིག་བཙལ་བྱས་ཨ་ནི་ང་ཚོའི་ན་ཚ་དེ་ཐུགས་རྗེས་གཟིགས་རོགས་གནང་ཟེར་ནས་ཕར་ཞུ་དགོས་རེད་པ། ད་ང་རང་ཚོས་ད་ལྟ་ན་ཚ་དེ་ག་རེ་ཟེར་ན་སྐྱེ་བ་ཕྱི་མའི་ན་ཚ་རེད། དམྱལ་བ་རེད། ཡི་དྭགས་རེད། དུད་འགྲོ། འོ་ད་དེ་འདྲའི་གི་སྡུག་བསྔལ་བསམ་བརྗོད་ལས་འདས་པ་ཞིག་ཡོང་དགོས་རེད་པ། དེ་བྱས་དུས་དེ་ལས་སྐྱོབ་ཐུབ་མཁན། སྐྱོབ་འོས་མཁན། དེ་མཁྱེན་མཁན། འཇོན་ཐང་ཡོད་མཁན། དེ་འདྲའི་ཅིག་ལ་སྐྱབས་བཅོལ་དགོས་ཀྱི་རེད་པ། དེ་ལྟར་འབྲེལ་བ་རྒྱུན་ནས་མེད་དུ་འགྱུར་གྱི་ཅིག་ང་ཚོས་ལྷ་ཀླུ་གཞི་བདག་ལ་སོགས་པ་ནས་རྒྱལ་མཚན་གསུམ་དུ་དེ་འདྲ་ལ་སྐྱབས་བཅོལ་གྱི་དེ་ནི་དེ་དཔེ་དེ་ནོར་བ་རེད། དཔེ་ཆ་ན་ནོར་བ་རེད། ནང་པ་སངས་རྒྱས་པའི་གྲལ་སྐོར་ལ་རྩ་བ་ཉིད་ནས་ཚུད་ཡོད་མ་རེད་གསུང་གི་ཡོད་རེད་པ། ད་ང་ཚོ་དཔེ་ཆ་ནས་མི་ཤེས་དུས་དེ་བྱས་ཙང་ད་ང་ཚོས་སྐྱབས་འགྲོ་ཡག་པོ་བྱེད་དགོས་ཀྱི་ཡོད་རེད། ཨ་ལ་དང་པོ་སྐྱབས་འགྲོ་དང་ལས་འབྲས་ཟེར་གྱི་ཡོད་རེད་པ། ད་སྐྱབས་འགྲོ་དེ་སུ་ལ་འགྲོ་དགོས་ཟེར་ན་སྐྱབས་འགྲོ་དེ་གལ་སྲིད་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཞེ་པོ་ཅིག་དཔེ་མི་སྲིད་རྩ་ཆེན་པོ་འདུག་པ། ང་ཚོ་དེ་དངོས་གནས་བྱུང་ཐག་ཆོད་དེ་རེད་ད། བྱུང་ཐག་ཆོད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཕ་གིའི་བལ་ཡུལ་ལ་འཁྲུངས་ནས་ད་དེ་ཤག་བལ་ཡུལ་ཁོངས་གཏོགས་རེད་པ། ལུམ་བི་ནི་ཚལ་ལ་འཁྲུངས་ནས་ད་ག་རང་གི་མི་དཔེ་ཅིག་འཇོན་ཐང་ཆེན་པོ་ཤེས་རིག་བཀྲ་བོ་ཐུགས་སེམས་བཟང་པོ་ཞེ་པོ་ཅིག་དཔེ་ཧ་ལས་པའི་ཅིག་སང་བསྟན་པ་ཡག་པོ་ཅིག་དེ་འདྲ་ཞིག་བྱུང་ཐག་ཆོད་དེ་རེད། ད་ད་ལྟ་ང་རང་ཚོས་མཇལ་མ་ཐུབ་ཡ་དེ་ག་རེ་ཟེར་ན་ང་རང་ཚོའི་ལས་དང་བསོད་ནམས་ཀྱི་སྟོབས་ང་ཚོས་མཇལ་མ་ཐུབ་རེད་མ་གཏོགས་སྟོན་པ་ང་རང་ཚོའི་མདུན་ལ་ཡང་ཡོད་ཡོད་པ་དེ་རེད། ག་དུས་ཡིན་ནའི་ཡོད་ཡོད་པ་དེ། སྟོན་པ་མ་བཞུགས་སའི་ལུང་པ་སུ་གང་ཡོད་མ་རེད། སུ་གཅིག་བསྟན་ས་ཡོད་མ་རེད། ད་ང་རང་ཚོས་ཅིག་མི་སོ་སོ་བསོད་ནམས་དང་དེ་འདྲའི་དབང་གིས་ད་མཇལ་མ་ཐུབ་པའི་སུ་ཞིག་ཆགས་འགྲོ་གི་ཡོད་པ། དེ་སོང་ད་ང་ཚོས་སྐྱབས་ཞུ་ས་དེ་བ་སྟོན་པ་འདི་ཡིན་ད། ད་ནང་ང་ཚོ་གཙུག་ལག་ཁང་ནང་ལ་ཡང་སྐུ་མདུན་ཞལ་དུ་མཇལ་དགོས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་སྟོན་པ་གཅིག་འདུག་བ། འོ་འདི་ལ་སྐྱབས་ཞུ་རྒྱུ་ཡིན། སྟོན་པ་ཤཱཀྱ་མུ་ནེ་ཟེར་དཔེ་མི་སྲིད། ད་ནི་གོང་ལ་ང་ཚོ་སྐྱོར་སོང་བ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཟེར། དུས་མ་སྐྱོར་ཡོང་འདུག་བ། ད་སྟོན་པའི་སྐུ་ཡོན་ཞེ་པོ་ཅིག་བརྗོད་ཡག་འདུག་འདི། དེ་འདྲའི་ཅིག་ལ་ང་ཚོ་སྐྱབས་འགྲོ་བྱེད་དགོས་རེད་ད། ད་འདི་སྐྱབས་འགྲོ་བྱེད་དགོས་ཡག་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ད་ལྟ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་ཡག་དེ་སྐྱེ་བ་ཕྱི་མ་ང་ངན་སོང་ལ་མ་གཏོང་རོགས་བྱས་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད་བ། ག་རེ་ཟེར་ན་ངས་ངན་སོང་ལ་སྐྱེ་ཡག་གི་རྒྱུ་མང་པོ་ཞིག་བསགས་ཚར་ཡིན། ངས་མི་ལ་མགོ་སྐོར་བཏང་ཤོད། ཁྲམ་པ་བཤད་ཤོད། སྟེགས་རྫིས་བཤད་ཤོད། རྡོ་ཅིག་སྐུ་དེ་འདྲ་གཏོར་ཡག་སོ་ད་འདྲ་ཞིག་ང་ཚོ་ལས་ཀ་སྡུག་ཅག་ཞིག་ཅིག་ནང་ཞུགས་ཚར་ཡིན། ངས་ལས་ཀ་ཐབས་སྡུག་ཞིག་ཅིག་ངས་བྱས་ཚར། དེ་སོང་ད་ང་འདི་སྐྱེ་ཡག་གི་ཉེན་ཁ་ཞིག་འདུག་ག་རེ་ཟེར་ན་ངས་རྒྱུ་བསྒྲུབས་ཚར་ཡིན། དཔེར་ན་དོ་ཁ་ཡག་གི་ཉེན་ཁ་ཆེན་པོ་རེད། ཁང་པ་དེ་ན་དོ་ཁུ་རྒྱག་ཡག་གི་ཉེན་ཁ་ཆེན་པོ་ག་རེ་ཟེར་ན་མེ་བཏང་ཚར་རེད། ད་ད་ལྟ་ང་ཚོ་ག་རེ་ཟེར་ན་མེ་བཏང་ཚར་ནས་དོ་མ་བརྒྱབ་པའི་བར་དུ་ལ་དེ་ད་དུས་ཚོད་འཁྲུག་ཕྱིན་པ་རེད། ང་ཚོས་རྒྱུ་ཆ་ཚང་བསགས་ཚར་ཤག་འབྲས་བུ་ད་ལྟ་འགྲུབ་རྒྱུ་རེད། ད་གང་ལྟར་མེ་ཅིག་བཏང་ཚར་བའི་གཞུག་གུ་འབྲས་བུ་འབྱུང་ཡག་རྒྱུ་གཏན་འཁེལ་རེད་བ། ད་དེ་མེ་བཏང་ཚར་ནས་གཞུག་ཏུ་བ་དེ་འབྲས་བུ་ཕར་ཕྱོགས་ཏོག་ཙམ་དོ་རུ་ཞིག་རྒྱག་གི་འདུག་ན་ལམ་སང་ཁ་བཏགས་ཅིག་དང་དངུལ་ཏོག་ཙམ་ཁྱེར་བྱས་བླ་མའི་སྐུ་མདུན་ལ་བཅར་བྱས་འོ་དེ་ལྷར་ཅིག་གི་གནོད་མི་འགྲོ་དོ་ཞིག་རྒྱག་གི་ཕྱིར་དེ་འདྲའི་ལབ་དགོས་ཡོད་མ་རེད་བ། ད་དེ་འོ་དེ་ནི་མེ་ཡོད་རེད་ཕྱིན་ཐག་བཅད་ཤེས་ན་ད་གིན་འགྲིག་གི་འདུག་ ད་ནད་ན་ཚས་མཚོན་པའི་ཁ་ཆག་སྣ་རིང་མང་པོ་ཅིག་གཅིག་གཞུག་གུ་གཅིག་མཐུད་གཅིག་གཞུག་གུ་གཅིག་མཐུད་བྱས་བར་མ་ཆད་པ་ཅིག་སྡུག་ཡོང་ཡ་དེ། ཨ་ནི་ལྷས་གནོད་པ་མི་འགྲོ་ཀླུས་གནོད་པ་མི་འགྲོ་དེ་འདྲའི་ང་ཚོ་དོགས་པ་ཙམ་མི་བྱེད་དགོས། ད་སོ་སོའི་སྐྱེ་བ་སྔ་མ་ལས་ངན་པ་བསགས་ཤོག་ཟིན་ཐག་བཅད་བྱས་ན་ད་ག་འགྲིག་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་སྡུག་གསུང་གི་འདུག་བ། དེ་ཚེ་ནི་ང་ཚོ་ཞེ་དྲག་ཞུས་སོང་ངོ་། སོ་སོ་མ་སྐྱིད་པ་བཟོ་མཁན་སོ་སོའི་ཀླད་པའི་ནང་ལ་ཡོད་རེད། སོ་སོའི་བསམ་བློའི་ནང་ལ་ཡོད་རེད། མི་སུ་གང་ལ་ཞྭ་མོ་གཡོག་ཡོད་མ་རེད་ད། སུ་གང་ལ་ཞྭ་མོ་གཡོག་ཡོད་མ་རེད། ང་ཚོ་དུས་ཆ་འཛམ་བུ་གླིང་ནང་ལ་དུག་སེ་གཡོག་གི་སྐྱེ་གི་འདུག་བ། བྱ་དེ་ལ་ཞྭ་མོ་གཡོག་གི་ཡོད་རེད། གླང་གོག་ལ་ཞྭ་མོ་གཡོག་གི་ཡོད་རེད། ག་ཚོད་ག་ལ་ཞྭ་མོ་གཡོག་གི་འདུག་བ། བྱ་དེ་གི་ཆམ་ནད་རེད་ཟེར་ཏེ་ཡང་བྱ་དེ་ཞྭ་མོ་རྒྱག་གི་འདུག་བ། སྟོང་ཕྲག་སྟོང་ཕྲག་མང་པོ་ས་ཡ་མང་པོ་ཞྭ་མོ་རྒྱག་གི་འདུག་བ། འདུག་སེ་རེད། མི་དྲང་པོ་ཡོད་མ་རེད་ད། དྲང་པོ་ཁྱོན་ནས་ཡོད་མ་རེད། ད་ང་ཚོ་བླ་མ་དེ་འདྲ་ཞིག་ལ་སྐྱབས་སུ་འཇུག་གི་ཡིན་ད། ག་རེ་ཟེར་ན་ང་ཚོ་ད་ལྟ་གཅིག་སྐྱབས་དགོས་ཡ་དེ་ངན་སོང་གི་སྡུག་བསྔལ་གསུམ་པོ་དེ་རེད། ངན་སོང་གསུམ་དེ་རེད། དམྱལ་བ་རེད། ཡི་དྭགས་རེད། དུད་འགྲོ། ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ལབ་ཡོང་དུས་སྐྱིད་པོའི་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཞེ་པོ་ཅིག་དཀའ་ལས་ཁག་པོ་བྱས་ནས་མྱང་དགོས་ཡག་གི་སྐད་ཆ་ཆགས་འདུག་སྐྱིད་པོ་ཡོང་སྐད་ཆ་རྩ་བ་ཉིད་ནས་མ་རེད། གླིང་ག་བཏང་ཡག་གི་སྐད་ཆ་མ་རེད། ལྟོ་ལོ་ལྟོ་ཟས་བྱས་ཟ་ཁང་ནང་ལ་ཧ་ཧུ་ཕྱིན་ཆང་རིགས་བྱས་ཡག་གི་སྐད་ཆ་ཡང་མ་རེད། ད་སྡུག་པོ་ཞེ་པོ་ཅིག་དཔེ་ཁྱོན་ནས་ཨ་རེ་མ་བསྟན་པ་ཅིག་ད་ཉི་མ་ཁྱོན་ནས་ཡང་མཚན་མ་འཁྱོལ་ཡག་གི་དེ་འདྲའི་གི་ཅིག་ད་ཉིན་མཚན་འཁྱོལ་དཀའ་བའི་སྡུག་པོ་མྱང་ཡག་གི་དེ་འདྲའི་གི་ཅིག་སྡུག་བསྔལ་ཅིག་ཡང་སླེབས་ཀྱི་ཡོད་རེད་པ། ད་དེ་ལས་ཚུར་སྐྱབས་ཡག་ཆེད་དུ་ང་ཚོས་སྐྱབས་འགྲོ་བྱེད་དགོས། དེ་བྱས་དུས་དེ་ལས་སྐྱབས་ཐུབ་མཁན་ཅིག་ལ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་པ། དེ་གའི་གི་རྒྱུས་ཆ་ཚང་ཡོད་མཁན། ཨ་ནི་འཇོན་ཐང་ཡོད་དུ་འཇོག་བརྩེ་བ་ཡོད་དུ་འཇོག་འགན་འཁྱེར་མཁན་དེ་འདྲ་ཞིག་ལ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་པ། དེ་བྱས་དུས་སངས་རྒྱས་བཅོམ་ལྡན་འདས་མ་གཏོགས་འགྲོ་ས་རྩ་བ་ཉིད་ནས་མི་འདུག་སུ་གང་ལ་ང་ཚོ་ཡིད་ཆེས་བྱེད་ཡ་མི་འདུག་ད་སངས་རྒྱས་བཅོམ་ལྡན་འདས་རང་ལ་སྐྱབས་བཅོལ་ཡ་མི་འདུག་ག་གེ་ལ་སྐྱབས་བཅོལ་ཡ་མི་འདུག་འོ་དེ་ཡིན་ལོ། ད་སྐྱབས་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་གཅིག་ཡོད་རེད། དེ་ནས་ཆོས་ཟེར་དུས་ང་ཚོ་དཔལ་ལྡན་ནམ་མྱང་འདས་ཀྱི་དཔེ་ཆ་དང་བརྒྱད་སྟོང་པ་ལ་སོགས་པ་དང་དེ་ཚོ་གང་ག་ལ་ཆོས་ཟེར་རྒྱུ་བ། ད་གཙོ་གཙོ་དེ་སངས་རྒྱས་སངས་རྒྱས་ཟེར་དེ་ཡིན་ནའང་ཆོས་གསུངས་ཡོད་མཁན་གྱི་བླ་མ་དེ་བྱས། ཆོས་ཟེར་དུས་དེ་མ་གནང་ཞིག་ཡོད་གི་བཀའ་དེ་རེད། ད་གསལ་པོ་བཤད་ན་འོ་དེ་རེད་ད། ད་སོ་སོ་ལ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་པ་ཡི་དྭགས་ལ་སྐྱེ་མ་དགོས་པ་འདུག་ན་བླ་མ་དེ་དང་དེ་མ་གསུངས་ཞེས་བཀའ་དེ་སྒྲུབ་རྒྱུ་རེད། མ་བྱེད་ཟེར་ཡ་དེ་གས་མ་བྱེད་བྱེད་བྱེད་ཟེར་ཡ་དེ་གས་བྱེད་རྒྱུ་ཡིན་པ་རེད། འོ་དེ་རེད། ད་གཙོ་བོ་གཞན་པ་ག་གེ་ཡོད་མ་རེད། དེ་ཡོད་མ་རེད། གཞན་པ་ག་གེ་ད་དེ་ང་ཚོ་སྒྲུབ་རྒྱུ་ཡིན། འོ་འདུག་ལ། ད་ང་ཚོས་དགེ་འདུན་དཀོན་མཆོག་ལ་སྐྱབས་འགྲོ་བྱས་ནས་ཟ་ས་སི་སི་ཞུ་རོགས་བྱེད། ང་ཚོ་ཅིག་དགེ་འདུན་དཀོན་མཆོག་ལ་སྐྱབས་བཅོལ་ཞོགས་པ་ཡར་ལངས་ན་མེད་ནས་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ནས་སྐྱོར། ཡང་དོན་དུ་སྤངས་ནས་གྲྭ་པ་གླིང་གྲས་ཐུགས་ཁུར་དུ་དོག་ཁ་རང་བཏང་། མིང་འདོགས་འདྲ་བཏགས། འདི་བྱེད་ཀྱི་ཨེ་ཡག་པོ་མི་འདུག་གོ། ཕྱོགས་གཅིག་ནས་དཔེ་དགེ་འདུན་ལ་སྐྱབས་སུ་མཆི་བ་བྱས་ནས་དཔེ་སྐྱབས་འགྲོའི་ཁོངས་གཏོགས་ལ་ཡར་བརྩིས། དཔྲལ་ཀོག་གཏུག་དགོས་སུ་དང་ལེགས་བརྩིས་ཤིག་ལ་ཡར་བརྩིས། ཕྱོགས་གཅིག་ནས་ཡང་ཅིག་ཡིན་ཅིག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 ་ཤ་ཤ་ས་མ་ཤ་ཤ་ས་དོན་དོ་ཡོད་མ་རེད་ས་ཅེས་ཁ་བཏང་ཅིག་བྱེད་ཀྱི་དེ་ནི་སོ་སོ་སྐྱབས་འགྲོ་ཉམས་འགྲོ་ཡ་ཞིག་མ་གཏོགས་གལ་མི་འདུག་ག། ཕར་ཕྱོགས་ཀྱིས་ཡག་པོ་མ་བྱས་ན་ཕར་ཕྱོགས་ཁུངས་སྐྱེལ་གི་དེ་ཁོ་རས་ལས་བསགས་པའི་དེ་གི་བརྩི་ཡ་ཅང་མི་འདུག་ག། ཁོ་རང་གིས་ཁུངས་སྐྱེལ་གི་འདུག་ག། ད་སོ་སོས་དེ་ཁ་བཏང་གི་དེ་ནི་དེ་སོ་སོ་ཉེས་དམིགས་རེད་མ་གཏོགས། དེ་གས་གནོད་ཡ་ཡོད་མ་ཕན་ཡ་ཡོད་མ་ད། དེ་ལ་ང་ཚོ་འདི་ད་དགོངས་པ་ཞེ་པོ་ཅིག་བཞེས་དགོས་འདུག་ཟ་ས་སི་ཤི་ནས་དགོངས་པ་བཞེས་ན་མ་གཏོགས་ད་དུང་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་ང་རང་ཚོ་ད་ཉིན་ལྟར་རེ་བཞིན་ཅིག་དང་བླ་མ་དགེ་བའི་བཤེས་གཉེན་དང་གྲྭ་པ་ནི་སུ་དང་སུ་མཐོང་ཡོང་དགོས་པ། མཐོང་དུས་མཚམས་མཚམས་ཅིག་སོ་སོའི་བློ་ལ་མ་བབ་པ་དེ་འདྲ་དང་ཅིག་རྣ་བ་ལ་མ་འགྲོ་བའི་ཅིག་འདུག་ཅིག་གུ་ལོག་ཁོ་ན་རེ་སྐད་ཤོད་སྟངས་དེ་འདྲའི་ཐོག་ནས་ཡོང་དུས་ཨ་ནི་ང་ཚོ་ཡང་ཅིག་ཏིག་ཏིག་ཙི་ཤོད་སྲིད་རེད་པ། ང་ཚོ་ཁ་དེ་ལ་ཐེམ་པ་སྐྱེ་མེད་པ། བདག་པོ་སྐྱེ་མེད་པ། སུ་ཤོད་ཉེ་དོན་ནི་ཤོད་རྐྱང་མ་གཏོགས་ཅིག་གིས་དེ་གས། ཕལ་ཆེར་ཁྱེད་རང་རྣམ་པས་འདི་ཞིག་དགོངས་ཀྱི་མེད་ན་བསམ་འདུག་དེ་མ་བཤད་བྱས་ན་ད་ག་རེད། དེ་ཁྱེད་ཀྱིས་མི་ནི་སྤྲོད་དགོས་མེད་ཟེར་ས་རེད། ད་ཅིག་ཁྱེད་ཀྱིས་ཆོག་མཆན་ནི་ཞུ་དགོས་མེད། ཆ་རྐྱེན་རྒྱག་དགོས་མེད། དེ་མ་ལབ་བཞག་ན་ད་ག་རེད་ཟེར། འོ་དེ་འདྲ་ཅིག་དགོངས་ཀྱི་ཡོད་ཙང་ཨ་ནི་ག་དུས་མ་ཞུ་ལ་ཡིད་ཏིག་འདུག་བ། དེ་སོང་ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་གནང་ན་མ་གཏོགས་ད་མི་འདི་སྐུ་ཞབས་ལགས་དང་ཆོས་ལགས་དང་ཁོ་རང་ཚོའི་ངོས་ནས་ཧུར་ཐག་ཧུར་ཐག་གནང་གི་མི་འདུག་དེ་ཁོ་རང་རྣམ་པས་མཁྱེན་གྱི་འདུག་བ། དེ་ང་ཚོ་ཆེད་དུ་བྱེད་དགོས་མ་རེད། ད་དེ་ཡང་ཁུག་དེ་ཁ་བཏང་ཅིག་ཞིག་དེ་གྱོང་ཁྱེད་རང་རེད་མ་གཏོགས་ཅིག་ཡང་ཕར་ཕྱོགས་ལ་གྱོང་ཁྱེར་གྱི་མ་རེད། ད་ཕར་ཕྱོགས་གྱོང་ཡོད་མ་རེད། དེ་སོ་སོ་སོས་འདུག་སོ་འདུག་བ། དེ་སོང་ད་དེ་དད་པ་ཧུར་ཐག་ཧུར་ཐག་ཅིག་ཕར་སྒོམ། གཙང་མ་ལ་ཕར་འདུག་བསྡད་བྱས་ནས་ཡག་ཤོས་རེད། ཡག་ཤོས་ན་ཡག་ཤོས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་མཆིའོ་ཟེར་བ་འདི་གཅིག་ད་འདི་ནས་གལ་ཆེ་ཤོས་ཅིག་ག་ཆགས་འདུག་ཟེར་ན་ང་ཚོས་ལས་འབྲས་ཟེར་བ་རེད། ད་སངས་རྒྱས་ལ་སྐྱབས་སུ་སོང་ནས་སྐྱབས་སུ་མཆི་ནས་ལག་ལེན་སྐྱེལ་ཡག་དེ་ག་རེ་རེད་ཟེར་ན་ལས་འབྲས་ལག་ལེན་སྐྱེལ་ཐུབ་ཀྱི་རེད། བླ་མ་དེ་དང་དེའི་སྐུ་མདུན་ལ་བཅར། ཆོས་དེ་དང་དེ་ཞུས་ནས་ལག་ལེན་སྐྱེལ་ཡག་དེ་ག་རེ་སྐྱེལ་དགོས་ཟེར་ན་ལས་འབྲས་ལག་ལེན་སྐྱེལ་དགོས་ཀྱི་རེད། ད་ལས་འབྲས་ལག་ལེན་མ་སྐྱེལ་བ་ནི་ཨ་ནི་ཁག་པོ་འདུག་བ། འོ་ད་ཐུགས་སུ་དང་སྐྱབས་འགྲོ་དང་ལས་འབྲས་ཟེར་ཐུགས་སུ་གཉིས་ཡིན་པ་རེད། ད་ང་ཚོ་ངོས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཕར་སྐྱབས་འགྲོ་བྱས། སྐྱབས་སུ་ཕར་བཅོལ། ཨ་ནི་སྐྱབས་སུ་བཅོལ་ཚར་ནས་སོ་སོའི་ངོས་ནས་གལ་ཆེན་པོ་དགོས་རེད་བསམ་པའི་མ་ད། ད་རྣམ་པ་མེད་སངས་རྒྱས་ལ་སྐྱབས་འགྲོ་བཅོལ་ཞིང་ཨ་ནི་སངས་རྒྱས་ཀྱིས་སྐྱབས་ཀྱི་རེད། སྐྱབས་ཡག་ནུས་པ་ནི་ཡོད་རེད། ཨ་ནི་སྐྱབས་ཡག་ཐུགས་སེམས་ནི་ཡོད་རེད། ཨ་དེ་སངས་སྐྱབས་ཀྱི་རེད་ཟེར་ཨ་ནི་སོ་སོའི་ངོས་ནས་གལ་ཆེན་པོ་དགོས་རེད་ཟེར་དེ་འདྲ་ཡིན་གྱི་མ་རེད། ད་སོ་སོའི་ངོས་ནས་ག་བྱེད་དགོས་ཟེར་ན་ལས་འབྲས་ལ་ཡང་སྤང་བླང་གོ་འཛོལ་མ་ཤོར་བ་ཞིག་ད་དེ་ཡག་པོ་བྱེད་དགོས་ཀྱི་རེད། སངས་རྒྱས་ལ་ཕར་སྐྱབས་སུ་བཅོལ་ནས་སོ་སོས་ལས་འབྲས་དཔེ་མགོ་རྙོག་བྱས་ག་རེ་མི་རེ་བྱེད་ཀྱི་བསྡད་ན་དེ་འགྲིག་གི་ཡོད་མ་རེད་བ། དེ་སོང་ད་སོ་སོས་བསླབ་བྱ་དེ་སྐྱབས་འགྲོའི་བསླབ་བྱ་དེ་ག་ཆགས་འདུག་ཟེར་ན་ལས་རྒྱུ་འབྲས་ལ་ཡང་ད་ཡིད་ཆེས་བྱས་ནས་ཨ་ནི་ལས་འབྲས་ཡག་པོ་ཞིག་སྲུང་དགོས་ཀྱི་རེད། ད་ལས་འབྲས་ལས་འབྲས་ཟེར་ཡ་དེ་ང་ཚོས་གཞན་པ་གིས་བཤད་དགོས་ཡ་ཅང་མི་འདུག་ག་སྐད་ཆ་དེ་རྡོག་རྡོག་ཞིག་བསྡུས་བྱས་བཤད་ཡོད་ན་ཨ་ལས་ཡག་པོ་བསགས་ན་ཡག་པོ་ཡོང་གི་རེད། ལས་སྡུག་ཅག་བསགས་ན་སྡུག་ཅག་ཡོང་གི་རེད་ཟེར་བ་དེ་དེ་ཡིན་པ་རེད། ཨ་ནི་སྡིག་པ་རེད་མི་དགེ་བ་རེད་དེ་འདྲའི་བསགས་ཀྱི་བསྡད་ན་དེའི་འབྲས་བུ་ལ་ཡང་སོ་སོ་ལ་ཡང་སྡུག་ཅག་འདི་ཡོང་གི་རེད། ད་དགེ་བ་ཚོགས་བསོད་ནམས་མི་ལ་ཕན་ཐོགས་ཡག་སོགས་དང་འདྲ་བསགས་ཀྱི་བསྡད་ན་ཨ་ནི་སོ་སོ་ལ་ཡང་ཡག་ཐག་ཆོད་ཡོང་གི་རེད་ཅེ་ན་ལས་འབྲས་ལས་འབྲས་ཟེར་དེ་འོ་ད་དེ་རེད་ད། གཞན་པ་ང་ཚོ་རྒྱུ་མཚན་ཤོད་ཡ་ཡོད་མ་རེད། ད་ལས་འབྲས་ཟེར་དེ་སོ་སོའི་ངོས་ནས་བྱེད་དགོས་ཡ་དེ་ད། ཨ་ནི་སོ་སོའི་ངོས་ནས་ལས་འབྲས་མ་སྲུང་བ་ཡིན་ན་ཕི་ནས་སྐྱབས་གནས་ལས་སྐྱབས་མི་སྐྱབས་ཡག་གི་ཡོད་མ་རེད། སོ་སོས་སྡིག་པ་བསགས་ཞེ་པོ་ཅིག་བྱས་ན་ལས་བླ་མ་དཀོན་མཆོག་གསུམ་ལ་ཡང་སྐྱབས་བཅོལ་ཅིག་སྐྱབས་འཇུག་ཞུ་ག་ཚད་བྱས་ན་དེ་བྱེད་ཐུབ་ཡ་ཡོད་མ་རེད། ག་ ག་གེ་ཞིག་སྤྲོད་ཡ་ཡོད་མ་རེད་ད། ད་སོ་སོས་ལས་འབྲས་སྲུང་ཤེས་ཀྱང་གང་ལ་ཡང་བླ་མ་དཀོན་མཆོག་གསུམ་གྱི་སྐྱབས་བཅོལ་ནས་ཨ་ནི་དཀོན་མཆོག་གསུམ་གྱི་ནུས་པ་ལ་བརྟེན་བྱས་ཅིག་ཡོང་ན་ཨ་ནི་ཧུ་རུ་བུ་རུ་ཆེ་ཆེ་ཡག་པོ་ཅིག་ཡོང་རྒྱུ་རེད་བ། འོ་དེ་རེད། དཔེར་ན་སྤུ་གུ་སློབ་གྲྭ་གཏོང་ཡག་དེ་ང་ཚོ་སྤུ་གུ་སོ་སོའི་ངོས་ནས་སློབ་སྦྱོང་ཧུར་ཐག་པ་ཐག་བྱས། དོ་ཅིག་དོ་ལྟ་གོ་ད་དོ་ག་རེ་ཡིན་ད་དེའི་ཅིག་ཡག་པོ་ཞིག་ཡོད་ན་དེ་ནས་ཧུ་རུ་བུ་རུ་བུ་བརྟེན་ནས་སློབ་གྲྭ་ཡག་པོ་ཞིག་ལ་ལོན་རྒྱུ་རེད་མ་གཏོགས་སྤུ་གུ་ཡོན་ཏན་རྒྱུ་ནི་མེད་འཇོག་གོས་སྐད་མ་ཤེས་མཁན་ཞིག་ལ་ཡང་ལྟ་བ་ག་ཚོད་རྒྱུ་ནི་མེད་ཁག་པོ་ཁག་པོ་རེད་བ། དེ་སྤུ་གུ་ངོས་ནས་ཧུར་ཐག་པ་ཐག་བྱེད་དགོས་འདུག་དེ་ནང་བཞིན་བྱས་ནས་ང་རང་ཚོའི་ངོས་ནས་ཧུར་ཐག་པ་ཐག་ཅིག་བྱེད་དགོས་ཡོད། དེ་སོང་ད་ལས་འབྲས་ལ་ཡང་ང་ཚོས་གཟབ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 ་བྱེད་ཀྱི་ཡིན། ད་ལས་རྒྱུ་འབྲས་ལས་རྒྱུ་འབྲས་ཟེར་བའི་གཞན་མ་ང་ཚོས་ཞུ་ཡ་ཡོད་མ་རེད། ད་ཅིག་དགེ་བ་བསགས་པ་ཡིན་ན་ནི་ཆུང་ས་ཅིག་ཡན་ཆད་ཕུལ་ཡ་རེད། ཨ་ནི་དེའི་ཚད་མེད་ཅིག་སྤོས་ཕུལ་ཡ་དང་ཕྱག་འཚལ་ཡ་དང་ཁ་འདོན་དགེ་སྦྱོར་བྱེད་ཡ་ལ་སོགས་པ་དང་དེ་ཚོ་གང་ག་ཨ་ནི་ང་ཚོས་ལས་དགེ་བ་བསགས་ཡ་ཁོ་ཚོ་ལ་ཕར་འགྲོ་རྒྱུ་རེད་པ། ད་སྡིག་པ་མི་དགེ་བ་ཟེར་དུས་ང་ཚོས་དེའི་ཚད་མེད་ཅིག་མི་ལ་བསམ་ནག་སྐྱེ་ཡ་སོང་ཙང་ཅིག་ཏུ་ཅིག་གཏད་དེ་སྡུག་ཅག་བྱེད་ལ་མེད་ན་ལས་ཤེས་ཀྱི་དེ་མིན་ན་ང་ཚོས་ད་སྡིག་པ་མི་དགེ་བ་བསགས་འགྲོ་རྒྱུ་རེད། ད་ལས་འབྲས་དེ་སོ་སོའི་ངོས་ནས་སྲུང་དགོས་ཀྱི་རེད། སོ་སོའི་ལས་འབྲས་རྙོག་ཚར་ན་སངས་རྒྱས་ཐུགས་རྗེ་ནམ་མཁའ་གང་ན་ཡོད་ནི་ཡིན་ནའི་ལས་སྐྱོབ་ཐུབ་ཡ་དེ་ཤོག་མ་རེད། སྐྱོབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་གཙོ་གཙོ་སོ་སོའི་ལས་འབྲས་སྲུང་དགོས་ཀྱི་རེད། སྐྱབས་འགྲོའི་བསླབ་བྱ་དེ་ལས་རྒྱུ་འབྲས་སྲུང་ཡག་རེད། ལས་རྒྱུ་འབྲས་ཧུར་ཐག་པ་ཐག་ཆེན་རྒྱུ་འབྲས་གོ་འཛོལ་དུ་མ་ཤོར་བ་འདི་དཔེ་དཔང་པོ་ལ་བཞག་བྱས་ལས་འབྲས་ཕན་ངེས་ཤེས་པའི་ལས་ཀ་ཅིག་ང་ཚོས་བྱེད་དགོས་ཀྱི་ཡོད་པ། འོ་དེ་ཡིན་པ་རེད། ད་དེ་རིང་ང་ཚོ་འདི་འདི་ཞིག་འདུག་ཨ། སྨོན་ལམ་ཐེངས་བརྒྱད་མ། འདི་ཁྱེད་རྣམ་པ་ཁག་ཅིག་འདི་སྐྱོར་མཁན་ཡོད་ཀྱི་རེད། འདི་འདྲ་གི་འདི་མ་ཅིག་ད་ལུང་དང་ཁྲིད་ཀྱི་ཚུལ་ཞིག་ང་ཚོ་རོགས་རོགས་ཅིག་མ་ཅིག་འདུག་ཡིན་ད། དེ་ནང་ལ་ཡང་འདིའི་སྐོར་གྱི་ཅིག་ལས་འབྲས་དང་དེ་འདྲའི་སྐོར་དེ་གི་དེ་ནང་ལ་ཡང་མང་པོ་ཡོད་རེད། མ་ཚོ་རོགས་ཅིག་མ་ཅིག་བྱེད་ཤག་ཨ་ནི་ཀྱང་དུ་མ་ཉན་དེ་འདྲ་འགྲིག་ཡོད། ད་དཔེ་ཆ་ཡོད་པ་དཔེ་ཆ་ཉོ་ཉོ་ཡིན་དེ་རེད། ཨ་ནི་མ་ཉན་དེ་འགྲིག་ཡོད་རེད། ད་འདུག་སེ་ཡིན་ད། ན་མོ་གུ་རུ་མི་འདུ་ཤྲཱི་རི་གོ་ཁ་ཡང་ཅིག་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཐུགས་རྗེའི་བདག་ཉིད་བླ་མ་དང་། དཀོན་མཆོག་གསུམ་ལ་ཡི་དམ་ལ། ལྷ་ཡི་དྲང་སྲོང་མངོན་ཤེས་ཅན། ལྷག་པའི་སྨོན་ལམ་འགྲུབ་པར་ཤོག་ཅེས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་ནས་ཕྱག་འཚལ་ཅེས། ད་ཕྱག་འཚལ་ཟེར་དུས་ང་ཚོ་གཞན་པ་ཕུལ་ཡ་མ་རེད། ལུས་ངག་ཡིད་གསུམ་ག་ལོ་ཕུལ་བསྡུས་པ་ཟེར་གྱི་རེད་བ། ལུས་ཀྱི་ཐོག་ནས་བསྡུས་ཟེར་དུས་མར་གུས་ཞབས་བྱས་མར་གུས་གུས་བྱས། ཨ་ནི་ཡིད་ཀྱི་ཐོག་ནས་བསྡུས་ཟེར་དུས་ཡིད་ཀྱི་ཐོག་ནས་སྐྱབས་འགྲོ་བྱས། ངག་གི་ཐོག་ནས་བསྡུས་ཟེར་དུས་དེ་ལ་བསྟོད་པ་ཕུལ་ཡ་རེད། ལུས་ངག་ཡིད་གསུམ་བསྡུས་ཟེར་དུས། ད་ཕྱག་འཚལ་ཟེར་དུས་ང་ཚོས་ནམ་རྒྱུན་ཕྱག་འཚལ་ཡ་དེ་སྐུམ་ཕྱག་དང་བརྐྱང་ཕྱག་དང་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། འོ་དེ་ཕྱག་འཚལ་ཟེར་དེ་ད། ད་ཕྱག་འཚལ་དེ་ལ་ཕན་ཡོན་ཞེ་པོ་ཅིག་ཡོད་ཙང་ཕན་ཡོན་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། སྡིག་པ་དག་ཐུབ་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ཕྱག་ལ་ཅིག་ནས་ན་ཚ་དང་དེ་ཕྱག་གི་སྐད་ཆ་ངོས་ནས་བཤད་ཡོད་ན་ཁོ་གཟུགས་པོ་ཐང་ལ་འགྲོ་ཡ་དང་དེ་འདྲའི་གི་ལུས་པོའི་སྦྱོང་བརྡར་ལས་ཅིག་ཕན་ཐུབ་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ན་ཚ་དྲག་ཡ་ཅིག་ལ་བསམ་བློ་བཏང་པ་ཡིན་ན་ལས་ཅིག་ཕོ་བ་གི་ན་ཚ་དྲག་ཡ་ལ་དེ་འདྲའི་མང་པོ་ཅིག་ལ་ཡང་སྡིག་པ་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཆོས་ལུགས་ཀྱི་ཐོག་ནས་བཤད་ན་ལས་ཕྱག་འཚལ་དེ་ལ་ཡང་གལ་པོ་ཆེ་ལ་དོན་ཆེན་ཆེ། ཨ་ནི་ཅིག་ད་ནས་ན་ཚ་དང་དེ་ཕྱག་གི་སྤྱི་ཚོགས་ནས་བཤད་ན་ལས་ཕྱག་འཚལ་དེ་ལ་ཨ་ལས་ག་ཚད་མ་བསྟེན་ག་ཚད་མ་བསྟེན་ཟེར་ན་ལས་གཟུགས་པོའི་སྦྱོང་བརྡར་ཅིག་ལ་ཕན་ཐུབ་ཀྱི་ཡོད་རེད། དེ་སོང་ཙང་བརྐྱང་ཕྱག་དེ་འཚལ་ཡ་དེ་གལ་ཆེན་པོ་ཡོད་རེད། ང་ཚོ་མར་ཉལ་ཁ་ལ་མོ་ལ་ཡ་ག་ཚད་ཉུང་ནའི་ལས་ཕྱག་21་གཅིག་ངེས་པར་དུ་འཚལ་དགོས་ཀྱི་རེད། ད་ཨ་ལས་ཅིག་ཁ་སང་ཁ་ཉིན་ང་ཚོ་ཅིག་མི་རྒན་རིན་པོ་ཆེ་ཨ་མ་ལགས་ཀྱིས་ཅིག་ལོ་རྒྱུས་སུ་དེ་མར་ཞུས་དགོས་ནས་བཤད་ནས་ད་500་ཚད་500་ཚད་མ་བྱུང་ནས་21་དེ་མ་ཐག་ལ་ང་ཚོ་འཚལ་དགོས་ཀྱི་ཡོད། ད་འདི་ལ་ཞེ་པོ་ཅིག་གི་ཕན་ཡོན་དགེ་ཕན་ཡོད་རེད། དཔེ་བརྐྱང་ཕྱག་རང་བྱེད་བྱེད་པ་ལག་པ་གང་རིང་རིང་། འདི་གཅིག་ཡི་སྒོ་ཁ་ནས་གཅིག་བཞག་འདི་ནས་འདི་དཔྲལ་ཀོར་གཅིག་འདུག་སྙིང་ག་ལ་གཅིག་འདུག་ཕར་མར་ཉལ་བྱས་པ་ལག་པ་རྐྱང་དུས་ཕར་གང་མར་རིང་རིང་མར་བསྐྱལ་ཐུབ་ཡག་བཏང་ཐུབ་ཡག་ཅིག་བཏང་དགོས་རེད། གང་མར་རིང་རིང་། དེ་བྱས་ནས་ཡི་ལག་པ་བརྐྱང་ཐུབ་ནས་མི་གི་རྐང་པ་ཞོག་ས་ཐུབ་ཐུབ་ཀྱི་ས་ཆའི་རིང་ཐུང་ཆོད་རེད་བ། སྐུ་འདྲ་གང་ཡོད་ནས་ད་སྐུ་འདྲ་ག་དེ་ནས་དེའི་རིང་ཐུང་ནང་ལ་ཡང་རྡུལ་ཡོད་རེད་བ། ད་ང་ཚོ་རྡུལ་ཕྲན་ཟེར་གྱི་རེད་བ། འོ་དེའི་རྡུལ་ཕྲན་གྱི་གྲངས་དང་མཉམ་པའི་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་ཡག་ད་ལས་བསགས་ཐུབ་ཡོད་ཟེར་གྱི་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་འཛམ་བུ་གླིང་གི་རྒྱལ་པོའི་དྲུང་ཐུབ་ཡག་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད། འོ་དེ། ཚོད་གཅིག་ཡིན་འདུག་སེ་ཐལ་མོ་ཚུར་སྦྱར་ནས་སོ། ཐལ་བ་ཡར་ལངས་ཀྱི་མ་རེད་ཟེར། ཐལ་མོ་དེ་ནང་དེ་མར་བླུགས་བྱས་ཐལ་མོ་སྦྱར། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཐལ་མོ་ནང་དེ་བླུགས་བྱས་ཚུར་སྦོག་སྦོག་ཚུར་ཁོང་སྟོང་ཞིག་བཟོ་དགོས་ཀྱི་རེད། ཐལ་མོ་འདུག་བྱས་ཏེ་ང་ཚོ་ནང་པ་སངས་རྒྱས་པའི་ལུགས་སྲོལ་གྱི་འགྲོ་སྟངས་མ་རེད་པ། འོ་འདུག་སེ་རེད། ད་བླ་མ་དཀོན་མཆོག་གསུམ་ལ་ཡང་ཕྱག་འཚལ་གྱི་ཡིན་བྱས། ཨ་ནི་ཞོགས་པ་ཡར་ལངས་པ་དང་ལས་ཡི་གེ་ཅིག་ཨ་ལས་ཁ་ཐུག་ལ་བྱས་དེ་གས་བྱས་དེ་བྱས་སོང་ན་དམིགས་བསལ་ཅིག་ང་ཚོ་ལམ་སང་ལས་ཀ་དེ་འདྲས་ཅིག་སྨན་མི་རེ་བྱས་ཤུ་རྒྱབ་པ་དང་སྐྲག་སོ་དུ་ཕི་གེ་སྒྲིག་ཐུབ་ཅིག་དགོས་མ་རེད་པ། ཨ་ཡི་གེ་མཆོད་གཤོམ་གྱི་མདུན་དེར་ཕྱིན་ཕྱག་གསུམ་ཙམ་བྱས་ནས་མཎྜལ་འཚལ། དེ་རིང་ཅིག་ད་ནི་ཆུ་ཚོད་24་འདི་ད་ངས་ཅིག་སྡིག་པ་གང་ཉུང་ཉུང་ཅིག་གི་ཐོག་ནས་ཨ་ནི་ཅིག་མི་ཚེ་སྐྱེལ་ཐུབ་པ་ཅིག་ད་དེ་བླ་མ་དཀོན་མཆོག་གསུམ་གྱི་གནང་རོགས་གནང་། དགེ་བ་གང་རྒྱ་ཆེ་ཆེ་ཞིག་བསགས་ཐུབ་པ་ཅིག་བླ་མ་དཀོན་མཆོག་གསུམ་གྱི་གནང་རོགས་གནང་བྱས་ནས་ཕར་ཞུས་བྱས་ཨ་ནི་ཕྱག་གསུམ་ཙམ་ཞིག་ཉུང་ཤོས་ལས་ཕྱག་བྱུང་ན་ནི་ཕྱག་21་ཙམ་འཚལ། དེ་འདྲ་མ་བྱུང་ན་ཕྱག་གསུམ་ཙམ་ཞིག་ཕར་འཚལ་བྱས་ན་ཡག་པོ་འདུག་པ། འོ་འདུག་སེ། ད་ལྟ་ང་ཚོས་རྒྱུད་སྟོད་སྨད་ཟེར་གྱི་འདུག་བ། རྒྱུད་སྟོད་པ་དང་རྒྱུད་སྨད་པ་ཟེར་འདུག་བ། ངའི་ར་མ་ཆུ་ལ་ཡོད་དེ་ལས་གཅིག་དང་ཕར་ཕྱོགས་ཀྱི་དམུ་རི་ནང་ལ་ཡོད་དེ་ལས་གཅིག་འདུག་བ། སྔོན་མ་རྒྱུད་སྟོད་སྨད་ལ་ཡང་བླ་མ་བརྒྱུད་པ་ཟེར་དུས་ག་སོ་ཟེར་ན་དགོང་དག་མར་གཟིམ་ཁང་ལ་མོ་ལ་ཡང་ཕྱག་500་དང་ཞོགས་པ་ཡང་ཞག་མཚམས་ཕྱག་500་བླ་མ་བརྒྱུད་པ་ད་ག་ནང་ལ་འཚལ་དགོས་ཀྱི་ཡོད་ད། འདུ་ཁང་ནང་ལ། ཤག་དམིགས་བསལ་ཡོད་མ་རེད། གཟིམ་དུས་དེ་ད་ག་འདུ་ཁང་ནང་ལ་མཉམ་དུ་གཟིམ་སྡོད་ཀྱི་རེད། ད་གོམ་ཚུལ་ཆོད་ཨ་ནི་ད་ག་ཙོག་ཙོག་བྱས་ད་འདུག་སེ་གཟིམ་སྡོད་ཀྱི་རེད། གཅིག་ལ་གཅིག་ཕར་བསྙེས་གྲལ་ད་ག་ཚོགས་ཀྱི་གྲལ་ཡོད་རེད། ད་ག་རང་ལ་ཡང་གཅིག་ལ་གཅིག་ཕར་བསྙེས་བྱས་འདུག་སེ་གཟིམ་སྡོད་ཀྱི་རེད་མ་གཏོགས་དམིགས་བསལ་མ་ཞབས་ཚོགས་འདུ་མ་བསྐྱངས་བྱས་ང་ཚོ་ཉལ་ཉལ་བྱས་ལྷོད་པོ་དེ་གི་ཚེ་ཡོད་མ་རེད་ད། སང་ཞོགས་ཡང་ཆུ་ཚོད་6་པ་ཚེ་དུ་ལྔ་པ་ཚེ་དང་མེད་འགྲོ་དེ་འདྲ་ལ་ཡང་བརྒྱུད་པའི་དབུ་མཛད་ཟེར་བ་དེ་སྔོན་ལ་ཡང་ལངས་བྱས་དེ་ཨ་ནི་ཡང་གཉིད་སད་ཀྱི་རེད་བ། དེ་སད་ཚར་དང་ཨ་ལས་བླ་མ་བརྒྱུད་པ་གང་ག་ད་ང་རྒན་པོ་ཡིན་ད་ཟེར་ཅི་བྱས་བསྡད་ཤོག་མ་རེད། གང་ག་ལས་ཕྱག་500་བཙལ་དགོས་ཀྱི་རེད། འོ་འདུག་སེ། ད་དགོང་དག་500་གཅིག་བཙལ་ཞོགས་པ་500་གཅིག་བཙལ་དུས་ག་ཚད་འགྲོ་གི་འདུག་ཟེར་ན་ཉི་མ་གཅིག་ལ་1000་འགྲོ་གི་འདུག་ད་དེ་ལོ་གཅིག་འདུག་སེ་བླ་མ་བརྒྱུད་པ་ལོ་གསུམ་ཏག་ཏག་འདུག་སེ་གནང་དགོས་ཀྱི་ཡོད་ད། ལོ་གསུམ་ཏག་ཏག་དེ་ཚེ་སྐུ་ལས་སྐྱོན་དགོས་རེད། ད་དགུང་ལོ་ནི་བགྲེས་པོ་ཞེ་པོ་ཆགས་ཚར་འདུག་དེ་དུས་ཕལ་ཆེར་60་70་ནང་དུ་ཕེབས་ཚར་འདུག་རེད་དེ། དེ་དུས་སྐུ་ལ་བྱོན་དགོས། སྒྲིག་འཛུགས་གཅིག་ལ་ཧང་སང་ཆོག་ད་ཞེ་པོ་ཅིག་ད་ང་ཚོ་དངོས་གནས་ལོས་པོ་ཞེ་པོ་གཏོང་དཔེ་ལོས་པོ། བཟོ་ལོས་པོ་ཞེ་པོ་གཏོང་། ཇི་ལྟར་ངས་ཁ་སང་ཞུ་ཡག་ཞིབ་ཆ་རེད། སོ་སོས་ཅིག་མ་ཎི་བསགས་ཀྱི་ཡིན་ན་འདྲ། དམིགས་བརྩེ་མ་བསགས་ཀྱི་ཡིན་ན་འདྲ། ཕྱག་འཚལ་གྱི་ཡིན་ན་འདྲ། དང་པོ་ནས་ཉིན་མ་རེ་རེ་ནང་ལ་ཕར་ཚད་གཞི་གཅིག་བཟོས་བྱས། གཏན་འཁེལ་བཟོས་བྱས་ཅིག་མ་ཕྱིན་པ་ཡིན་ན། བྱེད་དགོས་ཨ་བྱེད་དགོས་ཨ་བསམ་བློ་ཅིག་ད་ཡོང་བ་ཤོག་ཡོང་བ་ཤོག་བསམ་ས་ཅིག་ལ་གཏོང་ཤོག་ད་དེ་ཡོང་གི་མ་རེད། ཚད་གཞི་ཅིག་གཏན་འཁེལ་ཏིག་ཏིག་ཕར་ཅིག་བཟོས་བཅུག་ན། ཨ་ནི་ཉིན་མ་རེ་རེ་དེ་མ་ཆད་པ་ཅིག་ང་ཚོས་གྲངས་རྩིས་བཟོས་ཤོག་ད་ཅིག་ཡོང་གི་རེད་པ། འོ་འདུག་སེ་ད། དེ་ནས་ཐུགས་རྗེའི་བདག་ཉིད་བླ་མ་དང་ཟེར་དུས་ལ་སོ་སོའི་བླ་མ་དེ་བྱས། དཀོན་མཆོག་གསུམ་ཟེར་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་བྱས། ཨ་ནི་ཡི་དམ་ལྷ། ད་ཡི་དམ་ལྷ་ཅང་རྗེ་བཙུན་འཇམ་དབྱངས་དང་རྡོ་རྗེ་འཇིགས་བྱེད་ལ་སོགས་པ་དེ་ཚོ་ཡིན་གྱི་རེད་པ། ལྷ་ཡི་དྲང་སྲོང་མངོན་ཤེས་ཅན། སངས་རྒྱས་བཅོམ་ལྡན་འདས་རེད། ཨ་ནི་ལྷག་པའི་སྨོན་ལམ་འགྲུབ་པར་ཤོག་བྱས། ད་འདི་གསུང་གི་འདུག་པ། མིར་གྱུར་དབུས་སུ་སྐྱེས་པ་དང་བྱས། ང་ཚོ་ཕྱོགས་གཅིག་ནས་མི་ལུས་བླངས་ཡོད་རེད། གཉིས་ནས་ཡུལ་དབུས། ཡུལ་དབུས་དང་ཡུལ་དེ་ལ་ཡང་དབུས་དང་མཐའ་འཁོབ་གཉིས་ཕྱེ་གི་ད། དབུས་ཟེར་དུས་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་དར་ས། དགོན་པ་དང་ཅིག་གྲྭ་པ་དང་བླ་མ་དགེ་བཤེས་དང་དེ་འདྲས་ཡོད་ས། དེ་འདྲས་ཞིག་ལ་ཡང་ཡུལ་དབུས་ཟེར། ད་དཔེ་བཞག་ན་ད་ནི་དེ་ཡང་ལྷ་ས་ངོགས་དང་དོ་ཡང་ཡོད་དེ་ཡོད་དེ་ག་ཆགས་དེ་ཡོད་ཟེར་ན་ཡུལ་དབུས་ཆགས་དེ་ཡོད། ད་ཅིག་དགོན་པ་ཡང་མེད་ས། བླ་མ་དགེ་བཤེས་མེད་ས། ཆོས་ཀྱི་དེ་འདྲས་ཨ་མཆོག་གོ་ས་མེད་དེ་འདྲས་ཚོ་ལ་ཕར་ཡུལ་ག་ཟེར་ཟེར་ན་ཡུལ་མཐའ་འཁོབ། ཡུལ་མཐའ་ཅན། ད་ང་ཚོ་ད་ལྟ་ག་པར་སྐྱེས་འདུག་ཟེར་ན་ཡུལ་དབུས་ལ་སྐྱེས་འདུག་པ། བླ་མ་དགེ་བཤེས་གང་ག་ཡོད་ས། སེ་འབྲས་དགེ་གསུམ་ད་ག་བསྙེན་བཀུར་ད་ག་ང་ཚོ་ཐམས་ཅད་སྐྱེ་བ་བླངས་འདུག་པ། ལྷ་ས་ཨ་ས་ལུང་པ་རྩ་ཆེན་པོ་དེ་ལ་ང་ཚོས་ནི་ཆེ་བསྟོད་བྱེད་དུས་ལྷ་ས་ཨ་ས་དེ་འདྲའི་གི་ལུང་པ་རྩ་ཆེན་པོ་དེ་ལ་ང་ཚོ་སྐྱེས་འདུག་པ། ལྷ་ས་ཟེར་ཡག་ས་དེ་སུ་རེད་ཟེར་ན་ཇོ་བོ་རིན་པོ་ཆེ། ལྷ་ས་ཟེར་ཡག་ལྷ་དེ་ཇོ་བོ་རིན་པོ་ཆེ་རེད། ཇོ་བོ་རིན་པོ་ཆེ་གི་གདན་ས་ལ་ང་ཚོ་སྐྱེས་འདུག་ཡོད་རེད་ད། ཇོ་བོ་རིན་པོ་ཆེ་བཞུགས་སའི་ས་ཆ་དེ་ལ་ང་ཚོ་སྐྱེས་ནས་ད་ང་ཚོའི་མི་ཚེ་སྐྱེལ་ས་དེ་ས་ཆ་དེ་ཞིག་སླེབས་ཡོད་རེད་པ། དེ་སོང་ཙང་དཔེ་རྩ་ཆེན་པོ་རེད་དོ། འདི་སྨོན་ལམ་དེ་བརྩམས་མཁན་སློབ་དཔོན་ཀླུ་སྒྲུབ་རེད་ད། སློབ་དཔོན་ཀླུ་སྒྲུབ་ཟེར་དུས་ཞེ་པོ་ཅིག་བྱུང་བ་རེད། དཔེ་མི་སྲིད་པའི་ད་ཅིག་མཁས་པ་ཆེན་པོ། དངོས་གནས་ཅིག་ད་ཅིག་རྒྱ་གར་གྱི་པཎ་གྲུབ་ད་ག་རོ་མ་དེ་ན་ནི་ད་དཔེ་ཏོག་ཏོག་གི་རྒྱལ་མཚན་གྱི་ཏོག་ཏོག་གི་སློབ་དཔོན་ཀླུ་སྒྲུབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་སྐུ་ཚབ་གནང་ནས། འོ་འདི་སྨོན་ལམ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཞུས་བཞག་རེད། ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཡུལ་དབུས་སུ་སྐྱེས་པ་ཅིག་དགོས་རེད་ཞེས་ནས་འོ་འདི་ཟེར་གྱི་འདུག་ག་ད་ང་ཚོ་ཡུལ་དབུས་སུ་སྐྱེས་པ་ཅིག་ཆགས་འདུག་ཇོ་རིན་པོ་ཆེ་བཞུགས་ས། སེ་ར་འབྲས་སྤུངས་དགའ་ལྡན་ཞེས་འདི་གའི་གང་ག་ད་གའི་ཁྲིད་ད་ག་ཡོད་ས། མཆོད་མཇལ་ཕྱིན་ནའི་འདྲ། སྐོར་ར་ཕྱིན་ནའི་འདྲ། གསུང་ཆོས་འདུ་བ་ཕྱིན་ནའི་འདྲ། དེ་ཚོ་སོ་སོས་ད་སོ་སོས་འགྲོ་མ་ཐུབ་ན་རེད་མ་གཏོགས་འགྲོ་ཐུབ་ན་ག་པར་ཡིན་ནའི་ལས་འགྲོ་ས་ཡོད་འདྲ་ཅིག་དེ་འདྲའི་གི་ལུང་པ་ཡག་པོ་ཅིག་ལ་སྐྱེས་སོང་། ད་ལོ་ཅིག་ཁམས་ཀྱི་སོང་ན་ད་ཨ་མདོའི་སོང་ན་ང་ཚོ་ལྷོ་ཁ་དང་གཙང་ངོས་ཐོག་དེ་དཔེ་ལུང་པ་དཔེ་ཕུ་ཕུ་ཐོག་ཡར་སྐྱེས་སོང་ན་སོ་སོ་དད་པ་བྱས་ཞིབ་ཞིབ་ཡོད་པ་ཡིན་ནའི་ལས། མཇལ་ཁ་འགྲོ་ས་ཡོད་མ་རེད། གསུང་ཆོས་གནང་མཁན་ནི་ཡོད་མ་རེད། ཕ་གི་ཞིག་གོ་མཁན་ནི་ཡོད་གོ་ས་ནི་ཡོད་མ་རེད་ད། དད་པ་ཞིབ་ཞིབ་ཡོད་ནའི་ལས་ད་བསམ་བློ་ནང་ལ་བསམ་བྱས་སྡོད་རྒྱུ་རེད་མ་གཏོགས་གལ་ཆེ་ཡ་ཅང་མི་འདུག་ག་ད་ང་ཚོ་སོ་སོའི་ངོས་ནས་འགྲོ་ཐུབ་མ་ཐུབ་ཀྱི་སྐད་ཆ་ཞིག་རེད་མ་གཏོགས། དཔེར་ན་ང་ཚོ་གཙུག་ལག་ཁང་སོགས་ཕྱིན་ན་ཉི་མ་རེ་རེ་གཙུག་ལག་ཁང་ནས་མཆོད་མཇལ་རེ་རྒྱུགས་ཤོག་ལས་འགྲོ་ས་ཆོག་གི་ལ། སྐུ་ཉིན་ལྟར་བཞིན་སྒོ་ཕྱེ་གི་ཡོད་རེད་པ། ཨ་ནི་རྩེ་ཁོག་སོང་ནས་ནི་ཉི་མ་རེ་རེ་སྐོར་ར་རེ་བསགས་བཞག་ན་འགྲིག་གི་འདུག་ག་ཨ་ནི་སེ་ར་འབྲས་སྤུངས་དུ་བ་དགའ་ལྡན་དུ་བ་ལས་ཉི་མ་རེ་རེ་ཅིག་སྐོར་ར་རེ་ཕྱིན་བཞག་ན་ད་ག་འགྲིག་གི་འདུག་ཨོ་འདུག་ཟེར་བ། བྱས་ཙང་ཡུལ་དབུས་སུ་སྐྱེས་པའི་ས་རེད། ང་ཚོ་འདི་ཚང་འདོད་ད། ད་འདི་སློབ་དཔོན་ཀླུ་སྒྲུབ་གསུངས་ན་ཡུལ་དབུས་སུ་སྐྱེས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་པ། ང་ཚོ་ཡུལ་དབུས་སུ་སྐྱེས་ཚར་འདོད་ད། ད་སྐྱེས་ཚར་ནས་ང་ཚོ་ཡུལ་དབུས་སུ་སྐྱེ་མཁན་གྱི་མི་དེ་མི་དེའི་ལྟོ་གོས་སོ་ཞིག་དང་མི་དེའི་ལས་ཀ་ཟེར་བ། ཁོ་ཕ་ཕྱོགས་དེ་ཡུལ་མཐའ་འཁོབ་ལ་སྐྱེས་ཏེ་ཡོད་པའི་མི་དེ་ལས་ཀ་དེ་འདྲ་དེ་ལྟ་བུ་བྱེད་ཀྱི་འདུག་དེ་ང་ཚོ་ཧ་ལས་ཡ་མི་འདུག་ཁོ་རང་ཡུལ་མཐའ་འཁོབ་ལ་སྐྱེས་ཏེ་ཡོད་པའི་མི་རེད། ཁོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་ཁོ་ཆོས་ཀྱི་བསམ་བློ་ཡོད་པའི་ནང་ནས་ཁོ་ལ་ཆོས་ཞུ་མཁན་གྱི་བླ་མ་ཡོད་མ་རེད། ཨ་ནི་དགེ་བའི་བཤེས་གཉེན་ཡོད་མ་རེད། དགོན་པ་གྲྭ་ཚང་ཆེ་ནས་ཡོད་མ་རེད། ཁོ་ཁག་ཡོད་མ་རེད་ད། ད་ང་ཚོ་ཡུལ་དབུས་ལ་སྐྱེས་ཏེ་ཡོད་པའི་མི་གཅིག་སོང་ཙང་ཡུལ་དབུས་ལ་སྐྱེས་ཏེ་ཡོད་པའི་མིའི་ལྡོག་རྒྱབ་ཅིག་བསྟན་དགོས་ཡོད་པ། དེ་སོང་ད་ཆོས་བྱེད་དགོས་ཡིན་གསུང་གི་ཡོད་པས། ཡུལ་དབུས་སུ་སྐྱེས་པ་ཟེར་དུས་ད། འོ་དེ་ད། ང་ཚོ་ད་ལྟ་ལྷ་སའི་གནས་བཤད་ནང་ལ་ཡང་། ད་ལྷ་ས་ལ་ཡར་སྐྱེས་ཏེ་ཡར་ཚོ་ཞེ་པོ་ཅིག་དཔེ་བསོད་བདེ་དཔལ་འབྱོར་ཆེན་པོ། འོ་འདྲ་ཡིན་ཟེར་གི་ཇོ་རིན་པོ་ཆེ་ངེད་ཅག་གདན་ས་ལ་ཡར་སྐྱེས་ཏེ་ཡོད་པའི་མི་དེ་ཞེ་པོ་ཅིག་དཔེ་བསོད་བདེ་དཔལ་འབྱོར་ཆེན་པོ་ཟེར་གི་ཡོད་ད། འོ་དེ་རེད། ཨ་ནི་བར་སྐོར་ནང་ལ་ཡར་སྐྱེས་ཏེ་ཡོད་ཚོ་དཔེ་དཔའ་བོ་དཔའ་མོ་དེ་འདྲ་ཡིན་ཟེར་གི་འདུག་ག་བུ་ཚོ་གང་ག་ཅིག་དཔའ་བོ་དང་བུ་མོ་ཚོ་གང་ག་དཔའ་མོ་དེ་འདྲ་བྱས་ནས་བསོད་བདེ་ཆེན་པོ་དེ་འདྲ་ཡིན་ཟེར་ནས་དེ་འདྲའི་ལྷ་སའི་གནས་བཤད་ནང་དེ་འདྲའི་དོན་ཡོང་གི་འདུག་ག་དེ་ཡིན་ཡིན་གྱི་རེད་བ། འོ་དེ་ལུང་པ་ཁོ་རང་དེ་འདྲའི་གི་རྩ་ཆེན་པོ་ཞིག་སྐྱེས་ཡོད་རེད། དེ་ཤག་ང་ཚོ་ལུང་པ་ལ་ཡང་ཅིག་ཕྱི་རྒྱལ་དང་དེ་འདྲའི་མང་པོ་ནས་ཚུར་ཅིག་ལྟ་ག་ཡོང་གི་ཡོད་རེད་པ། ད་ལྟ་ག་ཡང་ཏོག་ཏོག་ཅིག་ག་པར་ལྟ་ག་ཡོང་དགོས་ཟེར་ན་སེ་འབྲས་དགེ་གསུམ་དེ་གིར་ལྟ་ག་ཡོང་། སེ་འབྲས་དགེ་གསུམ་ལ་དཔེ་ཆ་ག་འདྲ་ལྟ་གི་འདུག་ཁོང་ཚོ་སློབ་སྦྱོང་ག་འདྲ་བྱེད་ཀྱི་འདུག་དེ་ག་ལ་ལྟ་ག་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ད་ད་ལྟ་འཛམ་བུ་གླིང་ལ་སྐད་གྲགས་ཡོད་དུས་དེ་ག་རེ་སྐད་གྲགས་ཡོད་ཟེར་ན་སེ་འབྲས་དགེ་གསུམ་སྐད་གྲགས་རེད། སེ་འབྲས་དགེ་གསུམ་སྐད་གྲགས་ཡོད་དེ་སེ་ར་ལ་ཁང་པ་དེ་ག་ཚོད་སྐད་གྲགས། འབྲས་སྤུངས་ལ་ཁང་པ་དེ་ག་ཚོད་སྐད་གྲགས། ཁང་པའི་ཐོག་ནས་སྐད་གྲགས་མ་རེད་ད། ཁང་པ་བཙལ་ན་ང་ཚོ་དོ་ལས་མ་ཕྱི་རྒྱལ་དང་རྒྱ་ནག་དང་ཁང་པ་ཞིག་རེད། ད་ཁོང་ཚོ་ཆོས་ཀྱི་ཨོ་འདི་འདི་ན་འདི་ཡོད་རེད་ཟེར་ནས་ཨ་ནི་འགྲོ་སོང་མང་པོ་བཏང་བྱས་སེ་འབྲས་དགེ་གསུམ་ལ་ཡང་སྐོར་རྒྱག་ག་ཡོང་དེ་ད་ལྟ་ཕྱི་རྒྱལ་དུ་དེ་འདྲ་མང་པོ་ཤོག་ཅིག་ད་འདི་ཡུལ་སྐོར་ཡོང་བོད་ལ་ཡུལ་སྐོར་ཡོང་གི་རེད། ཡུལ་སྐོར་ཡོང་གི་ཟེར་ཏེ་བོད་ལ་ཡུལ་སྐོར་ཡོང་བྱས་ཁྲིད་ས་དེ་ག་པར་ཁྲིད་རྒྱུ་རེད་ཟེར་ན་དགོན་པ་ཁྲིད་རྒྱུ་རེད་མ་གཏོགས་གཞན་པ་ཁྲིད་ས་མི་འདུག་ག་གཞན་པ་ཁྲིད་ས་མི་འདུག་ག་རྒྱ་ནག་ལ་སོགས་དང་ཕྱི་རྒྱལ་སུ་འདྲ་ཡིན་ན་ཅིག་དུ་གྲུ་གཟིངས་གཏོང་ག་སུ་འདྲ་ད་ཅིག་དུ་མོ་ཊ་དེ་འདྲ་གཏོང་ག་སུ་འདྲ་ཅིག་དུ་གྲོང་ཁྱེར་ནང་ལ་མར་ཁྲིད་རྒྱུ་རེད་མ་གཏོགས་དགོན་པ་དང་ད་དེ་འདྲ་ཡོད་སར་ཁྲིད་ཡ་ཡོད་མ་རེད་པ། ད་ང་ཚོ་ཅིག་བོད་ཁུལ་དེ་དགོན་པའི་ནང་ཁྲིད་རྒྱུ་རེད་མ་གཏོགས་གཞན་པ་ཁྲིད་ས་མི་འདུག་ག་ཅི་ད་འདི་རྩ་ཆེན་པོ་ཡིན་པ་དེ་མི་ཡིས་བརྩི་གི་ཡོད་རེད་པ། ཞེ་པོ་རྩ་ཆེན་པོ་ཡིན་ཞེས་འགྲོ་སོང་ད་ག་རང་ཞིག་ཐེབས་ཡོང་གི་ཡོད་རེད་པ། ད་ང་ཚོ་ཡུལ་དབུས་ལ་ཚུར་སྐྱེས་ཡོད་རེད་ད། དངོས་གནས་སྐྱེས་ཡོད་རེད། མིར་གྱུར་ཡུལ་དབུས་སྐྱེས་པ་དང་བྱས། ཕྱོགས་གཅིག་ནས་མི་ལུས་ནས་གཉིས་ནས་ཡུལ་དབུས་སུ་སྐྱེས་ཡོད་རེད། སངས་རྒྱས་ཀྱི་བསྟན་པ་དར་ས། ང་ཚོ་ཡུལ་དབུས་དེ་ལ་ཡང་ཆུ་ཚོད་སྐོར་ནས་བརྩི་སྟངས་གཅིག་དང་ས་ཚིགས་སྐོར་ནས་བརྩི་སྟངས་གཅིག་ཡོད་རེད། ས་ ས་ཚིགས་སྐོར་ནས་ས་ཆའི་སྐོར་ནས་བརྩིས་པ་ཡིན་ན་རྒྱ་གར་རྡོར་གདན་དེ་དབུས་ལ་བཞག་དེ་ནས་ཕར་བརྩིས་པས་ཨ་ནི་གཅིག་ད། ཤར་དུ་ལི་ཁ་ར་ཏ་ནུབ་ཏུ་འཛམ་བུ་ཅན་ཟེར་འདྲ་ཡོད་རེད། འོ་དེ་འདྲའི་ཕར་ཚུར་བརྩིས་པའི་དུས་ལ་དེའི་ཕན་ཆད་ལ་ཕར་ཕྱིན་པ་དེ་ལ་ཡང་ཡུལ་མཐའ་འཁོབ་ཟེར་ནས་འདུག་བརྩིས་འགྲོ་གི་ཡོད་རེད། དེ་འདྲ་བྱས་ན་ང་ཚོ་བོད་དེ་མཐའ་འཁོབ་ནང་སླེབས་འགྲོ་གི་ཡོད་རེད། ད་ཡང་ཡུལ་དབུས་དང་མཐའ་འཁོབ་བརྩི་ཡ་གཅིག་ལ་ཡང་ཆོས་དར་ས་དགོན་པ་གྲྭ་ཚང་ཡོད་ས་བླ་མ་དགེ་བའི་བཤེས་གཉེན་ཡོད་ས་དེ་འདྲའི་ཅིག་ལ་ཡང་ཡུལ་དབུས་ཟེར། དེ་ནས་མེད་སའི་ལུང་པ་ཅིག་ལ་ཡང་ཡུལ་མཐའ་འཁོབ་ཟེར་འདུག་ས་ལ་འགྲོ་གི་ཡོད་རེད་པ། ད་ང་ཚོ་ད་ལྟ་ཡུལ་དབུས་ལ་སྐྱེས་ཀྱི་ཡོད་ད། ཞེ་པོ་ཅིག་གི་དཔེ་ལུང་པ་རྩ་ཆེན་པོ། བླ་མ་དེ་ཚོ་ད་སློབ་དཔོན་ཀླུ་སྒྲུབ་ལྟ་བུ་པའི་ཐུགས་སྨོན་གནང་སའི་ཡུལ་དབུས་ལ་སྐྱེས་པ་ཤོག་ཟེར་ནས་ཐུགས་སྨོན་གནང་སའི་ལུང་པ་དབུས་ཅིག་ལ་ང་ཚོ་སྐྱེས་ཀྱི་ཡོད་རེད་ད། ད་ང་ཚོའི་གོ་བརྡ་ལས་ནི་ལས་པ་རང་རེད་མ་གཏོགས་ཅིག་གི་ལུང་པ་རེད། བླ་མ་དགེ་བའི་བཤེས་གཉེན་རེད། ཆོས་རེད། སེ་འབྲས་དགེ་གསུམ་རེད། དེ་ཚོ་གང་གའི་ངོས་ནས་གོ་བརྡ་ལས་དུ་ཕྱིན་མི་འདུག་ག་ད་སོ་སོས་མ་བྱུང་ན་སོ་སོས་མ་བྱུང་ད་ག་རེད། ཨེ་ནས་ཁྱེད་སུ་གང་རེད་བཞག་པ་ཡོད་མི་འདུག་ག་ད་ག་གེ་ལ་བཤད་མི་འདུག་འོ་དེ་ཅིག་རེད། མིར་གྱུར་ཡུལ་དབུས་སྐྱེས་པ་དང་བྱས། དབང་པོ་ཚང་ཞིང་གནས་ལ་བདེ། ད་ཡག་པོ་ཤ་སྟག་ང་ཚོ་ཁ་མིག་དེ་ཚོ་གང་ག་ཚང་དུས་པ། དབང་པོ་གང་ག་ཚང་དུས་ང་ཚོ་མིག་ནི་དེ་གསལ་གསལ་ཏིང་ཏིང་ཞིག་སྣང་དག་ཅེས་ཡོད་མ་རེད། ཨ་ནི་ཨ་མཆོག་ནི་གོ་ཐུབ་ཀྱི་ཡོད་རེད། ཨ་ནི་ཅིག་བསམ་བློ་ནང་ནི་ཅིག་ཡིན་ནའི་མ་བཤད་ཤོད་དེ་ཨོ་འདི་གསུངས་སོང་འདི་གསུངས་སོང་ཟེར་ཏག་ཏག་ང་ཚོས་གོ་ཐུབ་ཀྱི་ཡོད་རེད་ད། དབང་པོ་ཚང་མ་ཟེར་ང་ཚོ་ཅིག་དངོས་གནས་ཅིག་ལྐུགས་པ་གླེན་པ་ཞེ་པོ་འདི་འདྲ་བཟོ་ནས་མེད་པ། ག་ཚོད་བཤད་ནས་ལས་ཅིག་གོ་རྒྱུ་ཚོར་རྒྱུ་མེད་འདོད་ཅིག་དེ་འདྲས་མེད་པ། ང་ཚོ་ག་ལ་གང་འཚམ་གོ་རྒྱུ་ཡོད་དེ་ཡོད་ཀྱི་དབང་པོ་ཚང་ཆོག་དེ་རེད་འདུག་བ། ད་ཡང་ཡུལ་དབུས་ལས་སྐྱེས་མི་ལས་སྐྱེ་བ་བླངས། དཔེར་ན་ཡུལ་དབུས་ལས་སྐྱེས་པ་ཡིན་ན་ལས་ཡུལ་དབུས་ལས་སྐྱེས་བྱས་དེ་བ་ཕྱུགས་དེ་འདྲ་ཟེར་རྟ་དེ་འདྲ་ལས་སྐྱེ་བ་བླངས་ད་ནི་ཨེ་ཡང་བྱས་ཅང་ཆེན་པོ་འདུག་བ། དཔེར་ན་ང་ཚོ་བོད་ལ་སྐྱེས་དེ་འདྲ་གི་ལྷ་ས་དང་དུ་བ་སྐྱེས་དེ་འདྲ་གི་ཁྱི་དེ་འདྲ་དེ་གཅིག་པ་རེད། ཁྱི་ཞིག་མི་སུ་བྱས། ཨེ་ཁོ་ལྷ་སར་སྐྱེས་ཇོ་རིན་པོ་ཆེ་གི་གདན་ས་ལ་སྐྱེས་པ་རེད་དེ་གའི་བག་ཆགས་བཞག་ན་བཞག་ཅང་མི་འདུག་བ། ད་ཡང་མི་ལ་སྐྱེ་བ་བླངས་དགོས་ཀྱི་འདུག་བ། དེ་ནང་ནས་མི་གཅིག་ལ་སྐྱེ་བ་མ་བླངས་ན་ཁོ་ལུང་པ་དབུས་ལ་སྐྱེས་པ་ཡིན་ན་ལས་ཕན་ཐོགས་ཅང་མི་འདུག་བ། དཔེར་ན་ང་ཚོ་ད་ལྟ་འདི་ང་ཚོ་གསུང་ཆོས་ཡོད་མ་ཚོགས་སུ་ཚོགས་བཞིན་པའི་སྐུ་མདུན་ནི་ཁྲིད་འགྲོ་བོང་གུ་ཞིག་ལ་འགྲོ་བ་དེ་ག་ལ་ཧ་གོ་དུས་ཅན་མེད་པ། ཁོ་ཚོ་དེ་ཁྲིད་ལས་ཡང་སླེབས་ཡོད་དེ་ཧ་གོ་དུས་ཅན་མི་འདུག་བ། ད་ང་ཚོ་དེ་མི་སོང་ཙང་གཅིག་ཡིན་ནས་མ་གཅིག་བཤད་འདུག་བསམ་ན་ཨོ་འདི་འདི་རེད་འདི་འདི་རེད་ཟེར་ཉི་མ་རེ་རེ་མང་པོ་ཤེས་ཀྱི་འདུག་བ། མང་པོ་ཧ་གོ་གི་འདུག་བ། འོ་དེ་ང་ཚོ་དབང་པོ་ཚང་བའི་རྟགས་རེད། མི་དབང་པོ་ཚང་ཟེར་དུས་ཁ་མིག་ཚང་མ་གཅིག་པོ་ཞིག་མ་རེད་ད། བསམ་བློ་ནང་ལ་ཡིན་ནས་མ་ཆོས་སྐོར་དེ་གའི་དྲི་གཞི་རྒྱབ་ནས་ཧ་གོ་ནི་དེ་ལ་དབང་པོ་ཚང་མ་ཟེར། ང་ཚོ་རིག་པ་དགའ་རོགས་འདུག་བ། སྐྱོ་པོ་རེད་མི་འདུག་གཅིག་གླེན་པའི་སུ་འདྲ་གོ་རྒྱུ་ཚོར་རྒྱུ་མེད་ཀྱང་འདྲ་རེད་མི་འདུག་ད་ཡང་བོད་ཀྱི་སུ་ཞིག་ཡུལ་དབུས་ལ་ཚུར་སྐྱེས། དབང་པོ་ཚང་གང་ག་བྱས་ཏེ་ན་སོ་སོའི་ངོས་ནས་ཆོས་ལ་དད་པ་མེད་ན་ཡང་ཚར་སོང་བ། ད་གིས་བྱས་མི་འདུག་དཔེར་ན་ང་ཚོ་ད་ལྟ་བོད་ལ་ཡོད་དུས་ཆོས་སྤངས་དུས་ཡིན་ཚེ་རིགས་གཅིག་ཡོད་ལ་ཁེ་ཁེ་བྱས་མི་འདུག་བ། སྨན་མར་ཁེ་ཁེ་བྱས་མི་འདུག་བ། ད་ལྟོ་ཟས་ནི་གཅིག་གཉིས་ཉལ་ཨ་ནི་ལྟོ་ཟས་གཉིས་ཉལ་དེ་འདྲ་ཞིག་རེད་མ་གཏོགས་ཁོའི་མི་ཚེ་ཐོས་པ་ཁེ་ཁེ་མི་འདུག་བ། ལྟོ་རྒྱགས་ཚད་ཟས་ཡང་ཉལ་ཡང་ལྟོ་རྒྱགས་ཚད་ཟས་གཉིས་ཉལ་ད་འདི་ཞིག་རེད་དོ། དེ་མ་གཏོགས་ཐོས་པ་ཁེ་ཁེ་བྱས་ཡ་ཅང་མི་འདུག་བ། ད་ཡང་ཡུལ་སྤྱིར་ཡུལ་དབུས་ལ་སྐྱེས་པ་དེ་ན་ལས་ཀྱང་མི་ལུས་བླངས་དེ་ན་ལས་ཀྱང་གནས་ལ་དད་པ་ཟེར་དུས་ཆོས་ལ་དད་པའི་འདུ་ཤེས་དགོས་འདུག་བ། ད་དེ་ང་ཚོ་ཚང་འདུག་ང་ཚོ་ཆ་རྐྱེན་གསུམ་ཀ་ཚང་སོང་བ། ཡུལ་དབུས་ཇོ་རིན་པོ་ཆེ་གི་གདན་ས་ལ་སྐྱེས་པ་བྱས། སེ་འབྲས་དགེ་གསུམ་དེ་རྙེད་དགོས་དེ་ཡོད་དེ་དེ་འདྲ་ཞིག་ལ་སྐྱེས་པ་བྱས། ཨ་ནི་དབང་པོ་དེ་གའི་གང་ག་ཚང་བ་བྱས་དད་པ་དག་སྣང་དེ་གང་ཨ་ནི་ཆོས་ལ་དད་པ་ཡོད་བྱས། ང་ཚོ་གང་ག་ཚང་སོང་བ། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་འདྲ་ཡོང་ཤོག་ཟེར་སྨོན་ལམ་བཏབ་ཟེར་ང་ཚོ་སླེབས་འདུག་བ། ང་ཚོ་སྨོན་ལམ་དེ་གའི་ཆ་ཚང་ཚང་འདུག་འོ་དེ་རེད། ཁ་སང་ངས་ཞུས་པ་དེ་གཅིག་བཞག་རེད། ད་ད་ལྟ་མི་ལུས་ཐོབ་ཏུ་ཡོད་རེད། དམ་པའི་ཆོས་དང་མཇལ་དུ་བོད་ཆོས་ལྡན་ཞིང་ཁམས་སུ་སྐྱེས་བྱུང་། སྐྱེས་ཚང་ནས་ཧུར་ཐག་པ་ཅིག་བྱས་ཡག་པོ་འདུག་བ། སྐྱེས་བསྡད་དུས་ཧུར་ཐག་པ་ཅིག་མ་བྱས་ཚེ་ཡང་ཤི་ཚར་དུས་མི་ལུས་ཐོབ་པ་ཤོག་ཆོས་དང་མཇལ་ཤོག་མི་ལུས་རག་གི་བྱས་ན་ཨ་ནི་སྐྱེ་རྩིས་རེད་བ་དེ། དངོས་གནས་རེད། ད་ད་ལྟ་ཨ་ལས་ཧམ་པ་ཆེན་པོ་ཞིག་མ་བྱས་ཚེ་ད་ལྟ་དེ་ཡོད་དུས་དེ་གི་བེད་སྤྱོད་བཏང་ཚེ་ཆ་རྐྱེན་ཡག་པོ་ཞིག་རག་འདུག་བ། ཨ་ནི་ཅིག་གད་པ་རྒྱག་མང་པོ་ཞིག་ཕར་བྱེད་ད། འོ་མིར་གྱུར་དབུས་སྐྱེས་དབང་པོ་ཚང་བྱས། དབང་པོ་ཚང་ཞིང་གནས་ལ་དད། ད་དབང་པོ་ཚང་གནས་ལ་དད། གནས་ལ་དད་ཟེར་དུས་ཆོས་ལ་དད་པ་ཡོད་རེད། དེ་བཞིན་ལས་མཐའ་མ་ལོག་པ། ང་ཚོ་ལས་མཐའ་ལོག་ཡོད་མ་རེད། ག་ཟེར་ན་ང་ཚོ་ལས་མཐའ་ལོག་བྱས་པའི་ཆོས་མེད་པ་བྱས་ཆོས་མ་བཤིག་ཡག་འདི་དང་དགོན་པ་དེ་དང་གཏོར་ཡག་སོགས་དང་དེ་འདྲ་ང་ཚོ་ལས་ཀ་ནོར་འཁྲུལ་ང་ཚོ་བྱེད་ཀྱི་ཡོད་མ་རེད། ང་ཚོ་ལས་ཀ་ལོག་མི་འདུག་ང་ཚོ་ལས་ཀ་མཐའ་ལོག་པ་ཟེར་དུས་ལས་ཀ་བྱེད་སྟངས་ནོར་འཁྲུལ་ཡོད་རེད་མ་རེད། ང་ཚོ་ལས་ཀ་བྱེད་སྟངས་མ་ནོར་བ་རེད་ཡ། དེ་ལྟར་རེད། ད་ཆ་རྐྱེན་གང་ག་ཚང་སོང་། འོ་དེ་རང་འབྱོར་ལྔ་ས་འདི་གའི་ནང་ལ་ལྡན་དགོས་རེད་ད། ད་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་ལྟར་ལྡན་པ་ཤོག་ཟེར་ནས་སྨོན་ལམ་སྐྱེས་ཡོད་རེད། སྐྱེ་བ་ཕྱི་མ་ང་དེ་འདྲ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་སྐྱེས་ཡོད་རེད་པ། ད་ང་ཚོ་འདུག་གོ། ང་ཚོ་བྱེད་སྟངས་ཚང་འདུག་གོ། བྱེད་སྟངས་ང་ཚོའི་ལུས་རྟེན་འདི་ཨ་ལ་པ་ལ་ཅིག་རྒྱུ་ནི་མ་རེད་ད། ད་འཕྲོ་བརླག་རྒྱུ་ནི་མ་གཏོགས་ཅིག་ད་ལྟ་ཞེ་པོ་ཅིག་ད་སུ་གང་ལ་མ་གཏོགས་པའི་སྡུག་པོ་ཞིག་ང་ཚོ་རག་བསྡད་ཡོད་རེད། ངས་དེ་ཡིན་ཞུས་ཡིན་པ། མི་ལུས་ཙམ་ད་ཧ་ལས་ཡ་ཅང་མི་འདུག་མི་ལུས་ལ་ད་ཆོག་ཏུ་འདུག་ག་མང་པོ་ཞིག་མེ་བཙའ་ཁུར་དམག་རྒྱག་རྒྱུ་དོན་གཉེར་གྱི་མི་ལུས་དེ་འདྲ་འདུག་ག་མི་ཚེ་ད་སྐྱིད། ཨ་ནི་དུག་ཟོས་བྱས་དུག་མི་ལ་བཙོང་བྱས་མི་གཅིག་དུག་དེ་འདྲ་གི་ན་ཚ་དང་འདྲ་འདྲ་མ་ཟོས་བྱས་དེ་འདྲས་བྱས་དེ་ནི་མི་ལུས་དེ་འདྲ་འདུག་ག་མི་ལུས་ལ་སྣ་ཚོགས་འདུག་ག་ཧ་ལས་ཡ་རྒྱུ་ནི་མི་འདུག་ད་ང་ཚོ་མི་ལུས་དེ་འདྲ་མ་ད། སོ་སོ་ཆོས་བྱས་མི་ལ་བརྡབ་གསིག་མ་གཏོང་མི་ལ་ཅིག་བསམ་ནག་མ་སྐྱེ་མི་ལ་སྡིག་པ་མ་བསགས་ཟིན་དེ་འདྲས་ཀྱི་མི་ལུས་ཡག་པོ་ཅིག་རེད་འདུག་ག་དེ་འདྲས་རེད་འདུག་ད་ང་ཚོ་ཆ་ཚང་ཚང་སོང་ངོ་། མི་ལ་སྐྱེ་བ་བླངས་པ་དེ་བྱས་ཡུལ་དབུས་སུ་སྐྱེས་པ་བྱས་སངས་རྒྱས་ཀྱི་བསྟན་པ་དར་ས་བླ་མ་དགེ་བའི་བཤེས་གཉེན་བཞུགས་ས་དེ་འདྲ་ལ་སྐྱེས་པ། ང་ཚོ་ད་ལྟ་འདིའི་ནང་ནས་ཀྱང་རྒན་འོག་འདྲ་དང་དེ་འདྲའི་གཞོན་པ་ཁག་ཅིག་ཡི་གེ་འབྲས་སྤུངས་ཀྱི་འདུ་ཁང་ཆེན་མོ་འདི་ནང་ལ་ཡང་རྒན་ལགས་རིན་ཆེན་སྐུ་མདུན་ལ་ཡང་གསུང་ཆོས་ཞུས་ནས་སྐལ་པ་བཟང་པོ་ག་ཚོད་མ་བྱུང་། ཞེ་པོ་སྐལ་པ་བཟང་པོ་བྱུང་བ། དངོས་གནས་སྐལ་པ་བཟང་པོ་བྱུང་བ། རྒན་རིན་ཆེན་བླ་མ་བསམ་གྱིས་མི་ཁྱབ་པ་དེའི་སྐུ་མདུན་ལ་ཡང་གསུང་ཆོས་ཞུས་སེམས་བསྐྱེད་ཚོགས་འདུ་ཚོགས་ནས་ལོ་ལྟར་བཞིན་ཐེངས་མ་གཉིས་གཉིས་སྟོང་ཁ་གཅིག་དང་གཅིག་གཅིག་དེ་ཞུ་བྱུང་བ། མེད་ཚོ་དེ་ཚོ་སྐལ་པ་ཡག་ཐོག་ལ་ཟེར་ད། ཡག་པོ་ཞེ་པོ་བྱུང་ངོ་། ད་ལྟ་མི་སུ་གང་ལ་བྱུང་མ་སོང་། ད་ང་ཚོ་དེ་ཡོད་དུ་ཡོད་དེ་དེ་ལྷ་སའི་ཉེ་འཁོར་དང་ལྷ་ས་དང་དེ་འཁྲིས་ལ་ཡོད་དུ་ཡོད་པ་ད་ད་ལྟ་ང་རང་ཚོ་སོ་དེ་གས་རེད་མ་གཏོགས་ཅིག་ཡང་གྲོང་གསེབ་དང་ཐག་རིང་པོ་ཞེ་པོ་ཅིག་ཡོད་པ་ནི་ད་རྒྱལ་བ་རིན་པོ་ཆེ་འདྲ་ཚོགས་ཀྱི་ཡོད་ས་ཚོགས་ཀྱི་ཡོད་ས་ཟེར་ཞིག་མ་གཏོགས་བཅར་ཡག་ཅིག་ཁག་པོ་ཁག་པོ་རེད་བ། བཅར་ནས་སོ་སོའི་གནས་ཚང་ཡང་ཡང་མིན་ན་མགྲོན་ཁང་བསྡད་དགོས་རྙོག་པོ་འདུག་ད་ང་ཚོ་སོ་སོའི་ནང་ལ་བསྡད་ག་དུས་ག་དུས་གཅིག་གཅིག་ལ་ཕ་གིར་ཕྱིན་འདུག་ཐུག་རྒྱུ་དེ་ཞེ་པོ་ཅིག་ཆ་རྐྱེན་ཞེ་པོ་འདུག་བ། ད་ཀོ་ཐག་ཅིག་ལེན་ན་ཚར་འདུག་ཆ་རྐྱེན་ཞེ་པོ་འཛོམས་འདུག་ད་མི་སུ་མ་འཛོམས་འདུག་ད་ཁ་མེད། དངོས་གནས་ཁ་མེད། དེ་དུས་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་ཚོགས་དེ་དུས་ད་ཁམས་དང་ཨ་མདོ་ཐོག་ནས་ཡོང་གི་ཡོད་པ། རྒྱ་ནག་ཐོག་ནས་ཡོང་གི་ཡོད་པ། ཞེ་པོ་ཅིག་ཡོང་གི་རེད། གསུང་ཆོས་པའི་དེ་བྱས་བྱས་ཨ་ནི་ཟླ་བ་གཅིག་དང་གཉིས་དེ་ཡོད་པ། འབྲས་སྤུངས་དང་དེ་རྒྱབ་རི་དང་བསྡད་བྱས་ཁམས་པ་ཨ་མདོ་འདི་མང་པོ་ཡོང་གི་ཡོད་པ། ད་ཁོང་ཚོ་ཡོད་པ་གསུང་ཆོས་རིང་ལ་དཔེ་ཕར་གྲོགས་པོ་ནང་དུ་འཛུལ་བྱས་ཐུག་ཐུག་རེ་བྱས་ཡོད། ང་ཚོ་ཉི་མའི་གུང་ལ་ཡར་ཕྱིན་དགོང་དག་སོ་སོའི་ནང་ལ་མར་ལོག་ཡང་སང་ཉིན་ཡར་ཕྱིན། ང་ཚོ་གི་སྟབས་བདེ་སི་སི་ད་དངོས་གནས་ཅིག་ལུང་པ་འདི་འདྲ་ཞིག་ལ་སྐྱེས་ཏེ་ཡོད་ཙང་དེའི་ཆ་རྐྱེན་གྱི་དབང་གིས་ང་ཚོ་སྟབས་བདེ་སི་སི་འདུག་བ། ད་ད་ལྟ་ང་ཚོ་ལུང་པ་འདི་འདྲ་ཞིག་ལ་སྐྱེས་ཏེ་མེད་ན་ང་ཚོ་ལུང་པ་མཐའ་ཕྲན་ཅིག་གཙང་དང་ཅིག་མེ་རོ་ངོ་ངོ་ད་དོ་ཕར་མཐའ་མཐའ་ཅིག་ལ་ཕར་ཡོད་པ་ཡིན་ན་ཁམས་ཨ་མདོ་ཞིག་མཐའ་ཕྲན་ཅིག་ལ་ཡིན་ན་འདིའི་ང་ཚོ་ད་ལྟ་ལམ་རིམ་དང་དེ་འདྲའི་གསུང་ཆོས་ཚོགས་སྤྱོད་འཇུག་ཚོགས་ཀྱི་ཡོད་ཧ་གོ་མཁན་མ་རེད། ཧ་གོ་དུས་རེ་ཡོང་དུས་ཡ་ཞིག་ག་བ་ཡོད། ཡོང་མེད་ན་ལ་ཨ་ལེ་གནས་ཚང་རེ་ཅིག་ཡ་ཅིག་མགྲོན་ཁང་རེ་ཅིག་འདུག་སེ་ཡོང་དགོས་རེད་མ་གཏོགས་སྟབས་བདེ་པོ་ཞེ་པོ་ཅིག་ཅིག་ཡོང་དུས་ཡ་ཅིག་ཁག་པོ་ཁག་པོ་འདུག་བ། ད་ད་ལྟ་ང་ཚོ་ཆ་ཚང་ཐང་འདུག་ད་ཧུར་ཐག་བེད་ད་གནང་རྒྱུ་འདུག་ཧུར་ཐག་བེད་ད་མ་གནང་ཞིག་དངོས་གནས་ཅིག་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལས་ཅིག་སྐུ་ཞབས་ང་ཚོ་ཆོས་ཞབས་ནང་ལ་ཡོད་དེ་འདྲ་སྐུ་མདུན་དེ་ཚོ་ལས་དངོས་གནས་ངོ་ཚ་ཡ་རེད་ཤག་ཆ་རྐྱེན་ཞེ་པོ་ཅིག་ཚང་དུ་ཅིག་ཏུ་ང་ཚོའི་ཀོ་ཐག་ལས་སོང་ངོ་། དངོས་གནས་རེད། ད་སྤུ་གུ་ཅིག་ངོས་ནས་ཆ་བཞག་ན་སོ་སོ་སློབ་སྦྱོང་བྱེད་རྒྱུ་དེ་འདྲ་མ་གཏོགས་ཅིག་ཆ་ཚང་ཕ་མས་གཏོང་དགོས། སློབ་ཡོན་རེད། ལྟོ་ཆས་ཟ་ལོ་རེད། གང་ག་ཕ་མས་ད་ཧུར་ཐག་པ་ཐག་བྱས་བྱས་བྱས་ཀོ་ཐག་མ་ལུས་ཅིག་ད་ཕ་མས་སེམས་ཁྲལ་རྒྱབ་རེ་བ་རྒྱབ་ཤུགས་ཡོད་དེ་ཕ་གི་ཀོ་ཐག་མ་ལུས་ཅིག་ཡག་པོ་ཅིག་ཤིག་ད་དེ་སྤུ་གུ་ཡག་པོ་རེད་བ། ད་གོས་ལོག་རེད། ཟ་རྒྱུ་འཐུང་རྒྱུ་རེད། ཅིག་སློབ་ཡོན་རེད། ཅིག་འཚོ་བའི་སྐོར་རེད། གང་ག་ཕ་མས་ད་ད་དུང་ཕ་གི་ཅིག་སྤོར་ཆོག་སང་སང་ལོག་ཅིག་ཁྱེད་རང་སྒོ་ནས་འདི་གྱིས་ཟིན་སུ་ཟིག་དེ་ནི་སྤུ་གུ་རྒྱུ་དག་མེད་འགྱོ་ར། སྤུ་གུ་སྡུག་ཅག་ར། སྤུ་གུ་དངོས་གནས་བྱད་བཞིན་མེད་འགྱོ། མི་ངན་པ་རེད་ད། ད་ང་རང་ཚོ་འོ་དེ་བཟོ་རེ་བྱས་ཆ་རྐྱེན་ཆ་ཚང་ཚང་དུ་འགྱོ་དུས་ཡོད་དུས་ཡོད་དེ་འཕྲོ་བརླག་གཏོང་གི་དེ་ནི་ཕངས་པོ་རེད་འདུག་བ། དངོས་གནས་ཕངས་པོ་རེད་ད། ཞེ་པོ་ཅིག་ཕངས་པོ་རེད་ཤག་ང་ཚོ་སྒོར་མོ་100་ཅིག་སྤོར་ན་ནི་བརླག་ཡོང་ན་སེམས་ཁྲལ་ཞེ་པོ་ཅིག་རེད་བ། ཨ་བས་བས་ད་ག་ལ་ཡིན་ན་སོ་སོ་བྱེད་ཀྱི་རེད་བ། ད་ད་ཅི་དོ་བ་ཟེར་ཡོད་ད་པ་རྒྱུ་ནི་གུ་དུང་དུ་དུ་ས་རེད་བས་མི་ལས་སོ་སོ་ཅིག་ད་དེ་མི་ཟེར་རེད། དེ་ཧ་ལས་ཞེ་པོ་རེད་མི་འདུག་བ། ད་ལུས་རྟེན་ཡག་པོ་དེ་འདྲ་ཅིག་འཕྲོ་བརླག་བཏང་ན་ཨ་ནི་དངོས་གནས་ཞེ་པོ་ཅིག་ཕངས་ས་མ་རེད་པས། ཞེ་པོ་ཅིག་ཕངས་ས་མ་རེད། སྒོར་མོ་100་ཐམ་པ་དེ་གས་བཟོ་ཡག་འདུག་གས་མི་འདུག་གི་ཁྱི་ཆགས་འདུག་ད་ད་ལྟ་ཞེ་པོ་ཅིག་ཐོབ་འདུག་བ། ད་ང་ཚོ་སྨོན་ལམ་ཆ་ཚང་གྲུབ་འདུག་ད་འདི་ནང་ཅིག་སྨོན་ལམ་འདི་ནང་ལ་རྒྱ་དཔེ་ཆ་འདི་ནང་ལ། ཨོ་ང་ཨོ། བེ་བཟང་གར། བེ་མ་སི།